དེ་རྩེད་མོ་ལ་སྐད་གྲགས་ཡོད་འཇོག་ཁྱད་པར་རེད། ད་སྐད་གྲགས་ཡོད་རེད། ངོ་ཚ་གི་མེད་འཇོག་དེ་འདྲ་རེད། དངོས་འབྲེལ། དེ་འདྲ་ལབ་པ་ཡ། ཁོང་དང་པོ་དེ་ཁོང་ལྷ་སའི་སྐད་ཡག་པོ་རྒྱག་ཤེས་འདུག་ཡ། གཅིག་ལྷ་སའི་སྐད་ཞེ་ན་རྒྱག་གི་རེད། ངའི་ཕ་ཡུལ་སྟོད་ལུང་ནས་རེད་བ། སྟོད་ལུང་ཨེ། སྟོད་ལུང་བདེ་ཆེན་གྲོང་། ཨ་ཙི་ངའི་ཨ་མ་སྟོད་ལུང་ནས་རེད། དེ་ཨ་ཕ་སྟེང་ཆེན་ནས་རེད། ཆབ་མདོ་ནས་རེད། དེ་རྨ་ལྷོ་ཁམས་པ་ནས་རེད། རྩེད་མོ་རྩེ་རྩེད་མོ་རྩེ། ཡ་ཨ་རོ་ཁམས་པ་རེད་བ། ང་ཨ་རོ་ཁམས་པ་རེད། ཡ་ཡ་ཡ། ཁོང་གི་འདི་ནས་གླུ་དབྱངས་ལེན་ཡོང་གི་འདུག་ཨ། ཁོང་དེ་འཁྲབ་སྟོན་དེ་འདྲ་མང་པོ་རྩེ་ཤེས་གི་རེད་ཟེར། གད་མོ་ཤོར་ཡ་འདྲ་དེ་འདྲ་མང་པོ་རྩེ་ཤེས་རེད། རྩེ་ཤེས་རེད་བ་ལ། ཁོང་གི་གློག་བརྙན་ཡག་པོ་བཟོས་འདུག་བ། གློག་བརྙན་ངོ་སྤྲོད་ཅིག་གནང་དང་། ལྷ་ས་སྐད་བརྒྱབ་ནས་ངོ་སྤྲོད་ཅིག་གནང་དང་། ཁོང་རྣམ་པ་ཚོ་ཁོང་ལ་དོ་ཁུར་བརྒྱབ་ནས་ནི་ཁོང་གི་གློག་བརྙན་ཡག་པོ་བཟོས་འདུག་བ། དེ་ཚོ་ཡག་པོ་ཅིག་ལྟོས་དང་། དཔེ་ཡག་པོ་ཡོད་རེད་བ། ཨོ་ལེ། ལྷ་ས་སྐད་ང་ཁྱོད་གློག་ཁོ་ངའི་ཤ་ཉེ་རེད། ཨོ་ཁྱེད་ཤ་ངའི་དེ་ཁོང་ཁྱོད་ཡིན་ཡ། ཁོང་ལ་སྤྲོད་ཡ། དེ་རེད་ཟེར། དེ་རེད་ཟེར། ཨོ་ཡ། དེ་ནས་ཡ་དང་པོ་ཁོང་ཡིན། ཁོང་སྒྱུ་རྩལ་དྲང་མོ་ཡོད་རེད་ཟེར། གློག་བརྙན་དེ་ངོ་སྤྲོད་ཡག་པོ་ཅིག་ཨོ་ཡ། ཅིག་ད། དང་པོ་ངའི་ཁུལ་གྱི་ལག་རྒྱག་ནང་ནས་རེད། དེ་ནང་ནས་ལྟ་རྒྱུ་བོ་དེ་ངོ་སྤྲོད་ཨོ་རེད་རེད་རེད། ཨོ་རེད་དེ་རེད་དེ་རེད། ཡ་གློག་བརྙན་དེ་ཁོང་རྡ་ས་ལྟ་ཐུབ་མ་རེད་ཟེར། ཁོང་ཨང་གྲངས་སྒང་ལ་དོ་ཁུར་བཟོས་དང་། ཞུ་ཡ་ལ་ག་རེ་ཡོད་ཟེར་ན། ཨ་ནི་ང་འདྲ་ཡིན་ན་ཕ་ཡུལ་ག་བ་རེད་ཟེར་ན། ཨ་ནི་སྟེང་ཆེན་ནས་རེད། ཨ་ནི་ང་འདྲ་ཡིན་ན་ནམ་རྒྱུན་སྤྱིར་བཏང་ངོ་ཚ་ཡ་ཟེར་སྐད་ཆ་ཞེ་དྲག་ཡོད་མ་རེད། ཨ་ནི་དྲ་བའི་སྒང་ལ་ཡ་འདྲ་མི་འདྲ་རྩེ། དེ་སྐད་མེད་ན་གཞས་ཡང་འདྲ་མི་འདྲ་བཏང་གི་རེད། ཨ་ནི་ཞག་མ་ཁ་ཤས་ཀྱི་སྔོན་ལ་ཨ་ནི་ང་རང་ཚོ་གི་དེ་གློག་བརྙན་ཅིག་འཁྲབ་ཡིན། བཅོས་མའི་མི་ཚེ་གཉིས་པ་ཟེར་ཡ་ཅིག་འཁྲབ་ཡིན། དེ་ནི་ང་རང་ཚོ་གི་དེ་ག་རེ་ཟེར། ད་རྩེ་ཡོད་ད། ཨོ་དེ་ནང་ལ་གླ་ཁ་ཟེར་ཡ་ཅིག་འདུག་བ། ཨོ་དེ་ནང་གི་ཨང་དང་པོ་གི་བརྩམས་ཆོས་དེ་རེད། ཨང་དང་པོ་གི་བརྩམས་ཆོས་དེ། 就是汉语说的话，第一个作品置顶的那个里面，就是可以看我们的微电影。 ང་ཚོ་གི་གློག་བརྙན་བཅོས་མའི་མི་ཚེ་གཉིས་པ། ལྷ་ས་སྐད། བཅོས་མའི་མི་ཚེ་གཉིས་པ་དེ་ཨ་ནི་ང་རང་ཚོ་ག་རེ་ཟེར་དེ་ད། ཨ་ནི་ང་རང་ཚོ་ག་རེ་ཟེར་ད་དེ་ནང་ལ་ལྟ་ཡ་ཡོད་རེད། རྣམ་པ་ལྷན་རྒྱས། ཨ་ནི་གློག་བརྙན་ལྟ་ཚར་འཇོག་ཡོད་ན་ཨང་ཀི་དང་པོ་ཅིག་མནན་རོགས། ལྟ་མ་ཚར་མཁན་ཡོད་ན་ཨང་ཀི་གཉིས་པ་ཅིག་མནན་རོགས། ཨོ་ཐུགས་རྗེ་ཆེ། ཡ་ཡ་ཡ། ད་གོ་སོང་བ། ལྟ་ཚར་མཁན་ཡོད་ན་ཨང་ཀི་དང་པོ་ཨེ་ལ། དང་པོ་ཅིག་མནན་རོགས་ཟེར། ལྟ་མ་ཚར་མཁན་ཡོད་ན་ཨང་ཀི་གཉིས་པ་ཅིག་མནན་རོགས་ཟེར། ཁོང་དངོས་གནས་དྲང་གནས་དཔེ་ཚང་མ་གོ་གི་འདུག་བ། སྐད་གོ་གི་འདུག་བ་ཡ། ལྟ་མྱོང་མཁན་རྐྱང་རྐྱང་རེད་ད། མ་མྱོང་མཁན་ཡང་ད་མ་མྱོང་མཁན་མགྱོགས་པོ་བྱས་ཡང་རྒྱབ་སྐྱོར་བྱས་ད། ཁོང་ཚོ་ད་གློག་བརྙན་ངོས་ཡང་ངོ་སྤྲོད་མདོར་བསྡུས་བྱས་ཟེར་ད། ཡག་པོ་འདུག་བ་གློག་བརྙན་རེད། དངོས་གནས། རྣམ་པ་ལྷན་རྒྱས། ཨ་ནི་ང་རང་ཚོ་གི་གློག་བརྙན་དེ་ག་ཨ་ནི་ངས་ལྷ་སའི་སྐད་རྒྱབ་མཁན་ཡིན་ད་ག་སྐུ་མཁྱེན། ལྷ་སའི་སྐད་རྒྱབ་ན་ཨ་ནི་ང་སྟབས་བདེ་མ་འདུག་བས། ཨ་ནི་རྣམ་པ་ལྷན་རྒྱས་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་ངས་ལྷ་སའི་སྐད་རྒྱབ་ཡ་ཡིན་ད། ཨ་ནི་ལྷ་སའི་སྐད་ག་རེ་ཡིན་ཟེར་ན། ཨ་ནི་ང་ཚོ་མདོ་དབུས་ཁམས་གསུམ་མི་ཚང་མ་གི་ཧ་གོ་འགྲོ་གི་རེད་བ། ཨ་ནི་ང་རང་ཚོ་ཕ་ཡུལ་གི་སྐད་རྒྱབ་པ་ཡིན་ན་ཨེ་ན་ཁྱེད་རང་ཚོ་གི་ཧ་གོ་གི་མ་རེད་བ། དེ་རེད། ངེད་ཕ་ཡུལ་སྐད་རྒྱབ་ཁྱེད་ཀྱིས་ཧ་གོ་མ་ཡ་གོ། ཇོ་ཤ་གོ་མ་ལ་ཤི་ཆ་མ་གོ་ཆབ་ཟེར་དེ་ན། ཤ་ལོ་ནུབ་ཚོ་ཁེམ་ཧ་གོ་གི་མ་ད་ཁྱེད་ཀྱི་ལ་ཆི། ངེད་རུ་སྐད་རྒྱབ། ཨ་ནི་ངས་ལྷ་སའི་སྐད་མ་ཤེས་པ་ཡིན་ན་མི་ཚང་མ་གི་གོ་འགྲོ་གི་རེད་བ། ཨ་ནི་ང་ཚོའི་གློག་བརྙན་དེ་ག་རེ་ཡིན་ཟེར་ན། བཅོས་མའི་མི་ཚེ་ཟེར་ཡ་ཅིག་བཅོས་མའི་དེ་བཅོས་མ་དེ་ག་རེ་རེད་ཟེར་ན། ཨ་ནི་ང་རང་ཚོ་གི་འཚོ་བ་བཅོས་བཅོས་འདྲ་ཅིག་ད་མི་འདྲ་ཅིག་ཡིན་ན་བ་འདྲ་མོ་རེད་ལེ། ད་ཕག་དང་བ་འདྲ་པོ་ད་ང་ཚོ་བཅོས་བཅོས་ཅིག་ཡོད་རེད་ལེ། དེ་ཡིན་དུས་བཅོས་མའི་མི་ཚེ་ཟེར་ཡ་དེ་ག་རེ་རེད་ཟེར་ན། ང་ཚོ་གི་ད་ཤི་མ་དེ་ཡ་གི། མ་རེད། ཁྱོད་འཁྲབ་ཁྲིད་པ་ཟེར་རེད། འཁྲབ་ཁྲིད་པ་ང་རེད། ཡ་ཨ་ནི་ངོ་སྤྲོད་བཟོ་མ་མཁན་ངོ་ཚ་ཡོང་འགྲོ། རྩེད་མོ་རྩེ། ཨ་ནི་བཅོས་མའི་མི་ཚེ་ཟེར་ཡ་དེ་ང་ཚོ་གི་ང་ཚོ་ཕ་ཡུལ་གི་རྣམ་པ་དང་ང་ཚོ་ཕ་ཡུལ་གི་འཚོ་བ་ད་ལྟ་འདི་ཆ་བཞག་པ་ཡིན་ན། ཨ་ནི་ང་ཚོ་དེ་འཚོ་བ་དེ་ཉུང་རུ་ཉུང་རུ་ཕྱིན་ཤག་ཨ་ནི་སྔས་མ་རེད་ན། དངོས་ཡོད་ཀྱི་འཚོ་བ་དེ་འདྲ་ཅིག་རེད་ལ། ཨ་ནི་ང་རང་ཚོ་གི་གློག་བརྙན་དེ་ནང་དོན་གཙོ་བོ་ནི་ང་ཚོ་བུ་མོ་མནའ་མ་སྤྲད་ཡ་དང་། ཨ་ནི་བུ་སྤུན་ལྔ་དྲུག་ཙམ་ལ་མནའ་མ་གཅིག་བཞག་ཡ་དང་། ཨ་ནི་ང་ཚོ་གི་བོད་ཀྱི་དེ་སྔས་མ་གི་དེ་ལོ་རྒྱུས་དེ་འདྲ་ཡོད་རེད་བ། ཨ་ནི་ང་ཚོ་ཕ་ཡུལ་ད་ལྟའང་ལས་སུ་ལས་སུ་ཡོད་རེད། རེད་དེ་ཞེ་དྲག་ཞེ་དྲག་སྐད་མི་འདུག་དཀོན་མཆོག་ཨ་ནི་དུང་ནི་ཆགས་ཤག་ཨ་ནི་ང་ཚོ་གི་དེ་དངོས་ཡོད་ཀྱི་འཚོ་བ་དེ་མ་གློག་བརྙན་ནང་ལ་ཕབ་བཞག་ཡོད་ལ། ཨོ་ཐུགས་རྗེ་ཆེ། ལགས་སོ་ལགས་སོ། ཨོ་ཡ། ཁོང་གིས་གསུང་བཤད་ཡག་པོ་གནང་སོང་། ཉི་མ་དེ་ཁྲི་50་ལ་ཡར་ཕྱིན་ཨ། ཁོང་དེ་ཆུ་ཡན་ཞབས་དེ་ཁོང་ལ་གླ་ཁ་ཟེར་གི་འདུག་ཨ། ཁོང་ཚང་མ་གི་དོ་ཁུར་སླེབས་ནས་སྒེར་འདིའི་ནང་ལོགས་ལ་ཡར་འཛུལ་ཚར་དུས་ལྟ་ཐུབ་ཀྱི་རེད་བ། རེད་རེད་རེད་རེད། དེ་ཞབས་དེ་ནང་ལ་གླ་ཁ་ཟེར་ཡ་ཅིག་འདུག་རྣམ་པ་ལྷན་རྒྱས། ཨ་ནི་དེའི་ནང་ལ་ཨང་དང་པོ་དེ་མནན་ན་ཨ་ནི་ཁ་ཐུག་ལྟ་ཐུབ་ཡོད། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཡ་དང་པོ་གཞས་ཅིག་བཏང་ཤོག་ད། ལགས་སོ་ལགས་སོ་ལགས་སོ། ཁོང་རྣམ་པ་ཚོ་ཁྱེད་སྐད་བཏང་ཟེར། སྐད་སྙན་པོ་འདུག་ན་རྒྱབ་སྐྱོར་ཆེན་པོ་བཟོ་གི་ཟེར་ད། རྣམ་པ་ལྷན་རྒྱས། ཨ་ནི་སྐད་དང་ཞེ་དྲག་ཟེར་གལ་ཡོད་མ་རེད། ཨ་ནི་ང་མི་ནམ་རྒྱུན་ནས་ངོ་ཚ་ཡ་མེད་པ་མི་དེ་འདྲ་ཞིག་རེད་བ། ཨ་ནི་གཞས་ཡང་བཏང་གི་རེད། གློག་བརྙན་ཡང་འཁྲབ་གི་རེད། ད་འདྲ་མི་འདྲ་ལས་གི་རེད། དེ་ཡིན་དུས་གཞས་ཅིག་བཏང་ན་གལ་མི་འདུག་ལགས་སོ་ལགས་སོ། ནམ་རྒྱུན་རུས་བསྒྲིགས་ནས་འགྲོ་བསྡད་གི་ཡོད། དེ་ནས་རུས་སྒྲིག་ཡ་ཟེར་གལ་མི་འདུག་ད། ལགས་སོ་ལགས་སོ། ཡ་ཡ། ཁོང་གསུང་སྐད་ཡག་པོ་གནང་སོང་བ། ཁོང་འདྲ་ཡིན་ན་སྤྱིར་བཏང་གཤིས་ཀ་ཡག་ལས་མ་ཚད་ཡང་ཕྱི་ནང་མི་འདུག་བ། དངོས་གནས། དེ་མ་གཏོགས་ཡང་འཁྲབ་ཁྲིད་པ་ཆེན་པོ་ཡིན་འདུག་བ། དེ་ལ་ད་ལྟ་ངོ་སྤྲོད་པས། ཨོ་ཡ། ཡ་དང་པོ་གཞས་ཅིག་བཏང་རོགས། ལགས་སོ་ལགས་སོ་ལགས་སོ། ཁོང་གིས་གཞས་བཏང་ན་འཁྲབ་ཁྲིད་བྱས་ན་དེ་ནས་ཁྱད་ཆོས་ག་རེ་ཡོད་རེད། ཚང་མ་ཤེས་ཀྱི་རེད་བ། འཁྲབ་ཁྲིད་ཡང་ལས་ཚེ་ཤེས་ཀྱི་ཡོད། ཨ་ནི་འཁྲབ་ཡང་ཤེས་ཀྱི་ཡོད། ཨ་ནི་འབྲི་ཡང་ཤེས་ཀྱི་ཡོད། བཏང་ཡང་ཤེས་ཀྱི་ཡོད། ལས་ཚེ་ལས་ཚེ་ཤེས་ཀྱི་ཡོད། ལགས་སོ་ལགས་སོ། ཡ་ཚང་མ་ཤེས་ཡོད་རེད་ཡ། ཡ་གཅིག་གཉིས། ཨ་ནི་ཕོ་གསར་ཡང་རྫིག་པོ་ཡོད་རེད་བ། ད་ཕོ་གསར་རྫིག་པོ་ད། ཁོང་རྣམ་པ་ཚོ་མཐོང་དུ་འདུག་དངོས་གནས་ཕོ་གསར་རྫིག་པོ་འདུག་ཁོང་རྣམ་གཉིས་ལ་དོ་ཁུར་སླེབས་རོགས་བྱས། དང་པོ་ཚང་མ་གི། ཨོ་ཡ། གཅིག་གཉིས་གསུམ། བཞི་ཟེར་ལེ། བཞི། བཞི་གཏོང་། ཨོ་ཡ། བཞི་ག་ཨ་རེ་གར་ཚེ་གར་ཚེ་བས་ནི་ཨ་ཚེ་ཨ་རེད་ད། སྐྱིད་པོ་ངས་སོང་ཡང་། ཨོ་ཡ་ཨོ་ཡ། ཁོང་དེ་སྐད་ཡག་ཚ་དུས་ང་ཡང་སེམས་ནང་ལངས་ཤེས་མ། ད་ལྟ་གཞས་བཏང་ཡོང་དུས་ཡང་སྐད་པོ་དེ་འདི་ན་ཡ་ལྟོ་དེ་ན་གོ་གི་མ་རེད་བ། ཡ་དང་པོ་ཁོང་རྣམ་པ་ཚང་མ་ཐལ་མོ་སླེབས་ད། ཐལ་མོ། ཡ་ཐལ་མོ་རྒྱབ་ཕོད་མི་ད། ཚང་མ་རྒྱབ་ད། ཁྱེད་སྐྱོན་མ་རེད། ཡ་ཐལ་མོ་ཅིག་ཡིན་ད། ཨོ་ཡ་ད་ཡིན། གཅིག་གཉིས་གསུམ་ལ། མ་ས་རི་ལོ་ཤར་གྱི་གངས་རི་དཀར་པོ། མཚན་མོ་དགུང་དང་མཉམ་ཡོད། ཨེ་མ་ས་རི་ལོ། ཨེ་མ་ས་རི་ལོ། ཡང་མཐའ་སྙིང་གི་གྲོགས་པོ། ཞབས་རྗེས་ཡོང་བ་དགོས་ཡོད། ཨེ་མ་ས་རི་ལོ། སྐད་སྙན་པོ་འདུག་སྐད་སྙན་པོ་འདུག་ཟེར་མཁན་ཚང་མ་གི་དྲུག་དྲུག་ཅིག་རྒྱབ་ད། ཨོ་ཡ། ཨང་གྲངས་དྲུག་པ་ཅིག་རྒྱབ་ཤོག་ཨ། སྐད་དཔེ་སྙན་པོ་འདུག་ཟེར། ཡ་ཡ། ཨ་ནི་ཁོང་གི་གཞས་མང་པོ་ཡོད་རེད་བ། ང་གི་ནམ་རྒྱུན་དོ་སྣང་ཆེན་པོ་བཟོ་གི་ཡོད། ཨོ་ལགས་སོ། ཁྱེད་དེ་གད་མོ་ཤོར་ཡ་སྐོར་ནས་བརྙན་བཟོ་ཡ་རེད། དེ་མ་ཡིན་པ་འཁྲབ་སྟོན་མང་པོ་བཟོ་གི་འདུག་བ། དེ་མ་ཚད་འཁྲབ་ཁྲིད་མང་པོ་བཟོ་གི་འདུག་བ། ད་དུང་གཞས་ཡག་པོ་བཏང་གི་འདུག་བ། ཨོ་ལེ། དེ་ཡིན་དུས་ཁོང་ནམ་རྒྱུན་དོ་སྣང་བཟོ་ཡོད། དཔེ་ཡག་པོ་འདུག་བ། ད་དེ་རིང་ཁོང་གིས་དངོས་སུ་འདི་ནས་གཞས་ཅིག་བཏང་ཡོང་གི་རེད། ཁྱེད་རྣམ་པ་ཚོས་གི་ད་དགའ་བསུ་ཆེས་ཐོབ་ཤོས་རེད་བ། གཞས་ག་འདྲ་ཉན་འདོད་ཡོད་ན་དེའི་མིང་དེ་ཅིག་རྒྱབ་ཤོག་ད། གཞས་མིང་དེ་ཅིག་རྒྱབ་ཤོག་ད། ཨ་ནི་ཁོང་གིས་ལམ་སང་བཏང་ཡོང་རེད། ཤ་མ་ཞེན་འདུག་ཟེར། ཅིག་ངོ་ཤེས་མཁན་དེ་ཞི་མི་མང་པོ་འདུག་བཀའ་དྲིན་ཆེ། བཀའ་དྲིན་ཆེ། ཉི་མ་ནང་བཞིན་ཤ་རྒྱགས་པོ་མི་འདུག་ཟེར། དེ་ག་རེ་ཡིན། མ་རེད། དེ་ང་གློག་བརྙན་ནང་ལ། དེ་ལྷ་ས་སྐད་རྒྱབ་ཡོད་ཟེར། ཁོང་རྣམ་པ་གོ་གི་མི་འདུག་ཟེར། ལགས་སེ། རྣམ་པ་ལྷན་རྒྱས། ཨ་ནི་ང་ཤ་མར་སྐམ་རུ་འགྲོ་ཡ་དེ་ག་རེ་ཡིན་ཟེར་ན། ཨ་ནི་ང་ནམ་རྒྱུན་དེ་གློག་བརྙན་ནང་ལ་ཡ་ཆེ་རུ་ཕར་བཏང་གི་ཡོད། ཨ་ནི་དེ་ཁ་པར་ནང་ལ་བཟོ་ཡ་ཡོད་རེད་བ། ཨ་ནི་མར་བཟོས་རྗེས་ཕར་ཆེ་རུ་བཏང་ཡ་ཡོད། ཨ་ནི་མི་དངོས་པོ་མཐོང་ཡོང་དུས་ཨ་ནི་ཕོ་གསར་སྟེར་སོ་ཡོད་རེད་ད། ད་གོ་སོང་བ། ནམ་རྒྱུན་ཁོང་ཤ་ཏོག་ཙམ་ཆེ་གི་ཡོད་ཟེར། ཡ་གཞས་ག་རེ་བཏང་ན་ཆོག་ཟེར། ད་ཁོང་རྣམ་པ་ཚོ་གཞས་མིང་རྒྱག་མཁན་འདྲ་མང་པོ་འདྲ་རེད་འདུག་བ། ཡང་ག་རེ་བས་དེ་བཟོ་དགོས་ཧ་གོ་མི་འདུག་ཡ་དང་པོ་གཞས་ཅིག་བཏང་ཤོག་ག་རེ་བཏང་ན་ཆོག་ཁྱེད་དགའ་བསུ་ཆེ་ཤོས་ཁོང་གི་ཧ་གོ་གི་རེད་བ། ད་ཁྱེད་གཞས་ག་རེ་དགའ་བསུ་ཐོབ་ཤེས་གི་རེད་བ། གཞས་བཟོ་ལེ། ཨོ་ལེ། ཨོ་ཡ། ཁྱེད་རྣམ་པ་ཚོ་ལྗིད་ཁོག་རེ་རེ་ལས། ཨ་ནི་རྙིང་མ་དེ་ཁྲི་50་ལ་ཡར་འགྲོ། ང་དེ་ན་གཞས་ཚིག་བཟོ། གཞས་ཚིག་མེད་ན་བློ་ན་ས། གཞས་ཚིག་དགོས་ཟེར་གང་། ཨོ་ཡ། ཡ་ཁྱེད་རྣམ་པ་ཚོས་ལྗིད་ཁོག་ཅིག་དང་རྙིང་མ་ཅིག་ལས་རོགས་བྱ། ཡང་དོ་ཁུར་བཟོས་མི་ཉན་འདུག་ན། འདི་ཚང་མ་ལ་ང་ལ་བཟོས་མི་ཉན་འདུག་ན་དོ་ཁུར་དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་ཅིག་བཟོས། དེ་ནི་ཁོང་རྣམ་གཉིས་ལ་དོ་ཁུར་ཡིན་གཅིག་མིན་གཅིག་ཅིག་བཟོ་རོགས་བྱ། དངོས་གནས་དྲང་གནས་དོ་སྣང་གྱིས་དང་། དངོས་གནས་དྲང་གནས་ཁྱེད་རྣམ་པ་ཚོ་འགྱོད་པ་ཤོར་ས་མ་རེད། སྟེར་སོ་འདུག་བ། ཁོང་ཁ་མ་ལ་སྟེར་སོ་སྟེར་སོ་འདུག་ད། ཡ་ཡ། ཁོང་གད་མོ་དེ་འདྲ་དེ་བཟོ་ཡོང་དུས་སྙིང་དེ་ཚོ་དཔེ་ཆོབ་ཚ་པོ་འགྲོ་འདུག་བ། ཚང་མ་སེམས་ཁམས་ཡང་སྐྱིད་པོ་དང་། ཡ། ད་ཐད་ཀར་གཏོང་ཡ་ལ། ངས་བཟོ་ཡོང་། ཨོ་ཡ་ཨོ་ཡ། ཡ་གཅིག་གཉིས། མ་ངས་མ་བཟོ་ས་ནི་གཅིག་རེད་འདུག་དྲ། རེད། བདེ་མོ་མེད་དོ་རེད་འདུག་དྲ། སྐད་ཟ་ཞེ་དྲག་ཡོད་མ་རེད། རྣམ་པ་ལྷན་རྒྱས། ཨ་ནི། ཆུ་བོ་རྒྱ་མོ་ངང་ཆུ་འབབ་པའི་ས་མཐའ་རང་སོང་། འཛམ་གླིང་ཡུལ་སྐོར་རྒྱབ་ནས་ཁ་བའི་ལྗོངས་སུ་གླུ་དབྱངས་ལེན། ཨོ། ཆུ་བོ་རྒྱ་མོ་ངི་ཆུ། འཛམ་གླིང་ཡུལ་སྐོར་རྒྱབ་ནས་ཁ་བའི་ལྗོངས་སུ་གླུ་དབྱངས་ལེན། བཀའ་དྲིན་ཆེ། ཁོང་གི་ཚིག་ལྟ་དགོས་མི་འདུག་བ། ཐད་ཀར་ལེན་འགྲོ་ད་དེ། ཡ་དགའ་བསུ་ཐད་གཏོང་ནང་ཁྲིད་འདྲ་ཡོང་འགྲོ་ད་ལེ་ད་ནི། སྐད་དཔེ་སྙན་པོ་ད་སི་ཅི་སྟེ་ད་ཚང་མ་དགའ་བསུ་ཅན་གྱི་ཐོབ་ད། ད་ག་རེ་བཟོ་ད་དུང་མུ་མཐུད་ནས་ཡིན་འདྲ་ཟེར་ད་ཅི་བཟོ། མུ་མཐུད་ནས་ཡིན་ཟེར་མཁན་ཚང་མ་གི་གྲོགས་གྲོགས་ཅིག་རྒྱབ་ཤོག་ད། མི་ག་ཚོད་འདུག་ཅིག་ད་རེད་ང་ཚོས། ཁོང་གིས་གཞས་མུ་མཐུད་ནས་ཡང་དགོས་ཀྱི་རེད་ཟེར་མཁན་ཚང་མ་གི་ཨང་གྲངས་དྲུག་པ་ཅིག་རྒྱབ་ད་དྲུག་པ་ཅིག་བརྒྱུད་སྐུར་དེ་ཡིན་ད་མིན་ད་ཡིན་ཨ། ང་ཚོ་དོ་དགོང་ཕལ་ཆེར་ཁྲི་གཅིག་ལ་རེ་བ་ཆེན་པོ་ཡོད་ས་རེད། ཁྱེད་བལྟས་ན་ཡོད་རེད། མི་ཤེས་མི་ཤེས་དེ། མི་ཤེས། ཁྱེད་བལྟས་དང་ང་དང་། ཨོ་ཡ་ཨོ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་ལྷ་སའི་སྐད་ཅིག་ཡ་ཡ་ལྷ་སའི་སྐད་ཅིག་རྣམ་པ་ལྷན་རྒྱས། ཨ་ནི་དུས་རབས་རྣམ་པ་ཀུན་ཏུ་ང་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་ལ་སྙིང་དབུས་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་མ་ཚད་སྤུ་དེ་སྤུ་ཟིག་ཟིག་གོ་དུས་རབས་ཟིག་འདྲ་མ་མི་འདུག་ཨ་ནི་ངའི་གྲོགས་པོ་གཞས་པ་ལགས། དུས་རབས་རྣམ་པ་ཀུན་ཏུ་རྣམ་པ་ལྷན་རྒྱས་ཚོ་གི་ཐུགས་ཁུར་དང་རྒྱབ་སྐྱོར་གང་མང་མང་གནང་གི་འདུག་ཨ་ནི་མུ་མཐུད་ནས་ཡང་ངའི་གྲོགས་པོ་གཞས་པ་ལགས་ཚང་མ་གི་ཐུགས་ཁུར་རྒྱབ་སྐྱོར་གང་མང་གནང་རོགས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཡ། ད་མུ་མཐུད་ནས་ཐོངས་ཟེར་མཁན་ཅི་རེད་ད། ཁོང་སྐད་སྙན་པོ་འདུག་བ། ནམ་རྒྱུན་འདི་ལ་ལ་ད་གཞས་མ་བཏང་མ་བཏང་རོགས་ཟེར་ནས་མང་པོ་འདུག་བ། གཞས་སྙན་པོ་མེད་མཁན་ཚོ་སྙན་པོ་ཡོད་པ་ཚོ་ལ་ད་དེ་མུ་མཐུད་གཏོང་རོགས་གྱིས་ཟེར་ད། ད་དེ་རིང་འདི་ཡིན་ན་ཡིན་ན་ད་ངས་རང་དེ་ནས་ཐུག་ཡོང་རྒྱུ་དྲན་མ་བྱུང་། རེད་མ་གཏོགས་ཨ་ནི་བོད་གོས་ཅིག་གོན་ན་ཡག་པོ་འདུག་བ། རེད་མ་གཏོགས་ཡང་དེ་མི་མང་པོ་བལྟས་ནས་དེ་བོད་གོས་ང་ནམ་རྒྱུན་ནས་ན་བོད་གོས་གོན་རྒྱུ་མ་གཏོགས་གཞས་གཏོང་གི་མེད། དཀོན་མཆོག་དེ་བོད་གོས་གོན་ནས་གཞས་གཏོང་ན་དེ་ཡག་པོ་འདྲ་འདུག་མ་ཟེར། ད་དེ་རྒྱ་ཆེ་འདྲ་རྒྱབ་གཞས་གཏོང་ཆེ་ད་མ་བདེ་གཏོང་འདྲ་ད། རེད་རེད་རེད། དེ་རེད། དེ་ངས་རང་དེ་ནས་ཐུག་ཡོང་རྒྱུ་དྲན་མ་བྱུང་དེ། ལགས་སོ་ལགས་སོ། རེད་རེད། དེ་ཡོད་པ་ཧ་གོ་ན་ངས་བོད་གོས་ཅིག་གོན་རྒྱུ་རེད་རེད། ཤང་ཤང་རེད་ཅེས་ཡོང་གོ་ཨ། ལགས་སོ་ལགས་སོ། ཁོང་གི་བོད་གོས་གོན་ན་100%ཤང་ཤང་དུ་ཡོང་ས་རེད་བ། 100%ཡོང་ས་རེད་ཡ། ད་དུང་མུ་མཐུད་ནས་དང་པོ་གཞས་གཅིག་བཏང་རོགས། ལགས་སོ་ལགས་སོ། དགའ་བསུ་ཐོབ་ཤོས་དེ་གཞས་ག་རེ་ཡིན་ན། ངས་ནམ་རྒྱུན་ཁོང་གཞས་མང་པོ་ཉན་མྱོང་ཡོད་ད། དངོས་གནས་ད་གཞས་མིང་དེ་ཡག་པོ་འདྲ་དྲན་མི་ད་ཡ། ཁྱེད་ཡིན་ག་རེ་ཡིན་ན་ཡིན་གཅིག་བཏང་ཤོག་རོགས། མི་ཚེ། ཁུར་ཟེར་ཡ་དེ་རིན་མེད་ཀྱི་དོ་ཁུར་ཟེར་སྟབས་བདེ་པོ་ཡོད་རེད་བ། དམར་པོ་ནོར་རྟགས་འདུག་བ། དེ་ཡང་འགྲིག་རྟགས་ཟིག་ད་ཏག་ཏག་འདྲ་དེ་ཡོད་རེད་ཡ། རྒན་གྱི་གཞས་གཏོང་། རྒན་ལྷག་བསམ་རྒྱལ་གྱི་གཞས་ཟེར། ལགས་སོ་ལགས་སོ། རེད་རེད། ཁོང་གི་རྒན་ལྷག་བསམ་རྒྱལ་གྱི་གཞས་ཅིག་བཏང་གི་ཡིན་ཟེར་རོ། རེད། ཡ་ཡ། ད་ནི་ཁྱེད་རྣམ་པ་ཚང་མ་ཐུགས་དང་མཐུན་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ཨ། ཡ་གཅིག་གཉིས་གསུམ། ད་རེས་ང་བཟང་ཅིག་མོ་སྟབས་བདེ་མོ་མི་འདུག་སྔོ་ལྗང་རྩྭ་ཐང་ལ་བཏང་གི་གཡང་དཀར་ལུག་ཁྱུ་ལ་འཚོས་ཏེ་ལོ། ངོ་ཁ་འཛུམ་ཁོང་ནས་ལ་ཤོར་བཞིན། ལ་ལ་དབྱངས་སུ་ལ་ཁྱེར། འཁོར་མགོ་དམར་བའི་ལ་བུ་མོ། ང་ཚོ་འབྲོག་གི་བུ་མོ་རེད། ཨོ། ང་ཚོ་འབྲོག་གི་བུ་མོ་རེད་རེད། མེ་ཏོག་པདྨའི་གྲོགས་མོ་ཡིན་ཟེར། ནོར་འཛིན་ས་ཡི་སྐྱིད་མོ་ཡིན་ཟེར། བ་དཀར་གོས་ཀྱི་ལྷ་མོ་ཡིན་ལོ། རེད་ཆེ། ད་དུང་ཉུང་འདུག་བསམ་ནས་འདྲི་རེད། ཁོང་སྐད་སྙན་པོ་འདུག་ཨ་ཡ། ནམ་རྒྱུན་སྒྲ་ཉན་ཡ་དེ་དང་ད་ལྟ་དངོས་སུ་འདོན་ཡོང་དུས་ཚོར་བ་འདྲ་མི་འདུག་ལ། དངོས་གནས་དེ་རིང་ཉན་གི་འདུག་ད་གཞས། དངོས་གནས་ཉན་གི་འདུག་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་ཡ། ཁྱེད་མ་འོངས་པ་ད་དུང་མུ་མཐུད་ནས་གཞས་ཀྱི་ལམ་ཁར་སོང་ད། 100%ནོར་འཁྲུལ་ཡོད་ས་མ་རེད། ཨོ་ལགས་སོ་ལགས་སོ་ལགས་སོ། ཨོ་ཡ། ད་དུང་ཁོང་རྣམ་པ་ཚོ་གི་ལྷ་སའི་སྐད་ཅིག་རྒྱག་རོགས་ཟེར་ཏེ། ཁྱེད་ངོ་སྤྲོད་ཡག་པོ་ཅིག་བཟོས་དང་། ཕ་ཡུལ་ག་ནས་ཡིན་མིན་ལོ་གྲངས་སྟབས་བདེ་པོ་ཡོད། ལོ་གྲངས་ཆ་ད་མི་དེ་འདི་ཅོ། ཨོ་ལྷ་སའི་སྐད་དེ་ཚོ་ཚང་མ་ངོ་སྤྲོད་ཡག་པོ་ཅིག་ལགས་སེ་ལགས་སེ། ཆུང་ནས་ཆེ་བར་དུ་ག་འདྲ་སོང་ཡིན། དམིགས་བསལ་གྱི་ཉམས་མྱོང་ཡོད་རེད་ལེ། ད་ལྟ་བར་དུ་ཉམས་མྱོང་ཁོང་རྣམ་པ་ཚོ་མཉམ་སྤྱོད་ཞིག་དང་ང་ཚོ་ཐད་གཏོང་ནང་ད་ལྟ་གསན་གཟིགས་གནང་མཁན་ཕྱི་ལོགས་ནས་གསན་གཟིགས་གནང་མཁན་2000་ཁ་ལ་ཅིག་འདུག་ནང་ལོགས་ནས་གསན་གཟིགས་གནང་མཁན་4000་ཁ་ལ་འདུག་ཚང་མ་ཕན་ཐོགས་ཡོད་རེད། ལགས་སེ་ལགས་སེ། ཨོ་ལེ། ཨ་ནི་ཁོ་ན་ཚོ་ག་རེ་ཞུ་ཡ་ཡིན་ཟེར་ན་ཨ་ནི་ང་ད་ལོ་འདྲ་ཡིན་ན་ལོ་27། ཨོ། རྒྱ་ལོ་འདྲ་ཡིན་ན་ལོ་26། ཨོ། ཨ་ནི་བོད་ལོ་འདྲ་ཡིན་ན་ལོ་27། རྣམ་པ་ལྷན་རྒྱས། ཨོ་ལགས་སེ། ཨ་ནི་ང་གྲྭ་པའི་ཁང་ལ་ཡར་ཕྱིན་རྗེས་མི་ལོ་7་ཙམ་ཕྱིན་སོང་། ཨ་ནི་2020ཐམ་པའི་ལོ་ལ་ཡར་གྲྭ་པ་བརྩིས་བྱས་ཡོང་བ་ཡིན། ཨ་ནི་2022ལོ་ནས་ཨ་ནི་ཐད་གཏོང་འདྲ་བཟོས། སྒོར་མོ་ལས་ཚེ་ལས་ཚེ་བསགས། ཨ་ནི་གཞས་འདྲ་བཏང་། དེ་ད་ལྟ་ལྷ་ས་ལ་ཡ་དབྱངས་རྒྱལ་མོ་ཞེས་པའི་གླུ་གར་ཁང་ཅིག་བཙུགས་ཡོད། ཨ་ནི་ང་ཚོ་ད། མ་རེད། ད་ཉམས་མྱོང་གཙོ་བོ་དེ་ད། ཉམས་མྱོང་། ཨ་ནི་དེ་རུ་རེད། དེ་ནི་ད་ཇོ་རུ་རྒྱག་གི་ས། ཨ་ནི་རྣམ་པ་ལྷན་རྒྱས་ག་རེ་ཟེར་དེ། ཨ་ནི་ངའི་མིང་ལ་ལེགས་མཆོག་ཟེར། ལེགས་མཆོག་ལྷ་སའི་སྐད་བརྒྱབ་ན་ལེགས་མཆོག་ང་ཚོའི་ཕ་ཡུལ་སྐད་བརྒྱབ་ན་ལེགས་མཆོག་ལ་འགྲིག་པ་ལེགས་ག་ས་ལེགས་མམ་ཆ་ན་རུ་མཆོག་ག་བརྒྱབ་མཆོག་ཨོ་ལེགས་མཆོག་ཕ་ཡུལ་འདི་ན་བོད་ལྗོངས་ཆབ་མདོ་གྲོང་ཁྱེར་སྟེང་ཆེན་རྫོང་གསེར་རྩ་ཤང་གོང་གསུམ་ཚུན་བཙུགས་དང་པོ་ལ་ཧ་ཚོང་། ངའི་ཨ་ཕའི་མིང་ལ་རྡོ་རྗེ་ཟེར། ཨོ་ལགས་སེ། ཨ་ནི་ངའི་ཨ་མའི་མིང་ལ་ཡག་ཡག་ཟེར། ལགས་སེ་རྣམ་པ་ལྷན་རྒྱས། ཨ་ནི་ད་ལྟ་ང་ལྷ་ས་ལ་བསྡད་ཡོད། ཨ་ནི་བུ་མོ་སྙིང་རྗེ་པོ་དེ་འདྲ་ཡོད་ན་ང་ལ་འབྲེལ་བ་བྱེད་ཤོག་བཀའ་དྲིན་ཆེ། དེ་ནས་ད་ཅི་ཟེར་དགོས། ཡ་ཡ། ཁོང་ད་གསུང་སྐད་ཡག་པོ་གནང་འདུག་ཡ། ཡིད་ཀྲུང་རོན་ཟེར། གཞས་ཅིག་ཡོད་རེད་བ། དེ་ད་ལྟ་བཏང་ཡོད་མ་རེད་ལེ། བཏང་ཚར། བཏང་ཚར་རེད། ད་ལྟ་ཨང་། དེ་ཅིག་བཏང་རོགས་གྱིས་ཟེར། དེ་ཅང་ཉན་རེད་ཤག་ཚང་མ་ཅིག་ལྟོས་དང་། ཡིད་ཀྲུང་རོན་ནི་དཔེ་ཆི། ཨོ། དེ་ཀ་ཡིན། གཅིག་གཉིས་གསུམ། མི་ཚེ་འདི་བདེ་སྐྱིད་བསམ་བཞིན་ཡིད་སེམས་འདི་ཁྱོད་ལ་བཅོལ་ཡོད། བདེ་སྡུག་གི་ལམ་ཁ་ཞིག་ནས་ཁྱེད་རང་ང་བསྐྱུར་ནས་བུད་སོང་། བརྩེ་བ་ལ་འགྱུར་ལྡོག་སོང་བ་རེད། ཡང་ན་སོ་ལེམ་འཕྲོ་རྫོགས་པའི་རྐྱེན་རེད། དུས་ད་ནས་ཁྱེད་རང་བུད་སོང་བདེ་སྐྱིད་ཀྱི་ཚེ་ནོར་ད། དུས་ད་ནས་ཁྱེད་རང་བུད་སོང་ལང་ཚོ་འདི་ཚེ་ག་རྫོགས་སོང་། བདེ་སྐྱིད་ཀྱི་འཆར་གཞི་འཕྲོག་སོང་། བུ་ཆུང་ང་ཁེར་རྐྱང་ལུས་སོང་། མི་ཚོ་རྒྱ་མཚོ་སྟོང་ཚོ་སེམས་པ་ཁ་ཁ་སོ་སོ། བུ་མོ་ཁྱེད་ཀྱི་སེམས་ལ་བུ་ཆུང་ང་རང་མི་འདུག་ད་ནི་འགྲོ་དགོས་བྱུང་སོང་། སྔར་སོང་བརྩེ་དུང་དྲན་དུས་བུ་ང་མིག་ཆུ་ཤོར་སོང་། བུ་ང་མིག་ཆུ་ཤོར་སོང་། ད་ང་མིག་ཆུ་ཤོར་ནས་སོང་དྲ། མིག་ཆུ། མིག་ཆུ་ཏོག་ཙམ་ས་གཅིག་ཤོར། ཐད་གཏོང་ནང་ལ་ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་5000་སླེབས་ཚར་འདུག་བ། ག་ན། ཨོ། ག་རེ་ཡིན་ན། པ་རྩེད་འགྲོ་ཡོང་ཡིན་གྱི་རེད། རྩེད་མོ། ཡ་ཡ། ཁོང་ངས་བལྟས་ན་ཕལ་ཆེར་སྐད་སྙན་པོ་ཡོད་ཀྱི་རེད་ཅེ། དེ་སྐད་སྙན་པོ་ཡིན་འདུག་བ། ཨོ་དེ་ལ་ཉེན་ཁ་ཡོད་ནི་ཕལ་ཆེར་ཚང་མ་སླེབས་འདུག་བ། ཕོ་གསར་ཡང་རྫིག་པོ་ད། སྐད་སྙན་པོ་སྤྲང་མོ་ད་ལེ། སྐད་སྙན་པོ་ད་དེ་བ་དེ་བ་ཟེར་རེད་དཀོན་མཆོག་ཨོ་ཡ། དཀོན་མཆོག་ད་དེ་བ་ཟེར་རེད་ཟེར། སྐད་དེ་བ་ཟེར་རེད་མི་འདུག་བ། ཨོ་ཡ། ཁོང་གི་ཁོང་སྤུན་ཡང་ཆུང་བ་ག་ནས་འདུག་གཞས་བཏང་ཤེས་གི་རེད། ཇོ་ཟེར་ཁོ་ད་ཡ་ན་ད། ན་ད། ཆམ་པ་རྒྱག་ད་ད། ཆམ་པ་རྒྱག་དོ་ནོ་མི་ཤེས་ཆེ་རེད་ད་ཨ་ནི་ན་གི་ཟེར། ཨ་ནི། སྟབས་བདེ་པོ་ཡོད་ས་མ་རེད། ཨོ་ཡ་ཡ། ཁོང་མིད་པ་ཕལ་ཆེར་འགག་དེ་ཡོད་རེད། ཨོ་ཡ་ཁ་མི་ཁ་ཡོད་ས་མ་རེད། ཚབ་ཁོང་ཚབ་ཟེར་ནས་ཅིག་བཏང་ན་ཡང་ན། ཨོ་ཡ་ཨོ་ཡ། ཁོང་ཚབ་ཟེར་ནས་གཞས་ད་རྗེས་མ་ག་རེ་བཏང་ན་ཆོག་ད། གསར་འབྲི་ཉོ་ཟེར། གསར་འབྲི་ཉོ། ཡོད་མ་རེད་ད་ཨ་འདྲ་ཟེར། ཡོད་མ་རེད། དེ་འདྲ་སེ་ཡོད་མ་རེད། ད་གོ་མྱོང་དུ་སྐོར་མེད་ད་དཀོན་མཆོག་དཀོན་མཆོག་དེ་འདྲ་རྐྱང་རྐྱང་ལབ་ཤག་གཅིག་དེ་ད། གོ་མྱོང་སྐོར་མེད་ད། དེ་ག་རེ་ཡིན་ན། ཡ་དེ་གཞན་པ་ག་རེ་བཏང་ན་ཆོག་བསམ་འདྲི་མྱོང་མ་བཏང་ན་ཆོག་ཨོ་ཡ། ཡ། རྗེས་མ་ད། འདང་བརྩེ་བའི་མེ་ཏོག་འཁོར་ས། ངའི་སེམས་པའི་ཡ་ཆུང་ཁྱེད་ཡིན་ན། ལོ་ཟླ་བ་སེམས་ཀྱི་བཅར་ན། འོ་ཁྱོད་དྲན་པ་ཚེ་གཅིག་མ་རེད། གཞི་འཁོར་བའི་གྲུ་སོ་འདི་ནས། ངའི་བརྩེ་བའི་བ་ཆུ་ཆེན་ན། འདང་མེ་ཏོག་གི་བར་གྱུར་ན། འོ་ཁྱོད་དྲན་པ་ཚེ་གཅིག་མ་རེད། འདང་མེ་ཏོག་གི་བར་གྱུར་ན། འོ་ཁྱོད་དྲན་པ་ཚེ་གཅིག་མ་རེད། ཁྱེད་གཞུང་འགྲོ་རྒྱུན་ཐག་རིང་བའི། ངའི་སེམས་ཀྱི་དྲན་ཤིང་ཁྱེད་ནི། ལུས་དྲི་མ་ཁ་ཁར་སོང་ན། འོ་ཁྱོད་དྲན་པ་ཚེ་གཅིག་མ་རེད། ཨེ་ཁོས་ན་ཆེ་ད་ཨེ་ཚེ་མོ་མཛེས། ཁྱོད་མ་ཤོད་ད་ཚེ་མོ་མཛེས། དངོས་གནས་ཅི་ད། གཏོང་ཚར་ད་གཏོང་ཚར། བཏང་ཚར་རོ། ཨོ་ཡ། ཨོ་ཡ། ཡ་ཡ་སྟོང་ཚོ་ལྔ་ཁ་ལག་ཅིག་ཁྱེར་ཚར་འདུག་ཡ་ང་ཚོ་འདི་ནས་ཕར་ཅིག་འགྲོ་ཨ། འདི་ན་འདི་ན་འདི་ན། ཏོག་ཙམ་སང་སང་བཟོ་རོགས་འགྲོ་ཟེར་དོ། སང་སང་ཏོག་ཙམ་བཟོ་རོགས། ཡ་ཁོང་དེ་དེ། རེད་བ་རེད་བ། ཡ་ཡིན་ན་དེ་རེད་བ། རེད། ཐོན་སྲིད་ཀྱི་ཨ་ཁུ་དོག་པའི་དེ་ཟིན་ག་དེ་རེད་བ། རེད། མ་ཁྱེད་གཉིས་ཕར་ཚུར་ལབ་ད་ད་ཁོང་ལ་ཟེར་སྐད་རེད། སུ་ཐོན་སྲིད་ཀ་ཨ་ཁུ་དོག་པའི་དེ། གཏམ་རྒྱུད་གཏམ་རྒྱུད་རེད་བ། རེད་ལ་རེད་ལ་རེད། ཡ་ཁོང་ལ་དྲི་བ་ཅིག་དྲིས་ད་ཁོང་ལ། ད་དྲི་བ་དེ་བ་མ་རེད། ཡ་ཡི་དེ་རེད་ཟེར་ཡ་འདི་ན། འདི་ན་ཚ་ཡིན། ད་ཁོང་ཡ། ཚེ་རེད་ཚེ་རེད་ཨའོ་ཚེ་རེད་ཚེ་རེད་འོ་ཡ། ཁོང་ངོ་མ་ཤེས། ཡ། མི་གི་ཟེར་ཡ་འདི་ན་འདི་ན་ཡིན། ཡ། ཁོང་གཞས་ཡག་པོ་བཏང་གི་འདུག་ཨ། ད་ལྟ་ཆབ་ཆ། ད་ད་ལྟ་ད་ལྟ་ད་ཡ་ཁོང་འདི་ཐད་གཏོང་ནང་ནས་ཁྲི་གཅིག་ལ་ཡར་འགྲོ་གི་མ་རེད་ནས། ཚང་མ་གི་ལྗིད་ཁོག་རེ་སླེབས་ཤོག་མི་ཐད་གཏོང་ནང་གསན་གཟིགས་གནང་མཁན་5000་ཡས་མས་ཅིག་འདུག་ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་2000་ག་ལ་ཅིག་འདུག་ཚང་མ་ལོ་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་ཚར་བ། ཨ་ནི་ནང་ལོགས་ནས་སྙིང་མ་དེ་ཤོག་ཅིག་བརྒྱབ་ད་ལམ་སང་རེད། དེ་ཁོང་གི་ད་དུང་སྒྱུ་རྩལ་མང་པོ་ཡོད་ཟེར་ཏེ་སྒྱུ་རྩལ་ང་ལ་ད་ལྟ་ཁོང་གི་ད་ལྟ་སྒྱུ་རྩལ་མང་པོ་ཡོད་ཟེར། སྒྱུ་རྩལ་སྒུག་དེ་ཡོད་ཟེར། ཁྱེད་རྣམ་པ་ཚོ་ཁྱེད་རྣམ་པ་ཚོ་སྒུག་དེ་ཡོད་ཟེར། ད་དེ་དེ་ཁག་ཡོད་ཀྱི་མ་རེད་བ། ཁོང་རྣམ་པ་ཚོ་དགའ་བསུ་ཐོབ་རེད། དེ་ནི་སྒྱུ་རྩལ་ཅིག་མང་པོ་ཡོད་རེད་བ། ཁོང་རྣམ་པ་ཚོ་དགའ་བསུ་མང་པོ་ཐོབ་ད་ལས་ཁོང་ནམ་རྒྱུན་འཁྲབ་སྟོན་བརྩིས་ན་གཞས་བཏང་ན། དངོས་གནས་དྲང་གནས་སྒྱུ་རྩལ་མང་པོ་ཡོད་རེད། ཁོང་དེ་ཚོ་ཚང་མ་དེ་དེ་གོང་འཁྲབ་སྟོན་བརྩིས་ན་ཆོག་རེད་བ། ལགས་སེ་ལགས་སེ། དངོས་གནས་ཆོག་རེད་ཆོག་རེད། འཁྲབ་ཁྲིད་པ་སྐོར་ནས་ཡང་ལྷ་སའི་སྐད་བརྒྱབ་ནས་འཁྲབ་ཁྲིད་དེ་བཟོ་སྟངས་ག་འདྲ་ཡིན་མིན་དེ་ཅིག་ལབ་ནས་ཡང་འཁྲབ་ཁྲིད་པ་མང་པོ་གི་གསན་གཟིགས་གནང་སྟེ་ཉམས་མྱོང་དེ་ཚོ་ད་ཚེ་རེད་ལོ། ཨ་ནི་ཟེར་རྣམ་པ་ལྷན་རྒྱས་ད་ང་འཁྲབ་ཁྲིད་པ་ཟེར་གས་མ་རེད། དཀོན་མཆོག་དེ་ག་རེ་ཟེར་ད་ང་གི་ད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 ་ག་རེ་ཟེར་ད་གང་ལྟར་ངོ་ཚ་འཇོག་མེད་པའི་མི་ཅིག་རེད། ཨ་ནི་ཤེས་ར་ཡོང་དུས་ད་ག་ས་ག་ནས་རྒྱབ་ལྗོངས་ས་གས་ཡོད་མ་རེད། དཀོན་མཆོག་ཡོད་མ་རེད། ཨ་ནི་རྒྱ་སྐད་བརྒྱབ་ན་ཤ་བར་ཨོ་ཤ་ཕ་ དེ་འདྲ་མ་རེད། ད་དངོས་གནས་མ་རེད། ཡ་ཚང་མ་གི་ནང་ལོགས་ལ་ཡར་ཕེབས་ཚར་གྱི་དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་ཅིག་བཟོ་རོགས་བྱ། དོ་ཁུར་ཟིན་མི་གཉིས་ཡོད་ན་ཚང་མ་ལ་དོ་ཁུར་འདི་འདྲ་ཅིག་ཅིག་ཏི་ད། ཁོང་སྤུན་གཉིས་ལ་དོ་ཁུར་ག་ཚོད་སླེབས་ད། ད་དུང་མུ་མཐུད་ཅིག་དོ་ཁུར་སླེབས་རོགས་བྱ། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། ཤེ་ཤེ། བཀའ་དྲིན་ཆེ་རྣམ་པ་ལྷན་རྒྱས། ཡ་ཡ། ཡ་ནི། ད་ཅི་མ་མཛད། དེ་ནི་ཅི་མ་མཛད། ཅི་མ་མཛད་ད། ཡ་ཡ་ཡ། འཁྲབ་སྟོན་ག་འདྲ་བརྩེགས། འཁྲབ་སྟོན་ག་བརྩེགས་ཡ་ཡོད་ད་དེ། འཁྲབ་སྟོན་ཁོང་རྣམ་པ་ཚོ་མཉམ་ཁོང་ཡིན། ཡ། འཁྲབ་སྟོན་བརྩེགས་ཡ་ཅིག་དགོས་ར། ད་ལྟ་ཨ་ཡོ་ལོ་དེ་འོ་ཤི་མ་ད། སེ། ཡ་ཅི་ཡིན་སེ། ཁྱེད་ཅུང་མ་འདི་ན་ཕེབས་ཤོག་གས་བཟོ་མ་རེད། འདི་ན་ཕེབས་ཤོག་ད་ཆོག་རེད། འདི་ན་ལངས་འདུག་འདི་ན་ལངས་དགོས་རེད། ཨོ་འདི་ནི་ཚུར་ལངས་ཀྱི་སྤྲད་རོགས། ཁོང་ལངས། ཁྱེད་ཅུང་མ་རེད། འདི་ན་ཚུར་ཕེབས་ཤོག་འདི་ན། ཨོ་གས་ཡོད་མ་རེད། འདི་ན་ཕེབས་ཤོག་ཨོ་མེད། མ་རེད་མ་རེད། ང་ཁྱེད་ཅུང་མ། ཁྱེད་ཅུང་མ་ཁོང་ད་ལྟ་ཟེར། 我没事，我没事，我无所谓，反正我不要脸。 ཡ་ཡ། འདི་ན་ཕེབས་ཤོག་སེ། ཁྱེད་གཅིག་པོ་མ་རེད། འདྲ་མི་འདྲ་བཟོ་མ་རེད། འཁྲབ་སྟོན་གོ་ཡ་ག་ཡོད་རེད། དཀོན་མཆོག་རང་ག་རེ་བྱེད་དགོས་ཀྱི། ཡ་འདི་ན་ཚ་བའི་ཨོ་ཡ། ཁོང་ཁྱེད་ཕ་ཡུལ་ག་ནས་རེད། གཞིས་ཀ་རྩེ་ནས་པ་སྐྱིད་རོང་། གཞིས་ཀ་རྩེ་ནས། ཨོ་གཞིས་ཀ་རྩེ་ནས། གཞིས་ཀ་རྩེ་སྐད་ཤེས་མང་པོ་ཤེས་ཀྱི་ཡོད། དཀོན་མཆོག་ང་གི། དཀོན་མཆོག་ཤེས་ཀྱི་ཡོད། ཨོ། ཁོང་ངོ་སྤྲོད། ཨོ། བཀའ་དྲིན་ཆེ་ཨ། ཨོ་ཡ། ཨ་བོ་ལིང་ཇུ། ཨ་བོ་ལིང་ཇུ་ལ། བཀའ་དྲིན་ཆེ། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། 张红四老。 ཁྱེད་ཞི་མོ་དགོས་ཨེ། ཨོ། ཡ་ཁྱེད་མཆོད་ཡོན་འདི་ན་བཞག་ཡོད་ཡ་ཁོ། 真的假的？ 对，你的抖音放上去。 对。ཁྱོད་ཡ་དགོས་ཡ་ཁྱེད་དང་། 给我涨一点哦。 ཨོ་གནད་འགག་ཡོད་མ། ཁོང་ཡག་པོ་མཉམ་མཉམ་ཡག་པོ། ཁོང་ག་རེ་ཟེར་ན་ཁོང་ཁ་ཡག་པོ་ཉན་གི་རེད། འདི་ན་ཡ་རྒྱག་ཡོང་། དེ་རྒྱག་འདུག་ཞེ་མི་ཐམས་ཅད། ལགས་སོ་བ་གོ་ལགས་སེ། 连唱那个唱一下子。 ཡ་ཡ་དེ་དང་པོ། 确定可以涨。 དང་པོ་ཏོག་ཙམ་དགོས་ཨ། དེ་ཚང་བཏང་ཡོང་གི་རེད་ཨ། དང་པོ་ལན་གཅིག་ལས་དགོས་ཨ། ལས་དགོས་ཨ་ལས་དགོས། ང་རང་འདྲ་ཡིན་ན་མདོ་དབུས་ཁམས་གསུམ་སྐད་ཚང་མ་ཤེས་ཀྱི་ཡོད། ཨ་ནི་ང་ཕ་ཡུལ་འདི་ན་སྟོད་ལུང་ནས་རེད། ཁྱི་མང་པོ་ཡོད་ས་དེ་ནས་རེད། གོ་སྟོད་ལུང་ནས་པའི་སྤྲོ་བ་དེ་ནས་རེད། ང་ཕ་ཡུལ་ཟེར་བ་གི། ཡ་ཡ་ཡ། ཁོང་ཕ་ཡུལ་སྟོད་ལུང་ནས་རེད་ཟེར། ད་ཁྱུང་པོ་སྟེང་ཆེན་མ་རེད་ལེ། རེད། ད་ཁྱུང་པོ་སྟེང་ཆེན་རེད། ཨོ་ད་ཏག་ཏག་འདྲ་རེད། ཨ་ཙི་ངས་རུ་སྐད་རྒྱག་ཚེ་སོང་ཨ། ཤ་ཉེ་ཚོ། ངའི་ཕ་ཡུལ་འདི་ན་ཆབ་མདོ་ཁྱུང་པོ་སྟེང་ཆེན་དངུལ་རྫ་ཟབ་མོའི་སྒང་དུ། མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། ཁྱུང་པོ་སྟེང་ཆེན་ནས་རེད། ཨོ་ཡ། དེ་ནང་ནས་གསེར་རྟ་ཤང་ནས་རེད་གོ། ཨོ་ཡ་གསེར་རྟ། ཡིད་ལ་འཇོག་དགོས་ཀྱི་ཙེ་ལ། ཨོ་ཡ། གསེར་རྟ་ཤང་། ཁོང་གསེར་རྟ་ནས་རེད་ཟེར་ཡ། ཁོང་གཞིས་ཀ་རྩེ་ག་ནས་རེད། སྐྱིད་རོང་ནས་པ། སྐྱིད་རོང་ནས་རེད། ཨོ་ཡ། ཁོང་ལ་གཤིས་ཀ་ཡག་པོ་འདུག་ཨ། ཁོང་ལ་དོ་ཁུར་རེད་ལབ་རོགས་ཨ། ཚང་མ་གཤིས་ཀ་ཡག་པོ་འདུག་ཟེར་གི་ཚང་མས་ཐེ་མེད་རེད་ལབ་ད། ད་ཚང་མ་ཁོང་རྣམ་པ་ཚང་མ་ལ་དོ་ཁུར་རེད་ལབ་ད། གནད་འགག་ཡོད་མ། དོ་ཁུར་ཟེར་རིན་མེད་ཀྱི་དོ་ཁུར་ལས་སླ་པོ་ཡོད་རེད་བ། རེད་རེད་རེད། ཨོ་ཡོད་རེད་ཟེར། ཁོང་ལྷག་པར་དུ་ཁོང་ལ་དོ་ཁུར་འདྲ་བཟོ་འདུག་ཀྱིན་ན་ནམ་རྒྱུན་ཁོང་གི་འཁྲབ་སྟོན་ཡིན་ན་རེད། གླུ་གཞས་ཡིན་ན་རེད། དེ་ཚོ་ཚང་མ་ཡག་པོ་ཡོད་རེད། ཡག་ཡོད་མ། ད་དུང་ཁྱོད་ཏོག་ཙམ་སྒུག་གི་འདུག་སེམས་ལུག་ད་ལྟ་ང་ཚོ་མི་ཁྲི་ལ་ཡར་འགྲོ་གི་འདུག་ཏོག་ཙམ་སྒུག་ཚར་གྱི་དེ་ནས་ཁྱེད་ཞི་མོ་མང་པོ་འགྲོ་གི་རེད། དེ་མ་གཏོགས་ཕན་ཐོགས་དགོས་རེད་བ། ཁོང་ཕན་དངངས་སྐྲག་ལངས་ཉིན་མ་རེད། རེད་རེད་རེད། ལས་ཀ་ག་རེ་བྱས་ན་ག་ལེ་ག་ལེ་ཡིན་ན་བྲིས་པ། དངངས་སྐྲག་ལངས་ན་ཆོག་ཞེ་དྲག་ཡོད་མ་རེད་ད་དཀོན་མཆོག་ད་ཁོ་རང་ཁོང་ཡག་པོ་ཞིག་སྐད་ཁོང་སྐད་གོ་གི་འདུག་བ། ཨོ་གོ་གི། ཡ་ཁོང་དངོས་གནས། ད་མི་རུ་སྐད་རྒྱག་གི་ལ་ཅི་ཧ་གོ་མ་འོང་། ཨོ་ཅ་རྫོང་ཡ་སྐད་མ་ཅིག་ལ་ད་ཡ། ངའི་མིང་ལ་ལིང་ཆོག་ཟེར། ཕ་ཡུལ་ཆབ་མདོ་ཁྱུང་པོ་སྟེང་ཆེན་གསེར་རྟ་ཤང་གོང་སོང་ཚེ་གཙོ་དང་པོ་ལ་ཧ་ཚོ་འདི་པ་ཡིན། ངའི་ཕ་གི་རྡོ་རྗེ་ཚོ་རེད། ངའི་མ་གི་མིང་ལ་ཡ་ཡ་ཚོ་རེད། ངའི་ཤ་ཉེ་ཉེ་འདུས་ཚོ་རེད། ད་ནི་ངའི་ནམ་རྒྱུན་ཤ་དང་རྩམ་པ་རྗེས་མ་དེའི་ཟ་ལ་རེད། ད་ནི་རྗེས་མ་ཤ་དུས་ཚོད་འོ་ན་པ་རོ་གར་འཆང་ཤོག་ཨོ་ཡ། སྒམ་འདྲ་མོ་ཡོད་རེད། ཨོ་ཡ། ཧ་གོ་དེ། ཧ་གོ་ལེ། ག་རེ་ཟེར་དེ་འདྲ་ཤེས། ཐ་ཐ་བ་ཐ་ཅག་རེ་དོ་ཅི་ཡ་ཤོག་མ་རེད་མ་རེད། ཁྱེད་དེ་གཞིས་ཀ་རྩེ་སྐད་རྒྱབ་ན་གནད་འགག་ཡོད་མ་གོ་གི་རེད། ཨོ། ངས་ཉན་གི་མི་འདུག་ཡིན་ནའི་就是介绍了嘛，他的那个。 ཨོ་ད་དེ་གོ་འདུག་ཟེར། དེ་ནས་རྗེས་མ་ཁོམ་པ་ཡོད་དེ་ག་རེ་ཟེར། ནང་མ་དེ་ཤོག་ཟེར་དེ། ནང་མ། ཡ། གང་ཟེར་那个叫什么？ ད་ཅིག་ལྟོས་དང་ཚང་མ་གོ་འགྲོ་གི་འདུག་བ། དངོས་གནས་དྲང་གནས། སྐད་གོ་བརྡ་འཕྲོད་གི་འདུག་བ། དངོས་གནས་གནད་འགག་མི་འདུག་ང་ཚོ་ཚང་མ་གོ་བརྡ་འཕྲོད་འགྲོ་གི་འདུག་བ། ཡ། ད་སེམས་ལྷོད་པོ་ཡིན། ཁོང་གི་ད་ཐེངས་འཁྲབ་སྟོན་ཅིག་བཟོས་ཡོད་རེད་ཟེར། འཁྲབ་སྟོན་དེ་གི་དེ་བུ་མོ་ཡོད་རེད་བ། མི་སྣ་གཙོ་བོ་ཡོད་རེད་བ། དེ་དེ་རིང་ཁོང་ཏོག་ཙམ་བྱས་ནས་ཁྱེད་གཉིས་ཅིག་ཕལ་ཆེར་འདྲ་འཁྲབ་ན་ཆོག་ས་རེད། བསྡུས་པོ་དེ་མདོར་བསྡུས་པོ་ཅིག་མདོར་བསྡུས་པོ་ཅིག་ཁོང་དེ་འཁྲབ་ཁྲིད་པ་ཁོང་རེད་འདུག་བ། འཁྲབ་ཁྲིད་པ་འཁྲབ་སྟོན་པ་ཚང་མ་ཁོང་རེད་འདུག་དེ་ཡིན་དུས་ལས་སླ། འཁྲབ་ཟེར་ན། དེ་སྟབས་བདེ་པོ་ཟེར་མཁན་མི་འདུག་བ་དེ། དེ་ག་ལས་སླ་པོ་སྒང་ནས་ལས་སླ་པོ་ཟེར་བ། ག་རེ་ཟ། གོ་འདི་དེ་གློག་བརྙན་དེ་ཡིན་གཅིག་མིན་གཅིག་མོ་རང་གི་ལྟ་མྱོང་ཡོད་པ་བྱས། ཨ་ནི་མོ་རང་གི་དེ་ཧ་གོ་བ་བྱས། དེ་ཡིན་ན་ཨ་ནི་ང་ན་གཉིས་དེ་མཉམ་འབྲེལ་བཟོས་ཀྱི་ཡག་པོ་ཅིག་འཁྲབ་ཡག་ཡོད་རེད་བ། རེད་མ་གཏོགས་མོ་རང་གི་རྐང་གཅིག་ཧ་མ་གོ་བ་བྱས། མོ་རང་ལ་འགྲེལ་བཤད་རྒྱག་དགོས་རེད་བ། ངས་ང་དེ་ཡོང་ས་མ་རེད། རེད་རེད། དེ་དགོས་མ་རེད་ཡ། འདི་ན་ཚུར་ཕེབས་དགོས། ངོ་ཚ་མ་རེད་ཡ། འདི་ན་ཚུར་ཕེབས་དགོས། ཉི་སྐྲག་འདུག་སྐྲག་ལ་ཉི་ཧ་སྐྲག་ཡིན་ཤག་མེད་ཤག་ཡ། ཁོང་གི་ནམ་རྒྱུན་ཁྱེད་ངོ་རིག་གི་མི་འདུག་ཟེར། འདི་ན་ཚུར་བཅར་ཡ། ང་ཚོ་ཚང་མ་ཁྱིམ་ཚང་གཅིག་པ་ཡིན་རེད། གལ་ཡོད་མ་རེད། ཁྱེད་ངོ་མ་རིག་ན་དོ་ཁུར་བཟོ་ཡ་ཡོད་མ་རེད་ད། རེད། དངོས་གནས་ངོ་རིག་དགོས་ར་ཆ། རང་ངོ་མདོག་དཀར་པོ་དེ་ངོ་མདོག་ཤ་ཚ་མོ་དེ། ཡག་པོ་འདུག་ཨ། དེ་གཏོང་དགོས་རེད། དོ་ཁུར་རྒྱག་ཡ་ཡོད་མ་རེད། ཁྱེད་ནམ་རྒྱུན་ལས་ཀ་ག་རེ་བྱེད་ཉེ། 我是干医美的，美容医院的那个是个。 美容医院。ལགས་སོ་ལགས་སོ། ཁོང་དེ་མཛེས་བཟོ་ཁང་ནང་ལས་ཀ་བྱས་ཡོད་ཟེར། མཛེས་བཟོ་ཁང་ཁོང་ངོ་སྤྲོད་དེ་མདོ་མ་ཅིག་གསལ་བཤད་ཅིག་གྱིས་དང་། རྣམ་པ་ལྷན་རྒྱས། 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 ཨ་ནི་མོ་རང་ཆ་བཞག་པ་ཡིན་ན་ལྷ་ས་གྲོང་ཁྱེར་ཨ་ནི་མཛེས་བཟོ་བཟོ་ས་དེ་ཁ་ངོ་དེ་པགས་པ་མར་བཤུ་ཡག་དང་མར་རྒྱས་ཡག་དང་ཨ་ནི་ད་དེ་ལས་ཀ་བྱེད་མཁན་ཡིན་ཟེར། ཨ་ནི་བུ་མོ་སྙིང་རྗེ་པོ་ཞེ་པོ་འདུག་དཀོན་མཆོག་ཨ་ནི་རྣམ་པ་ལྷན་རྒྱས་ཀྱིས་མོ་རང་ལ་ཐུགས་ཁུར་རྒྱབ་སྐྱོར་གང་མང་གནང་རོགས། ཚང་མ་གི་དོ་ཁུར་རེད། ཆ་ཚང་བཟོས་ཡོད་རེད་ཅོ་ཅོ། ང་དེ་ཟེར་རོགས་ཞིག་རེད། ཆ་ཚང་བཟོ་རོགས། པད་མོ་གཉིས་མ་བྱས་སོ་དང་ཆ་ཚང་བཟོས་ཡོད་རེད། སྐྲ་བཏབ་ཡས་སོ་དང་ཆ་ཚང་ཡོད་རེད། སྐྲ་བཏབ་ཡས་འོ་植发ཟེར་གི་རེད་པ། སྐྲ་བཏབ་ཡས་བྱས་ཨ་ནི་གདོང་ལ་ཤ་ཁྱི་ཕྲུ་དེ་པད་མོ་གཉིས་མ་ཡོད་ཀྱོ་དེ་མ་ཡན་ཏག་སྐྱེས་ཀྱོ་དེ་ཆ་ཚང་བཟོས་ཡོད་རེད། 我是干那种的医美。 མི་གསར་པ་ཅིག་བཟོ་དགོས་ཟེར་ད་དེ་འདྲ་སྐད་ཀྱང་། མི་མགོ་ནས་ད་གསར་པ་བཟོ་དགོས་ཟེར། ལོ་30་བདག་པོ་ལོ་20་བའི་འོག་ལ་ད་བཟོ་ཤེས་ཟེར། རྣམ་པ་ལྷན་རྒྱས། ལོ་15་ཅན་སྐྱ་ལ། ལོ་15་ཅན་སྐྱ་ལ་བསྒྱུར། ལོ་20་ཐམ་པ་ཅན་ལོ་18་ལ་བསྒྱུར། འོ་ཡ། ཁ་ངོ་ལ་གཉེར་མ་ཡོང་རྒྱུ་དང་ཨ་ནི་ཁ་ངོ་ནག་པོ་ཆགས་ཡག་དང་ཉི་མས་ཚིག་རྒྱུ་དང་མེ་གིས་ཚིག་གི་མ་རེད་པ། ཨ་ནི་ད་ག་རེ་ཟེར་ད་དེ་ཚོ་མང་པོ་ཅིག་མོ་རང་གིས་བཟོ་ཡོད་ཟེར། ཨ་ནི་མོ་རང་སྨན་ཁང་ཅིག་ཡོད་ཟེར། སྨན་ཁང་དེའི་ནང་ལོགས་ལ་ཡིན་ན་ད་ནི་སྐྲ་བཟོ་ཡག་དང་སྣ་བཟོ་ཡག་དང་མིག་བཟོ་ཡག་དང་ཁ་བཟོ་ཡག་དང་ལྕེ་བཟོ་ཡག་དང་། དེ་ཚང་མ་བཟོ་ཡག་ཡོད་ས་ལེ་ཟེར། ད་གོ་སོང་། ད་ཁོང་ངོ་སྤྲོད་ཡག་པོ་བྱས་སོང་། ངེད་གཉིས་ཁོང་འགྲེལ་བཤད་རྒྱག་དགོས་ཁོང་དགའ་གི་རེད། ཁོང་འདྲ་ཡིན་ན་ཕ་ཡུལ་སྟོད་ལུང་ནས་རེད་བ། འོ་དེ་སྐད་ཡག་པོ་དེ་འདི་ན་ཡོད་མཁན་སྟོད་ལུང་ལ་ཡོད་རེད་བ་ཁྱེད་ཚོང་ཁང་། ཨོ་དཔལ་ཡུལ་ལ་དེ་ཡོད་རེད། ཨོ་རེད་རེད། ད་འདྲ་པོ་འདྲ་པོ་འདྲ་པོ་རེད་བ། ད་དེ་རིང་ཡིན་ཁོང་འགྲེལ་བཤད་ཡག་པོ་བརྒྱབ་སོང་བ་ད་ལྟ། ཁོང་ལ་ཡིན་གཅིག་མིན་གཅིག་དེ་རིང་ག་རེ་ཟེར་དགོས། ཁོང་ག་རེ་ཟེར་ན་དེ་ལ་ཕར་ཚུར་དེ་རིང་མཉམ་འབྲེལ་འདྲ་བཟོ་དགོས་རེད་བ། ཐད་གཏོང་ནང་ལོགས་ནས། ཨོ་ཨེ་འདྲ་བྱེད་བྱེད་ངའི་ནང་མི་ཕ་གིར་འདུག་ཨ། མ་རེད་དེ་གལ་ཡོད་མ་རེད། ཟེར་རོ་ཧུ་ཏུང་ཨེ། ཨོ་རེད་ཨོ་དེ་རེད། དེ་མ་གཏོགས་གཞན་པའི་གལ་བཟོ་དགོས་མ་རེད། ཕན་ཚུན་ཕར་ཚུར་རྩེད་མོ་རྩེ་ཨ་ནི་ཁ་བརྡ་ལབ་དེ་ད་རེད་འདྲ་ཡི་ཡོད་རེད་བ། ཨ་འདྲ་བྱེད་རེ་གོ་ས་ངའི་དུང་ཞེས་དེ་ཚོ་ཧ་གོ་བ་ཇི་ ཧ་གོ་འགྲོ་རེད། ཧ་མ་གོ་ནི་དེ་དོ་ཁུར་ལས་ཡ་ཡོད་མ་རེད་ད། ཁོང་ཅེ་དེ་ད་ཁོང་ཚང་མ་ཤེས་གི་རེད་བ། མོ་རང་སྐད་གྲགས་ཆགས་ན་འགྲིག་གི་མ་རེད་ད་ཟེར། དེ་སྐད་གྲགས་ཆགས་དགོས་ཟེར་བ། ད་ལྟ་ཁོང་སྐད་གྲགས་ཆགས་དགོས་ཟེར་དེ། དེ་ནི་སྐད་གྲགས་ཆགས་དགོས་ན་ངོ་ཤེས་དགོས་གི་རེད་བ། ཅི་ཅུང་མ་རེད་བ། ཨོ། ཡ། ཁོང་གཞས་བཏང་ཤེས་ར། གཞས་བཏང་མི་ཤེས། བཏང་མི་ཤེས། ཨོ། ཡ་ཁོང་ལ་གཞས་ཅིག་བཏང་ད། ཕ་རྟ་འདུག་དོན་གཞས་ཅིག་བཏང་ད་ཏག་ཏག་འདྲ་དེ་ཡོད་རེད། ཁྱེད་བལྟས་ཙང་ཁྱེད་དགའ་བསུ་ཐོབ་ཡོད། ཁོང་གཞས་ཡག་པོ་བཏང་གི་རེད་ད། ཁོང་གི་ཚིག་གཙང་ཡག་རེད། སྒྲ་བཟོ་ཡག་ཚང་མ་ཁོང་ཤེས་རེད་བ། དེ་ཡིན་དུས་དེ་རིང་ཁོང་གི་གཞས་གསར་པ་ཅིག་བཟོས་ནས་ཁོང་ལ་ལེགས་སྐྱེས་ཕུལ་དགོས་རེད་བ། ཨོ་ལགས་སོ་ལགས་སོ། ཨོ་ཡ་ཡ། ལགས་སོ་ལགས་སོ། དེ་ནས་ཁོང་རྣམ་གཉིས། ང་འདྲ་མོ། ཡ་རྣམ་པ་ལྷན་རྒྱས། ཨ་ནི་ངས་ག་རེ་ཟེར་དེ། མཚོ་སྔོན་གྱི་རྒྱ་གཞས་ཅིག་མར་བོད་གཞས་ལ་བསྒྱུར་ཅིག་བཏང་དགོས་ཨ་རྣམ་པ་ལྷན་རྒྱས། ལགས་སོ་ལགས་སོ། རྒྱ་གཞས་དེ་འདྲས་ཅིག་ཚུར་བོད་གཞས་ལ་བསྒྱུར་ཅིག་ཨ་ནི་ངས་བཏང་དགོས་ཨ། ལགས་སོ་ལགས་སོ་ཡ། ཨ་ནི་ཁྱེད་རང་ཚོ་དགའ་བསུ་མང་པོ་ཞུ་མི་དགོས་ཨ། རྩེད་མོ་རྩེ། ཤོད་དགོས་ཟེར། ཤོད་མི་དགོས། རྩེད་མོ་རྩེ་རྩེད་མོ་རྩེ། ཡ། ཡ་གཞས་གཏོང་རྒྱུ་ག་རེ་རེད། ཨོ་ཡ། ངས་བཟུང་ཡོད་ད་ཁྱེད་བཟུང་། ངས་བཟུང་། ཡ། ལྷ་ས་ལ་ཡོད་སའི་མོ་ཆོ་བར་སྐོར་ནང་ནས་མཇལ་སོང་། མི་ཚོགས་རྒྱ་མཚོ་སང་ནས་ཁྱེད་རང་མཐོང་སོང་། མཛེས་པའི་ལྷ་སའི་བུ་མོ་ཁྱོད་ང་དང་མཉམ་དུ་འགྲོ་དང་། ང་དང་མཉམ་དུ་ཇོ་བོ་མཇལ་དུ་འགྲོ། མཛེས་པའི་ལྷ་སའི་བུ་མོ་ཁྱོད་ང་དང་མཉམ་དུ་འགྲོ་དང་། ང་དང་མཉམ་དུ་ཇོ་བོ་མཇལ་དུ་འགྲོ། ཨ་མདོའི་ཤེས་རིག་བུ་མོ་ཁྱོད་རི་ཆེ་ཆུང་ནས་མཇལ་སོང་། མི་ཚོགས་མང་པོའི་སང་ནས་ཁྱེད་རང་མཐོང་སོང་། མཛེས་པའི་ཨ་མདོའི་བུ་མོ་ཁྱོད་ང་དང་མཉམ་དུ་འགྲོ་དང་། ང་དང་མཉམ་དུ་གླུ་དབྱངས་ལེན་ལ་འགྲོ། མཛེས་པའི་ཨ་མདོའི་བུ་མོ་ཁྱོད་ང་དང་མཉམ་དུ་འགྲོ་དང་། ང་དང་མཉམ་དུ་གླུ་གཞས་ལེན་ལ་འགྲོ། ཨོ་ཡ། ཨ་མདོ། ཁོང་ངོ་ཤེས་ཀ་ཚེ་རེད། ཨོ་ཡ། ཡ་མ་རེད་ད་ཆ་པ། ཁ་ཁྱེད་ཚོ་ལོ་མ་རེད། ཡ་ཆ་རེད་ཆ་རེད། ཨོ་ཡ། ཡ། ཆ་ཁྱེད་འགྲོ་འགྲོ་འདུག་ཐད་གཏོང་ན་སེ་སེ་ནང་གི། 带节奏。应该不会吧？ ཁོང་གིས་འདྲ་མི་འདྲ་མང་པོ་རྒྱག་འདུག་ཤེས་མ་རེད་ཟེར། དེ་འདྲ་རྐྱང་རྐྱང་རེད་འདུག་འདི་འདྲ་རེད་ཟེར་ན་ད་འཇིག་རྟེན་ཁམས་དཀོན་པོ་རེད་བ། ཨོ་ལེ། དེ་ཡག་པོ་ཡོད་རེད་བ། ཁྲ་ཅིག་སླེབས་འགྲོ་གི་འདུག་ད་ཐད་གཏོང་ནང་ན། ཁོང་དོ་ཁུར་ཤུགས་ཆེན་པོ་སླེབས་ཡོང་རེད་ཨ། སེམས་ལྷོད་ལྷོད་བྱེད་དགོས་ཨ། ཁོང་འདྲ་ཡིན་ན་སྤྱིར་བཏང་གཤིས་ཀ་ཡག་པོ་འདུག་ཨ། འདུག་ལེ། ཚེ་རེད་ཚེ་རེད། ང་དོ་ཁུར་དང་རྒྱག་རོགས། ཚེ་རེད་ཁོ་གི་ཚེ་རེད་ཚེ་རེད། ཁོང་དོ་ཁུར་རྒྱག་དགོས་རེད། རྒྱག་དགོས་རྒྱག་དགོས་རྒྱག་དགོས་རེད། གྲ་མ་རྒྱག་དགོས་རེད། མ་མ་འོང་འགྲོ་ལེ། མ་མ་ཇི་སེ་འོང་ཡོང་ མ་མ་འོང་འགྲོ་ལེ། མ་མ་ཨ། མ་མ་འོང་འགྲོ་ལེ། མ་མ་ཟེར་ན། ད་པ་པ་ནི་རེ་བས་ནི་པ་དམར་པོ་ཆགས་ཡ་དེ་འདྲ། དམར་པོ་ཆགས་སོང་ན་དེ་རེད་ད། དོ་ཁུར་རྒྱག་ཡོང་མ་རེད་ད། སེར་པོ་ཆགས་དགོས་ཀྱི་རེད་བ། སེར་པོ་ཡིན་གྱི་མིན་གྱི་ཆགས་དགོས་རེད་ཡ། སེར་པོ་ཡིན་གྱི་མིན་གྱི་ཆགས་དགོས་རེད། ཚང་མ་གི་དོ་ཁུར་བྱེད་ཟེར་ཨ། ཨོ་ཡ། ཡ་ཐད་གཏོང་ནང་སིན་སིན་ནང་གི་7000། ཨ། 7000། གང་ནི། ཅི་ཏི་ད། 刚才不是4000吗？然后就涨了7000，OK哦。 对，你一出来就 不是 མ་རེད། ཁོང་སེམས་ལྷོད་ལྷོད་བྱེད་ད། བོད་སྐད་བཤད་ནི་ཁོང་གནད་འགག་མི་འདུག་བ། ང་ཚོ་བོད་སྐད་ཡག་པོ་བཤད་ན་ཅི་སྐྱོན་མ་རེད་ལ། དྲང་མོ་ལབ་དགོས་ཡིན། ང་གཞན་དག་ཅི་མ་ཚུར་ཡོང་བ་ནས་བཟུང་བྱས་ཨ་ནི། ཨོ་ལེ་ཁྱེད་མེད་སྐད་གོ་ས་ཐག་ཆོད་ཡ་ཆེན་སོང་། ཁྱོད་ཅེས་འགྲོ་འགྲོ་འདུག་ཡ། 这就俺粉丝弟子拉 ཅི་ཅོ་སེམས་ཁྲལ་དགོས་མ་རེད་ད། ཨ་ནི་ལྷོད་ལྷོད་བྱེད་ད་སེམས་ཁྲལ་དགོས་མ་རེད། ཁོང་ལ་粉丝ཟེར་ན་ཁོང་ གཞན་མ་ཟེར་གི་རེད་ད། གཞན་མ་ཟེར་ཟེར། གཞན་མ་ཟེར་རེད་ཟེར། གཞན་མ་ཚོས་ང་ལ་དོ་ཁུར་ན་ངས་རང་ལབ་དགོས། རང་གི་ཅི་ལབ་ཨ། ཨོ་དེ་འདྲ་ཅིག་བྱེད་ད། ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་སྐུ་ཁམས་བཟང་། ད་ ངའི་ཕ་ཡུལ་གཞིས་ཀ་རྩེ་ནས་ཡིན། ངའི་ཕ་ཡུལ་གཞིས་ཀ་རྩེ། ཚང་མས་ང་ལ་དོ་ཁུར་མང་ཙམ་ཐུགས་རྗེ་ཆེ། ཨོ་ང་དོ་ཁུར་མང་ཙམ་གནང་རོགས། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། གཞན་མ་ཚོ། གཞན་མ་ཚོ། ཨོ་ཡ། གཞན་མ་ཚོ་ཟེར། ཡ་ཡ། ཁོང་དོ་ཁུར་ཡག་པོ་ལས་རོགས་བྱ། ཁོང་ཟེར་མ་ཚང་མ་དོ་ཁུར་སླེབས་ཤོག་དོ་ཁུར་ཅི་སྐྱོན་མ་རེད་བ། གཅིག་མ་གཏོགས་བཟོ་ཡ་མེད་ཡ་དེ་འདྲ་མ་རེད་བ། ཚང་མ་དོ་ཁུར་སླེབས་ཆོག་རེད། གལ་ཡོང་མ་རེད་ཡ། ཚང་མ་དོ་ཁུར་ཡག་པོ་སླེབས་རོགས་བྱ། ཨ་ནི་ཁོང་གི་ལས་སླ་པོ་སྒང་ནས་རེད་བ། ནམ་རྒྱུན་འཚོ་བའི་སྒང་ནས་ད་ག་རེ་ཟེར་དགོས། དཀའ་ལས་ཆེ་ཤོས་ག་འདྲ་རེད་འདུག་དེ་ཅིག་གསུང་རོགས་གནང་། དཀའ་ལས་ཆེ་ཤོས་ལ། ཨོ་འཚོ་བའི། སྒོར་ཟ་ཡ་དེ་དཀའ་ལས་ཆེ་ཤོས་རེད། གཞན་པ་དཀའ་ལས་མི་འདུག་སྒོར་ཟ་ཡ། ཨོ། སྒོར་ཟ་ཡ་དཀའ་ལས་ཡོད་མ། ཁོང་མི་གསར་པ་གསར་པ་བཟོ་འགྲོ་གི་འདུག་མི་གསར་པ་ཡ་བཟོས་སོང་ན་སྒོར་ཟ་ཡ་ལས་སླ་པོ་རེད་བ། ཨེ་རེད། ང་ཚོ་དཀའ་ལས་ཡི། རྐང་པ་རེ་རེ་རེ་བཞིན་བསྟན་ཉེ་པོ། དཀའ་ལས་ཞེ་པོ་ཅིག་འདུག་དངོས་གནས། དངོས་འབྲེལ་དུ་ཐམ་ང་ཚོ་ད་ལས་ཀ་བསྡད་ཡོད་དུས་ན་ང་ཡིད་མེད་དེ་ལས་ཀ་བྱེད་དུས་མི་རེ་རེ་བྱུང་ནས་ཁ་ཧུ་ལག་བྱེད་དགོས་རེད་པ། དཀའ་ལས་ཞེ་པོ་ཅིག་འདུག་ཨོ་ཡ་དེ་རེད། གཞན་པ་གས་མི་འདུག་དཀའ་ལས་གང་ཡོད་རུང་། ཨོ་ཡ། ད་ལྟ་མི་ཁ་ཧུ་ལག་བྱེད་ན་སྒོར་ཟ་ཡ་རེད་པ། ཨ་ཏོ་བྱས་དེ་དཀའ་ལས་འདུག་མ་གཞན་པ་དཀའ་ལས་གས་མི་འདུག་སྐྱིད་པོ་ཞེ་ན་འདུག་སྐྱིད་པོ་ཞེ་ན་འདུག་ཟེར། ཡ་ཡ། ཨ་ནི་ཁོང་ཕོ་གསར་རྫིག་པོ་འོང་འདུག་ཁོང་གས་བཟོ་དགོས་ས་མ་རེད་བ། བཟོ་དགོས་ས་མ་རེད་ལ། ཕ་མས་བསྟན་འཇོག་དེ་ཡག་ཤོས་རེད། ཡག་ཤོས། ཡོད་མ་རེད་ད། མེད་དུ་སུ་ཡོད་ན། མ་རེད་མ་རེད་ད། དེ། ང་། བུ་མོ་དེ་འདྲའི་ལབ་ཉེན་ཡོད་མ་རེད་བ། ཅུང་མགོ་ལས་ཆེ་ཡོད་མ་གཏོགས་གཞན་པ་དེ་སྐྱོན་གང་ཡང་མི་འདུག་བ། མགོ་མ་ཆུང་ཡང་ཡོད་རེད། མགོ་མ་ཆུང་ཡང་ཡོད་རེད། མེད་པ་མེད་པ། མེད། ཡ་དེ་ནི་མི་མགོ་མ་ཆུང་ཡང་མེད་ནི་དེ་ནི་ག་རེ་བཟོ་དགོས་རེད་ད། མགོ་བཟོ་ཡ་ཡོད་རེད། ངས་ཅིག་བཤད་ག་ཅོ་ཅོ་རང་། ཁྱོད་རེད། མིག་ཀྲི་ཀ་དེ་བཟོ་དགོས་གི། མིག་དེ་བཟོ། མིག་ཆ། ཁོང་བཟོ་དགོས་ས་ཨ་མདོ་ཡ་ཡག་པོ་སྐད་ཆ་དྲང་མོ་ཅིག་ལབ། ཁོང་བཟོ་དགོས་ས་ཨ་མདོ། བཟོ་དགོས་ས་རེད། དངོས་འབྲེལ་རེད། ཡ། དེ་འདྲ་ལབ་ཀྱི། ཡ་ཤ་ཉི་ཐང་ཅིག་ད་ང་མིག་ཆ་བཟོ་གི་ད་ཟེར། ཆ་ཟེར་ན་ཧ་གོ་ར་བ། ཨོ། ང་ཚོ་ཕ་ཡུལ་ཟེར་ན་མིག་ཆ་ཟེར་ཆ། མིག་ཆ། རྒྱ་སྐད་བརྒྱབ་ན་双眼皮། མ་རེད། མིག་ཆ་བཟོ་གི་མི་འདུག་ཟེར། མིག་ཡང་ན་ཆེ་གི་འདུག་ཟེར། ཡང་ན་ཆུང་གི་འདུག་ཟེར་ཡོད་ས་རེད། མིག་དེ་མིག་ཆེ་ཆུང་བཏང་ཡོད་རེད། མིག་ཆེ་ཆུང་མ་འབའ་གོ། ད་མོ་རང་གི་བཤད་པ་ཡིན་ན་ངའི་མིག་དེ་བཟོ་དགོས་འདུག་ཟེར། ཨ་ནི་ཁྱེད་རང་ཚོས་བཤད་ན་བཟོ་གི་འདུག་བས། དཀོན་མཆོག་ཡག་པོ་ཅིག་གཟིགས་དང་ཁྱེད་རང་ཚོ། མིག་དེ་བཟོ་དགོས་ས་མི་འདུག་ཁོང་གསུང་བ་ནང་བཞིན་རེད་བ། མ་རེད། མིག་དེ་ག་དེ་བཟོས་པ་བཟོས་པའི་སྒང་ལ་ཨ་ནི་ག་ཡ་སྒང་ལ་ཡག་ཐོག་ཡག་བརྩེགས་ཟེར། སྙིང་ཧྲ་གི་ཚ་སྒང་ལ་ཧྲ་ཚ་རུ་འགྲོ་གི་རེད། ཡ། དངོས་འབྲེལ་རེད། མ་རེད། ང་ཚོ་ནི་ཡིད་མེད་རྐང་ཞིག་གི་ར་མིའི་སུའི་གདོང་ལ་གནས་ཚུལ་གང་ཡིན་ན་ང་ཚོ་大部分དེ་看得出来རེད། ད་དེ་ང་ཚོ་མཐོང་གི་རེད། མ་རེད། ཁྱོད་བོད་སྐད་ཡག་པོ་ལབ་ད། དེ་མ་གཏོགས་ཡང་ང་ཚོ་ཐད་གཏོང་ནང་མང་པོ་རྒྱག་ངས་སྐད་ཡོད་མ་མ་རེད། ངས་དེ་ཟེར་ཡ་དེ་ཁྱེད་ཕན་བཏགས་གི་ཡོད་ད། ཨོ་ཡ། ཐད་གཏོང་ནང་ལོགས་ནས་ཁོང་རྣམ་པ་ཚོས་བོད་སྐད་ཡག་པོ་མ་ལབ་ན། ཨོ་ད་ཨེ་འདྲས་ཡང་བོད་རིགས་ཡིན་ཚ་དེ་ཡང་གཅིག་ལབ་ཡོང་གི་འདུག་བ་ཡང་། འདྲས་སུ་རེད། ང་རེད་དེ། རྣམ་པ་ལྷན་རྒྱས་ཚོ་ངས་སྐད་ཆ་ཟིག་བཤད་ཨ། ང་ཚོ་འཚོ་བ་སྐྱོང་ས་ཁ་ཁ་རེད་བ། འདི་ང་ཚོ་འདི་ན་ཕ་ཡུལ་འབྲོག་པ་ནི་འཚར་ལོངས་བྱུང་འདི། མ་རེད་མ་རེད། ངས་རྫོགས་ངས་རྫོགས་ངས་རྫོགས། ངས་འགྲེལ་བཤད་ཡག་པོ་རྒྱག་ར། ངས་རང་ལ་རོགས་པ་བྱས་ཏེ་སྐད་ཆ་བཤད་ཡོད་ད། དཀོན་མཆོག་ངས་རང་རོགས་པ་བྱས་ཏེ་སྐད་ཆ་བཤད་དེ། ཨ་ནི་རང་ཡང་འདྲི་མ་བྱེད་ད་ཟེར་གི་ཡོད་མོ་ར་གི་འོང་། ཨ་ནི་ཁྱོད་སྐད་མི་འདུག་བ། རྫོགས་དགོས། མོ་རང་རོགས་པ་ཡག་པོ་རྒྱག་ཨ་ཙི་རྣམ་པ་ལྷན་རྒྱས་ཤ་ཉེ་ཚོ། ང་ཚོ་འཚར་ལོངས་བྱུང་ས་དེ་ཁ་ཁ་རེད་བ། ཨ་ནི་ང་ཚོ་འདི་ན་ཆུང་ཆུང་ནས་འབྲོག་པ་ནང་འཚར་ལོངས་བྱུང་རྒྱུ་རེད་བ། ཨ་ནི་ང་ཚོ་བོད་སྐད་མ་གཏོགས་རྒྱ་སྐད་ཤ་ཞིག་རྒྱག་ཤེས་ཀྱི་མེད་པ། ཨ་ནི་མི་ཁ་ཤས་འདི་ན་ནམ་རྒྱུན་རྒྱ་དང་དེ་འཚོ་བའི་ཁྲོད་དང་ཟ་མ་ཡིན་ན་འདྲ། འཚོ་བ་སྤྱོད་སྟངས་ཡིན་ན་འདྲ། དེ་རྒྱ་དང་དེ་ཚོ་མཉམ་ལ་རེད་ཚར་དུས་དེ་ནི་རྒྱ་སྐད་བོད་སྐད་མང་པོ་ཟེར་འདྲེས་དེ་འདྲ་ཡོང་གི་ཡོད་རེད་བ། ཡིན་ན་ཡང་ང་ཚོ་མུ་མཐུད་ནས་ཤུགས་བརྒྱབ་ན་100%ཡག་ཐོག་ཡག་བརྩེགས་རེ་འགྲོ་གི་རེད་བསམ་གི་ཡོད། རྣམ་པ་ལྷན་རྒྱས། དེ་ཡིན་དུས་ཚང་མ་གི་མོ་རང་ལ་ཡ་བསམ་ཤེས་ཀྱི་གནང་རྒྱུ་དེ་འདྲ་བྱེད་རོགས། རང་ནམ་རྒྱུན་ལྷ་ས་ལ་འཚོ་བ་སྐྱེལ། རྒྱ་མི་མཉམ་ལ་འཚོ་བ་སྐྱེལ་ཡོད་རེད་བ། རེད་བ། ང་རྒྱ་མི། ཨོ། རེད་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 རེད། ཨོ། རེད་འདུག་བ། རེད་འདུག་བ། རེད་འདུག་མི་སྲིད། ཁོ་རྒྱ་ཡི་མཉམ་འཚོ་བ་མ་བྱས་ནི་ཁོ་རྒྱ་སྐད་ཅིག་རྒྱག་མི་ཡོང་སྟེ། མ་རེད་འོ། མི་ཟེར་ཡ་དེ་རྒྱ་ཡིན་གཅིག་མིན་གཅིག་འཚོ་བ་མཉམ་སྤྲད་དགོས་ཡ་ཡོད་མ་རེད་བ། མ་རེད་མ་རེད་མ་རེད་ད། ངས་ཡིན་ལ་ཡ་ཁོང་དེ་སོང་། ཆུང་ཆུང་ནས་བཟུང་རྒྱ་མི་མཉམ་དུ་འཚོ་བ་སྐྱེལ་རྒྱུ། ཨ་ནི་ཁ་ལག་ཟ་ཡ་དང་སྐད་ཆ་བཤད་ཡ་དང་དེ་ཚོ་རྒྱ་མི་ཆགས་ལ་ཡིན་པ་ཆ་བཞག་ན། ཨ་ནི་ག་རེ་ཟེར། དེ་གོམས་གཤིས་དེ་རྒྱ་འདྲ་མོ་ཆགས་འགྲོ་གི་འདུག་བ། རེད། ཀུན་སྤྱོད་ཆགས་འགྲོ་གི་འདུག་བ། ཀུན་སྤྱོད་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཁོ་ཚོ་ལ་ཡང་ཁག་མི་འདུག་རེད་དེ། ད་ང་རང་ཚོ་ཁག་ཡོད་མ་རེད། ཁག་ཡོད་མ་རེད། རེད་དེ་ང་རང་ཚོ་གི་དེ་ལ་བསམ་ཤེས་བཟོ་དགོས་རེད། བསམ་ཤེས་བཟོ་དགོས་རེད་དེ། ཡིན་ན་ཡང་ང་ཚོ་གི་འབད་བརྩོན་བཟོ་དགོས་རེད། འབད་བརྩོན་བཟོ་དགོས་ལ་རྒྱུ་མཚན་ཅི་རེད་ཟེར་ན། ང་ཚོ་ཚང་མ་བོད་རིགས་རེད། རེད་བ། རེད། ཡ། དེ་བོད་རིགས་རེད། དེ་ཚང་མ་ཡག་པོ་ཡོད་རེད་བ། ལགས་སོ་ལགས་སོ། རེད་བ། ཁོང་གིས་གསུང་བཤད་ཡག་པོ་གནང་སོང་ཨ། ཁོང་དེ་གསུང་ཡ་ནང་བཞིན་རེད། ཁོང་འདྲ་ཡིན་ན་ཁོར་ཡུག་ཅན་གྱི་ཁོང་གི་ཅིག་དུང་བ་མེད་པ་མ་རེད་བ། སྐད་དེ། མ་རེད་མ་རེད་མ་རེད། ཁོང་ཡང་ཁོར་ཡུག་ཅན་གྱི་ད་ཏོག་ཙི་ཏོག་ཙི་ལབ་གི་ཐུག་ཡོང་ད་ཟེར། དེ་རེད་དེ་ཡིན། དེ་གཅིག་པུ་ཁ་ཡ་བསྡད་ན་ཚང་མ་དེ་འདྲ་ཡོང་འགྲོ་འདུག་རེད་རེད་རེད། འབད་བརྩོན་བཟོ། རྒྱ་ཡིག་རྒྱ་སྐད་ཟེར་ཡ་དེ་དེང་སང་སྤྱི་ཚོགས་སྒང་ལ་མཁོ་གི་རེད་བ། ད་རྒྱ་མི་བློ་མཐུན་སྐད་ཆ་བཤད་ན་རེད། དེ་མ་ཡིན་པ་སྤྱི་ཚོགས་སྒང་ནས་བེད་སྤྱོད་ག་འདྲ་བཏང་དགོས། ལས་ཀ་ག་འདྲ་བྱས་ན་དེ་ཡིན་གཅིག་མིན་གཅིག་རིག་གནས་ཅིག་རེད་བ། དགོས་རེད་དགོས། ཁོ་ཡིན་གཅིག་མིན་གཅིག་ཤེས་དགོས་རེད། ཁོ་ཤེས་ན་འཇོན་ཐང་ཡོད་རེད་བ། འོ་ཤེས་ན་སྐྱོན་ཆ་གང་ཡོད་མ་རེད་དེ། རེད་དེ་ང་ཚོ་ཁ་ཆ་ཉེ་ཡ་དེ་ཁ་སོ་ལོག་འགྲོ་གི་འདུག་བ། མི་གཅིག་གི་ས་ཆ་གཉིས་ཀྱི་ས་ཆ་ནས་འགྲོ་ནས་དེ་ནས་དེ་འདྲ་བཟོ་གི་རེད། རྒྱ་སྐད་རྒྱབ་ན་རྒྱ་སྐད་དག་པོ་རྒྱག་ཤེས་གི་ད། ད། བོད་སྐད་རྒྱབ་ན་ཡང་བོད་སྐད་དག་པོ་རྒྱག་ཤེས་གི་ད། དེ་ང་གི་རེ་བ་ཡིན། རེད་མ་གཏོགས་ད་ང་ཚོ་ཕ་ཡུལ་ཅི་ཡོད་རེད། ང་ཧྲང་ཚི་ཧོ་གོ་ཅི་ཟེར་བ་ཡིན་གོ། རྒྱ་རིན་པོ། དེ་ནས་དེ་ཤོ་ཁྲིན་འདྲ་དེ་ཤམ་ཚ། ད་རྩེ་ཡོད་རེད། ད་གོ་ད་ངའི་རོ་སྐད་བཟོ་ལ་རེད། ད་དེ་དཔེ་མི་སྲིད་པའི་ད་ཆ་ཚོ་གི་ད་སྡུག་པོ་འདྲ་རེད་ད། ལགས་སོ་ལགས་སོ། རེད་རེད། དེ་ཁྱེད་རེ་བ་ཙམ་མ་རེད། ང་ཚོ་བོད་ཁུལ་ཚང་མ་དེ་འདྲ་རེད། དེ་ཁག་ཡོད་མ་རེད། མི་རིགས་སོ་སོ་དེ་སྐད་དེ། གང་ལྟར་ད་ང་ཚོ་བཤད་མ་དགོས་པ་ཐག་ཆོད་རེད་བ། ཁོར་ཡུག་ཅན་གྱི་ཏོག་ཙམ་ཡོང་གི་རེད་དེ། ཡང་སོ་སོ་སྐད་ཅིག་འབད་བརྩོན་མ་བྱས་པ་གནད་འགག་ཅིག་རེད་བ། དེ་ཡིན་དུས་ང་ཚོས་ཅིག་ནམ་རྒྱུན་ཅིག་ལབ་བསྡད་ན་གལ་ཡོད་མ་རེད། བོད་རིགས་བར་ལ་བོད་སྐད་ལབ་ན་གལ་ཡོད་མ་རེད། དེ་ལ་རྒྱ་ཟེར་ན་གལ་ཡོད་མ་རེད་བ། ལ་རྒྱ་ཟེར་ན་བཤད་དགོས་མ་རེད་བ། བོད་སྐད་རྒྱག་རེས་ཁ་ཤས་ཅིག་གི་ལ་རྒྱ་ཡིན་ན་བཞག་གི་འདུག་བ། དེ་གལ་ཡོད་མ་རེད། སྐད་སྐད་རེད། ཁོ་རྒྱ་སྐད་རྒྱབ་ན་ཡག་པོ་ཡོད་རེད་རེད་བ། རྒྱ་སྐད་རྒྱབ་ན་རིག་གནས་རེད་བ། བོད་ལ་བོད་སྐད་རྒྱབ་ན་ཡག་ཡག་སེ་འདུག་བསམ། ག་འདྲ་ཡིན་གྱི། དེ་དུ་སུ་རེད་ད། ཡང་རེ་བ་ཡིན་རེད་མ་གཏོགས་ཡང་ང་ཚོ་གོམས་འགྲོ་གི་འདུག་རང་ནས་འགོ་བཟུང་གོམས་འགྲོ་གི་འདུག་དགོངས་པ་མ་ཚོམ། ཡ་ཨ་ནི་ཁོང་དེ་གཞས་ཁོང་ལ་ཙམ་ཡང་མེད་པ། གསར་པ་ཨེ། ཨོ་ལེ། གཞས་ཚིག་དེ་གཏོང་ད། 今天认识，明天吵架 ཟེར་གཏོང་ད། ག་རེ་ཟེར། 今天认识，明天又吵架 ཟེར་ཡོད་རེད། 明天又吵架 ཨེ། ཟེར་ཡ། ཡ་ཁོང་ཅིག་བཏང་ཟེར། ཁོང་རེ་བ་ལྟ་དེ་ཡ། ངས་གཏོང་མི་ཤེས་དེ། དངོས་གནས། ཇོ་ཤ་གཏོང་། དེ་བཏང་མི་ཤེས་ཟེར་ལ་ཁྱེད་བཏང་མི་ཤེས་ཟེར། བཏང་མ་ཤེས་ན་ཆོག་གི་རེད་བ། མི་རང་རོགས་པ་དང་མི་རང་བཏང་རེད། ད། ངའི་རོགས་པ་གིས་བཏང་པ་རེད་ད། ཡིན་ནའི་ངས་བཏང་ཤེས་གི་མེད་ད། རེད། བཏང་མ་ཤེས་ན་གལ་ཡོད་མ་ད་དེ། རེད། ཁོང་རྣམ་པ་ཚོ་དོ་ཁུར་སླེབས་མི་ཉིན་འདུག་ན་ཚང་མ་གི་དོ་ཁུར་རེ་རེ་སླེབས་རོགས་གྱིས། རིན་མེད་ཀྱི་དོ་ཁུར་རེ་རེ་སླེབས་རོགས་གྱིས། མི་རེ་རེ་གི་འོ་ལེ། རེད་རེད་རེད། ཡ་ཡ་ཡ། ད་ག་རེ་ཟེར། འདི་ན་ཚ་ཕེབས་ཤོག་གལ་ཡོད་མ་རེད། ཁྱེད་དོ་ཁུར་སླེབས་དང་སླེབས་བཞིན་པ་རེད་འདུག་ཨ། སེམས་ལྷོད་ལྷོད་བྱེད་ཤོག་ཨ། དང་པོ་ཁྱེད་སློབ་གྲྭ་འགྲོ་མྱོང་ཡོད་རེད་བ། ང་སློབ་གྲྭ་འགྲོ་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད་རེད་བ། ཡོད། ཨ་ནི་ཁོང་དང་པོ་དྲི་བ་ཁ་ཤས་ཅིག་དྲིས་ན་ཆོག་གི་རེད་བ། ངས་དྲི་འོང་། ངས་དྲི་ཡོང་ཡ། ངས་དྲི་འོང་། ཡ་ཡ་ཁོང་དྲིས། ལན་བླངས་ཟིན་ད། ཁ་ཆེ་ཐོག་མ། ཁ་ལ་མངའ་བ་ཡུམ་བུ་ལྷ་ཁང་། ཨོ་ཡ་ཨོ་ཡ། དབྱངས་གསལ་34། མ་རེད་མ་རེད་མ་རེད། དབྱངས་བཞི་དབྱངས་བཞི། དབྱངས་བཞི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། དཔེ་མི་སྲིད་པའི་ཡག་པོ་འདུག་བ། ཨོ་ཡ། ངས་ཤེས་ཏོ་དེ་ཚང་མ་མོ་རང་ཤེས་ཀྱི་འདུག་བ། ཨོ་ད་ངས་ཤེས་ཀྱི་མེད། ཤེས་ཀྱི་མེད། ཨོ་དེ་མ་གཏོགས་ཤེས་ཀྱི་མེད་ད། རེད་ཡ་དཀོན་མཆོག་དེ་ཤེས་ཀྱི་མེད་ད། ཡ་ཡ་ཡ། ཨ་ནི་ཁོང་ལ་ད་དུང་མུ་མཐུད་ནས་འདྲི་དང་མི་འདྲི། ལ། མུ་མཐུད་ནས་དེ་འདྲའི་ཐ་སྙད་གསར་པ་ཡིན་ན་རེད། དྲི་བ་ཡོད་རེད་བ། ང་ཚོ། ཨོ། རིག་གནས་སྐོར་ནས་ཅིག་འདྲི་དང་མི་འདྲི། ང་ཏོག་ཙམ་ཅང་ལས་སླ་ཞིག་གི་ཞུ་དང་ངས་ཤེས། ལས་སླ་པོ་དྲིས་ཤོག་ཨེ། ལགས་སོ་ལགས་སོ། ལས་སླ་པོ། ངས་ཤེས། ཀ་ཡི་ཚིག་གྲོགས། ཀ་ཡི་ཚིག་གྲོགས་ཨེ། མ་རེད། ཀ་བ། གྲོགས་པོ། ཀ་ཡི་ཚིག་གྲོགས་གྲོགས་པོ་ངས་ཤེས། ཀུན་དགའ་རིན་ཆེན་བཙོང་གི་ང་། ཡ་མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ་ཡ་ཁོང་ཅིག་ལབ་དང་ཡ། ག་རེ་ཟེར། ང་བོན་པོ་རེད་དེ་ངས་མི་ཤེས། མ་རེད་ཚང་ཅི་ཅི། བོན་པོ་མ་རེད་ཟེར་གཅིག་པ་རེད། ཚང་མ་གཅིག་པ་རེད། ཨོ་གཅིག་པ་རེད་དེ། ཨོ་ལེ། གཅིག་པ་རེད་དེ་དོ་ངས་ལབ་མ་མྱོང་མི་ཤེས། ལབ་མ་མྱོང་ཨེ། ཨ་ཇོ་རིན་པོ་ཆེ་ང་བཙོག་དགོས་ཀྱི་རེད། མ་ཟད་ཀུན་དགའ་རིན་ཆེན། རྩེ་སློབ་དཔོན་པད་མ་འབྱུང་གནས་རེད། ཀུན་དགའ་རིན་ཆེན་བཙོག་མ་གི་ནས། ཀུན་དགའ་རིན་ཆེན་བཙོག་མ་གི། རྩེ་སློབ་དཔོན་པད་མ་འབྱུང་གནས་རེད་ཡ། ཡ་དེ་ནས་ཅི། རྩེ་སློབ་དཔོན་པད་མ་འབྱུང་གནས་ཅི། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། དེ་ནས། རྒྱལ་པོ་སྲོང་བཙན་སྒམ་པོ། ཨོ་ལེ། རེད་སོང་། རྒྱལ་པོ་སྲོང་བཙན་སྒམ་པོ། ཨོ། སྲོང་བཙན་སྒམ་པོ་མ་རེད་ལ། ཁྲི་སྲོང་ལྡེ་བཙན། ཁོང་རྣམ་པ་ཚོ་གི་ལབ་འདུག་གི་འདུག་བ། ག་རེ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མཁན་ཆེན། མཁན་ཆེན་ཚུལ་ཁྲིམས་བློ་གྲོས་མ་རེད། དེ་ནི། ད་ཁོང་ཀུན་དགའ་རིན་ཆེན། རྒན་ཀུན་དགའ་རིན་ཆེན་དེ་ཁོང་གི་ཡང་གསུང་ཡང་དེ་འདྲ་ཡི་ཡོད་རེད་བ། ཨོ་ལེ། ཡ། དེ་མཁན་ཆེན་ཞི་བ་འཚོ་ཟེར། ད་མཁན་སློབ་ཆོས་གསུམ་སྤྱིར་བཏང་ལོ་རྒྱུས་ནང་དེ་བཀོད་ཡོད་རེད་བ། དེ་ཡིན་གཅིག་མིན་གཅིག་མར་ལབ་ན་ཡག་པོ་ཡོད་རེད་བ། ལགས་སོ་ལགས་སོ། ཁོང་ནམ་རྒྱུན་ག་རེ་ཟེར་དགོས། སྦྱང་ཡག་འདྲ་ཡང་ཏོག་ཙམ་ཁག་ཁག་འདྲ་ཡོང་འགྲོ་ཤེས་ས་མ་རེད་བ། དེ་ཁག་ཡོད་མ་རེད། སྦྱོང་རྒྱུ་ཁག་རེད་རྣམ་པ་ལྷན་རྒྱས། དེ་སྤྱིར་བཏང་ང་ཚོ་རིག་གཞུང་གཅིག་པ་རེད་དེ། ཡང་ང་ཚོ་དེ་ཁོར་ཡུག་དེ་ཡང་འདྲ་མི་འདྲ། དགེ་རྒན་དེ་འདྲ་མི་འདྲ། དགེ་རྒན་ལ་ལ་ཁ་ཆེ་རོ། ལ་ལ་རྣ་བ་ཆེ་རོ། རེད་རེད། དེ་རིག་གནས་འདྲ་མི་འདྲ་ཁྱད་ཆོས་རེ་རེ་ཡོད་རེད། མི་རེ་རིག་གནས་ཁྱད་ཆོས། ཡང་ན་ང་ཚོ་ཆབ་མདོ་ལ་ཆབ་མདོ་གི་རིག་གནས་ཅིག་ཡོད་རེད། སྟེང་ཆེན་ལ་སྟེང་ཆེན་གི་རིག་གནས་ཅིག་ཡོད་རེད། རེད་ལེ། ཨོ་ལེ། དེ་རེད་དེ། རིག་གཞུང་གཅིག་པ་རེད་བ། ས་ག་འདྲ་མ་རེད། དེ་གཞིས་ཀ་རྩེ་ཡིན་ན་གཞིས་ཀ་རྩེ་གི་ལོ་རྒྱུས་དང་གཞིས་ཀ་རྩེ་གི་རིག་གནས་དང་ཡང་འདྲ་མ་རེད་བ། ཨོ་ལེ། གཞིས་ཀ་རྩེ་ཡིན་ན་གཅིག་པ་རེད་ཟེར། ཁྱེད་ཀྱིས་ཟེར་ག་རེ་ཟེར། གཞིས་ཀ་རྩེ་ན་གཞིས་ཀ་རྩེ་གི་གཙུག་ལག་དེ་རེད་བ། གཞིས་ཀ་རྩེ་བཀྲ་ཤིས་ལྷུན་པོ་རེད་བ། ལྷ་ས་ཟེར་ན་ལྷ་ས་གི་གཙུག་ལག་ཁང་རེད་བ། འོ་དུ་ལོགས་ཀ་ལོགས་ཀ་གཏམ་ཡོད་རེད་བ། ལོགས་ཀ་ལོགས་ཀ། ད་དེ་ཁོང་ཤེས། ཨོ། ཧ་གོ་དེ་ཧ་གོ་དེ། ལགས་སོ་ལགས་སོ། དེ་ཁོང་གི་ཡ། སྐད་འུ་དེ་ག་རེ་ཟེར་ན་བོད་མི་རིགས་ཚ་དེ་ད་མ་ད་ཡ་ཕུ་རེ་ཡོད་རེད་བ། དེ་ནས། ན་དགོན་པ་རེ་ཡོད་རེད་བ། དགོན་པ་རེ་མིང་བཤད་ན་རེ་ཡོད་རེད་བ། ཨོ་དེ་མ་ཡག་པོ་ཅིག་བཤད་ད། དགོན་པ་རེ་མིང་ཡག་པོ་ཅིག་ཤོད། དགོན་པ་མིང་ཡག་པོ་ཅིག་བཤད་མ་ཤོད། དགོན་པ་ག་རེ་མིང་བཤད་ན་ཆོག་ཡོད་ས་རེད། དགོན་པ་གི་མིང་། ཁྲི་བརྟན་ནོར་བུ་རྩེ། ཨ་པ་སྣང་ཞིག་དགོན། ཁྱུང་པོ་རི་བོ་རྩེ་དྲུག་ཨོ་ཡ། དེ་ཕོ་བྲང་པོ་ཏཱ་ལ། གནས་ཆེན་གངས་དཀར་ཏི་སེ། ཨོ་ཡ། དགོན་པ། ཨོ་དེ་ཅི་དགོན་པ། ཕོ་བྲང་པོ་ཏཱ་ལ་མ་རེད་བ། གཙུག་ལག་ཁང་གཉིས་ལ་བཞེངས་པ་རེད་བ། གཙུག་ལག་ཁང་གཉིས་ལ་བཞེངས་ཡོད་རེད། ཕོ་བྲང་པོ་ཏཱ་ལ་གཞུག་ལ་བཞེངས་པ་རེད། ལགས་སེ་ལགས་སེ། ཨོ་ཡ། ལགས་སེ། ཁོང་ཡིན་ལོ་རྒྱུས་ཡག་པོ་ཤེས་ཡོད་འདུག་ལོ་རྒྱུས་ཡག་པོ་ཤེས་ཡོད་འདུག་བ། ད་ཧ་གོ་སོང་བ་ལ། ཡག་པོ་ཡོད་རེད་བ། ཁོང་སྐུ་དྲིན་ལ་བརྟེན་ནས་ནི་རིག་གནས་མང་པོ་ཧ་གོ་ཡོང་གི་འདུག་བ། ཡ་ཡ་ཡ། ཨ་ནི་ཁོང་དྲི་བ་ག་འདྲས་འདྲ་ཡ། མཁན་སློབ་ཆོས་གསུམ་ད་ཧ་གོ་སོང་བ། མཁན་སློབ་ཆོས་གསུམ་ཧ་གོ་སོང་། ཨོ་ཀེ། རྒྱལ་པོ་ཁྲི་སྲོང་ལྡེ་བཙན། མཁན་ཆེན་ཞི་བ་འཚོ། སློབ་དཔོན་པད་མ་འབྱུང་གནས། ཨོ་ཁོང་ཤེས་ཤེས་ན་སེམས་ནས་ཁོང་གི་ག་རེ་ཟེར་ད་ཁོང་གཉིས་ཕར་ཚུར་རོགས་པ་རེད་ད་དེ། རོགས་པ་ཅོག་ཡ་མེད། མ་རེད་མ་རེད། རོགས་ཨ། དུས་ཡོད་རོགས། རོགས་པ་མ་རེད། ང་རོགས་པ་མ་རེད། དེ་ཁྱོད་ད་ལྟ་ཅིག་ཟེར་ད་དེ་ཁོང་ལ། ག་རེ། ཁྱེད་གཉིས་ངོ་ཤེས་ཡ་ཡ་འདྲ་ཅིག་ངོ་ཡི་མ་རེད། དོ་ཡིན་ན་དུ་ཉུ། ཨོ་ལགས་སོ་ལགས་སོ། དེ་འདྲ་ཡིན་ས་རེད་བ། དེང་སང་གྲགས་ཤུགས་ཆེན་པོ་རེད་བ། ཁོང་འདྲ་ཡིན་ན་སྐད་གྲགས་ཆེན་པོ། ལགས་སོ་ལགས་སོ། རེད་རེད། དེ་ཡིན་གྱི། ཨོ་ཡེ། ལགས་སོ་ལགས་སོ། ཁྱེད་གཉིས་ཕ་ཡུལ་གཅིག་པ་རེད་ད་ལེ། ཡ། ཁོང་ཡིན་གཞིས་ཀ་རྩེ་ནས་རེད་འདུག་ཨོ་ནི། ལས་སླ་པོ་ཨེ། ལས་སླ་པོ་བྲིས་དགོས་ཟེར་ཁོང་ལ། ཡ་ཡ་ཡ། ལས་སླ་པོ་ག་འདྲས་འབྲི་དགོས་འདུག་ཟེར་ན། ཡ། ང་ཡིན། ཡ། ང་ཡིན། ཡ་ཁོང་ཡིན། ཁྱོད་རིག་གནས་ཆེ་རེད་ཡ་ཁོ། ཁྱོད་རིག་གནས། ཁྱོད་རིག་གནས་ཁ་སམ་པོ་རེད་དེ། ཁ་སམ་པོ་པ་པ་ལ་འཛུལ་ཆེ་དེ། ང་ཤེས་ཏོ་དེ། ང་གི་ལས་སི་ལས་སི་ཤེས་འཇོག་དེ། མི་ཚང་མ་གི་ཤེས་འཇོག་དེ། དེ་ནས་གནས་ལ་ཡོང་འཇོག་དེ་འདྲ་རེད། དེ་ནས། ཁྱི་ཟེར་ན། ད་དྲན་འོང་ལ་འོ་དེ་ཟེར་གོ། ངས་དྲི་བ་དྲི་གི་ཡིན་ད། ལས་སླ་པོ་ཅིག་ད་ཤེས་མ་དེ་དངོས་གནས་ཡ། ད་ཁོང་ལ་ངས་ཅིག་འདྲི། ཁོང་དང་པོ་ངས་ལས་སླ་པོ་ཅིག་འདྲི། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ག་རེ་རེད། ཨོ། གླང་དར་མ། གླང་དར་མ་རེད། ཨོ། ཨེ་རེད་ལ། མ་རེད། ངས་དྲི་བ་དེ་སྐྱེས་ནས་ལབ་དེ་ག་འདྲ་སེ། དྲི་བ་ག་འདྲ་སེ། མ་རེད། ཇེ་ཆུང་ཇེ་ཆུང་ཡོང་འགྲོ་རོ། ཇེ་ཆུང་ཇེ་ཆུང་ཟེར། ཇེ་ཆུང་ཇེ་ཆུང་ཟེར་ནས་ཇེ་ཆུང་ཇེ་ཆུང་མར་ཆུང་འགྲོ་རོ། ཆུང་རུ་བཏང་འགྲོ་རོ། མར་ཇེ་ཆུང་ཇེ་ཆུང་བཏང་རོ། རྗེས་མ་མེད་འགྲོ་གི་རེད། རྗེས་མ་ཟེར་ན་གོ་གི་རེད་བ། མེད་པ་ཆགས་འགྲོ་གི་རེད། དེ་ག་རེ་ཡིན་ན། དེ་ལས་སླ་ཤོས་རེད། དེ་ནམ་རྒྱུན་ང་ཚོ་འཚོ་བའི་ཁྲོད་ནས་བེད་སྤྱོད་མང་པོ་བཏང་གི་རེད། པིང་འཁྱག་པ། འཁྱག་པ་རེད་བ། ཨོ་ལེ་ཁོང་ཡག་པོ་ཤེས་ཀྱི་འདུག་བ་ལ། ཤེས་ཀྱི་འདུག་ཨོ་ཡ། ད་ཡ་ཁོང་ལས་སླ་པོ་ཅན་འདྲ། སྐབས་སྐབས་ཡར་ཆེ་འགྲོ་རེད། སྐབས་སྐབས་མར་ཆུང་འགྲོ། དེ་ག་རེ་རེད། འཚོ་བའི་ཁྲོད་ག་རེ་ལབ་ན་ཆོག་རེད། འཚོ་བའི་ཁྲོད་ནས་ག་རེ་ལབ་ན་ཆོག་རེད། ཡ་ཁོང་རོགས་པ་ཅིག་རྒྱག་ད་ཡ། ཧ་ལས་ཧང་འགྲོ་སོང་། དེ་ངའི་ལུས་པོ་ཁ་ལ་འོ་རེད། དེ་ངའི་ལུས་པོ་ཁ་ལ་བཙལ་འོ་རེད། དེ་རྫོགས་དེ་མི་འདུག་རེད་ཅི། ཡ་ཁོང་ཅིག་ལ་འཚོ་སྒང་ན། དེ་རེད། ཁུ་རྒྱལ་གྱི་འདུག་ལྒང་བུ། ཨོ་དེ་ཟེར་ན་ཆོག་རེད་དེ། ཨོ་ཡ། དངོས་པོ་མང་པོ་ཡོད་རེད་བ། ཡ་ཁོང་འགྲིག་ཆགས་ཀྱི་རེད་བ། ཏག་ཏག་འགྲིག་སོང་ཨ། ཡ། ངའི་འོ་ས་རུ་མི་འཇོག་སུ་གཏོང་ས་ད་ར། ད་ནི་ཡ་ཁོང་ལས་སླ་པོ་ཅིག་འདྲ། ད་དུང་དངོས་པོ་ཅིག་རེད་བ། དངོས་པོ་ཅིག་ཆུ་ནང་ལ་མར་ལྷུང་འགྲོ་གི་རེད་བ། ཆུ་ནང་ལ་མར་ལྷུང་འགྲོ་དུས། ཨ་ནི་རློན་པ་ཆགས་གི་མ་རེད། དེ་ག་རེ་རེད། ཆུ་ནང་ལ་མར་ལྷུང་སོང་བ་ཡིན་ན། རློན་པ་ཆགས་གི་མ་རེད། དངོས་པོ་ཅིག་ཡོད་རེད་བ། ཆུ་ནང་ལ་མར་གཡུག་བཞག་པ་ཡིན་ན་ཨ་ནི་རློན་པ་ཆགས་གི་མ་རེད། དེ་ག་རེ་ཡིན་ན། ད་ང་ཞབས་འདྲེན་ཞུ་རུ་མ་ཞུ་རུ་ཤེས་གི་འདུག་ད། དེ་ག་ལབ་ད་གལ་ཡོད་མ་རེད། དེ་ཅི། དེ་ཉི་ཧ་གོ་མ་སོང་། ཧ་གོ་མ་སོང་། ཧ་གོ་མ་སོང་། ཡ་རྒན་ལེན་ཆོག་ལགས་ཀྱིས་གསུངས། ཉི་མ་དང་ཟླ་བ་གཉིས་སྐད་ཡིན་ས་ད། ཉི་མ་ཟླ་བ་གཉིས། ཉི་མ་ཟླ་བ་ནོ་ཆ་ནང་ལ་ཤར་འདི་དེ་འོ། ཡ་དེ་ཟེར་ན་འགྲིག་གི་རེད། ད་དྲི་མ་རེད་བ། དྲི་མ་དེ་ཏག་ཏག་འགྲིག་སོང་ཨ། ཁོ་རིག་གནས་དེ་ཆུ་ཚད་དེ་དངོས་གནས་དྲང་གནས་རྡོ་ཡ་མི་འདུག་ལག་ཁི་ས་མ་རེད། ཨ་ཡོ་ད་གཡུག་ཤ་ཙི། ཡ་ཡ། ཁོང་མུ་མཐུད་ནས་ད་དུང་ཅེས་འདྲ། ཁོང་གི་དངོས་གནས་གཤིས་ཀ་ཡག་པོ་འདུག་དེ་ཡིན་དུས་ང་ཚོ་ཕན་ཚུན་བར་དུ་བསམ་བློ་བརྗེ་རེས་བྱས་ན་དཔེ་ཡག་པོ་འདུག་རང་གཤིས་ཀ་ཡག་པོ་འདུག་ཨོ་རང་གཤིས་ཀ་ཡག་པོ་འདུག་གཏན་འཁེལ་རེད་ཤག་ཨོ་གཏན་འཁེལ་རེད་ཤག་ཨ་ནི་ང་ཚོ་གི་གན་རྒྱ་ཡི་གེ་དེ་ཙི་མོ་ལབ་གི། དེ་ལབ་ཡ་ད་ལྟ་འདི་ང་ཚོས་དྲི་བ་འདྲི་ཡ་ཡོད་རེད་བ། མང་པོ་དྲི་བ་མང་པོ་འགྲིག་མ་སོང་ཙང་ང་འདྲ་ལངས་དགོས་མ་རེད། ཅོ་ཅོ་རང་འདྲ་ཅིག་རེད། མི་ཚོ་གཞན་པ་ལ་ཅོ་ཞིག་དྲི་བ་བསྐུར་དུས་བོད་དབྱངས་གསལ་སུ་དང་ལས་སླ་པོ་འདྲ་བསྐུར། ང་དེ་འདྲ་བསྐུར་བྱས་ངས་དེ་འདྲ་ཞིག་མེད་པ་འདི། དེ་ལས་སླ་གི་རེད་ད། མ་རེད། དེ་ཚོ་རིག་གནས་སྐོར་རེད་བ། འདི་ཡིན་ན་ང་ཚོ་འཚོ་བའི་ཁྲོད་ནས་བེད་སྤྱོད་བཏང་ཡ་རེད། ཆེས་ལས་སླ་པོ་འདྲ་གི་ཡ། ཨ་ནི་ངས་ཁོང་རིག་གནས་སྐོར་ལས་སླ་པོ་འདྲ་ཡོང་མ་རེད་ལེ། ཡ་བོད་ཀྱི་ཡི་གེ་ལ་དབྱེ་ན་ག་ཚོད་ཡོད་རེད། བོད་ཀྱི་ཡི་གེ་ལ་དབྱེ་ན་གཉིས། ག་རེ་གཉིས་རེད། དབྱངས་དང་གསལ་བྱེད། དབྱངས་དང་གསལ་བྱེད་གཉིས་རེད་བ། ཡ། ད་དུང་མ་འཐེན་ཨ། རེད་པས། རེད་ལ། ཡ་ཁོང་ཡག་པོ་འདུག་བ། གཤིས་ཀ་ཡག་པོ་འདུག་སེང་གེ་ཚང་མ་ཐེ་མེད་རེད་ལྕགས་ཀྱོ་ཨ། ཡ་ད་དུང་མ་འཐེན་འདྲ་མ་རེད་ལེ། རེད་རེད་རེད། ཁོང་ཡག་པོ་འདུག་ཡག་པོ་ད། ཡག་པོ་འདུག་གཏིང་ཁ་རིང་འདུག་བ། ཀུན་སྤྱོད་ཡག་པོ་འདུག་ཀུན་སྤྱོད་ཡག་པོ་འདུག་ཟེར་ཡ། མུ་མཐུད་ནས་འགྲིག་ཡིན་ཨ། ལས་སླ་པོ་ཁོང་རིག་གནས་སྐོར་ལས་སླ་པོ་བྲིས་དགོས་ཟེར་གི་རེད་བ། སྒོ་གསུམ་ག་རེ་སོང་རེད། སྒོ་གསུམ་ལུས་ངག་ཡིད་གསུམ། ལུས་ངག་ཡིད་གསུམ། ཨོ། ཡ་དཀོན་མཆོག་གསུམ། དཀོན་མཆོག་གསུམ། སངས་རྒྱས་སེམས། སངས་རྒྱས་སེམས། དཀོན་མཆོག་གསུམ་ག་རེ་གསུམ་ཟེར། གཅིག་ལབ་དེ་གཅིག་ལབ་ན་ངས་ཤེས། དཀོན་མཆོག་གསུམ་གཅིག་སངས་རྒྱས་དཀོན་མཆོག་རེད་བ། སངས་རྒྱས་དཀོན་མཆོག་རེད་བ། གཅིག་སངས་རྒྱས་དཀོན་མཆོག་ངས་ཤེས་མ་སོང་ད། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་བ། ཡ་ད་ཁོང་འདི་ནི་ལས་སླ་པོ་ཅིག་འདྲ་མ་རེད་ལེ། ལས་སླ་པོ་ག་འདྲ་ཅིག་འདྲ་དགོས་འདུག་ཟེར་ནས། འཛམ་བུ་གླིང་སྒང་ནས་རི་བོ་ཆེས་མཐོ་ཤོས་དེ་ག་རེ་རེད། ཇོ་མོ་གླང་མ། ཇོ་མོ་གླང་མ། ཇོ་མོ་གླང་མ་ལ་མཐོ་ཚད་ག་ཚོད་ཡོད་རེད། 8000། སྨི་ག་ཚོད་ཡོད་ཨ། 8000། 8000་ཁ་ལག་ཅིག་ཡོད་རེད་བ། ཨོ། ཡ་འགྲིག་སོང་ཨ། འགྲིག་སོང་སེང་གེ་ཚང་མ། ཨོ་ལགས་སོ་ལགས་སོ། ཁོང་ཡག་པོ་ཤེས་འདུག་ལ། ཡ་ད་དུང་མུ་མཐུད་ནས་ཡིན་ཨ། དགོན་པ་ཐོག་མ། དགོན་པ་ཐོག་མ། ཨོ་ལེ་དགོན་པ་ཐོག་མ་ག་རེ་རེད། བསམ་ཡས། བསམ་ཡས་དགོན་པ་རེད་བ། ཨོ། ཁོང་དཔེ་མི་སྲིད་ཡག་པོ་འདུག་བ། ཡ་རྩ་བའི་ཁ་དོག་ལ་དབྱེ་ན་ག་ཚོད་ཡོད་རེད། བཞི། ག་རེ་བཞི་རེད། བཞི་ག་རེ་བཞི་རེད། བཞི་ཡོད་རེད། དམར་མོ། སེར་པོ། ཨོ་ད་འགྲིག་ཤག་འགྲིག་དཔེ་ཡག་པོ། ཡ་མཚོ་ཆེན་བཞི་ག་རེ་བཞི་རེད། ད་ཞིབ་ཅིག་གི། ཞིབ་ཅིག་དེ་ལོ་རྒྱུས་སྒང་ད་ང་ཚོ་ད་ལྟ་རིག་གནས་སྐོར་རེད་བ། རྣམ་གྲངས་རེད་བ། རྣམ་གྲངས། མཚོ་ཆེན་བཞི་ག་རེ་བཞི་རེད། ཅོ་ཅོ་བསྐུལ་ཏེ་ད་ང་ཅོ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 ་གི་རོགས་པ་ཅིག་རྒྱག་རོགས་བྱེད་ཟེར་གི་འདུག་ཚང་མ་ཤེས་བསྡད་ཡོད་མ་རེད། ཁོང་གཅིག་ཤེས་ན་གཅིག་སོང་། ནམ་རྒྱུན་ཁྱེད་ཡོད་སྐོར་མ་རེད། ཆུ་འཁྱོལ་འགྲོ་འདུག་ས། མཚོ་ཆེན་བཞི། མཚོ་ཆེན་བཞི། ཨ་ནི། མཚོ་སྔོན་པོ་བྱས་ཨ་ནི། མཚོ་སྔོན་པོ། དེ་ནས། མཚོ་ཆེན་ཁྲི་ཤོར་རྒྱལ་མོ། མཚོ་ཆེན་ཁྲི་ཤོར་རྒྱལ་མོ་མཚོ་སྔོན་པོ་གཅིག་པ་རེད་བ། ད་ཁོང་རྣམ་གཉིས་ཕལ་ཆེར་ཕལ་ཆེར་ལབ་ཤོར་ར་གཅིག་ག་རེ་རེད་ཟེར་ཡ། མཚོ་ཆེན་ཁྲི་ཤོག་རྒྱལ་མོ་གཅིག་བྱས། མ་ཕམ་གཡུ་མཚོ་གཉིས་བྱས། ཡར་འབྲོག་གཡུ་མཚོ། ཡར་འབྲོག་གཡུ་མཚོ། གཅིག་ང་ཚོ་དེ་ཡོད་རེད་དུ་བ་ལ། ཧ་ལས་པ་འདམ་གཞུང་། འོ་འདམ་གཞུང་ང་ཁོང་ལ་ཡོད་རེད། མཚོ་སྔོན་པོ། མཚོ་སྔོན་པོ་ཡ། མཚོ་སྔོན་པོ་ཨེ། མཚོ་སྔོན་པོ་འདམ་གཞུང་ང་ཁོང་ཡོད་རེད་ཡ། ཁོང་དང་པོ་སྐད་ཆ་ཅིག་འདྲི་བསམ་བློ་བཏང་ཤག་གནམ་མཚོ་ཕྱུག་མོ། ཨོ། བྱང་གི་གནམ་མཚོ་ཕྱུག་མོ་རེད་བ། ཁོང་དཔེ་མི་སྲིད་ཁོང་རིག་གནས་ཡོད་ས་དེ་ལབ་ཡིན་པ་ད་ལྟ། ཇོ་ཤག་མི་འཛིན་རྫོང་དེ་རེད་ལ། དེ་ཁོང་དེ་འདྲ་གཅིག་ལྟོས་དང་དངོས་གནས་དྲང་གནས་ཕར་ལྟ་ཡོང་དུས་རིག་གནས་འདི་ཚོ་ཡོད་ས་རེད་བ། ཨོ་ཡ། ཡ་ད་དུང་མི་འདི་ནི་འདྲ་ཁོང་ལ། གཞན་ལ་སྔ་བ་ག་རེ་རེད། གཞན། གཞན་ལ་སྔ་བ་དེ་ང་ཚོས་དེ་ཡོད་རེད་བ། ཞལ་ཟས་ཤིང་། ཨོ་ཞལ་ཟས་ཤིང་རེད་བ། ཁོང་དཔེ་མི་སྲིད་ཡག་པོ་འདུག་བ། ཨ་འདུག་ཡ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 ། ད་ངས་མུ་མཐུད་ད་དུང་ཅིག་འདྲ། ཁོང་ལས་སླ་པོ་ཡ་ཅིག་བྱས་ཅིག་ཡ། ཁོང་ལ། ངས་མོ་དྲིས་ཟ་ལེ། ཨོ། རེད། ཁྱེད་ཚོར་བླ་མའི་སྐད་ཁྱེད་ཚོར་ཞེ་ཚིག་བཟོ་མ་ནི། བླ་མའི་སྐད་འོ་ཞེ་ཚིག་རེད། ཞེ་ཚིག་བཟོ་རེད་ད། ཨོ་ལེ་ཞེ་ཚིག་རེད། ཞེ་ཚིག་ལ་མིག་ལ་ག་རེ་ཟེར། སྤྱན། སྣ་ལ། ཤངས། ཁ་ལ། ཁ་ལ། བུ་ཡ་ངས་ཤེས་གི། ཤེས་གི་ཡོད་སྟེ། ཁ་ལ། ཁ་ལ། དེ་གཞན་དེ་ཆ་ཚང་། ཁ་ལ་གོ་ཟེར་གོ། ཨོ་གོ། རྩེད་མོ་མཛད་རྩེད་མོ་མཛད། རྩེད་མོ་མཛད། ཧ་གོ་མ་སོང་ད་ཅི། ཁ་ལ་ཞལ། ཨོ་ཞལ་ཟ་འོ་ཡ། ལྕེ་ལ་ལྕེ་ལ། ལྗགས། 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 ཚེམས། ཚེམས། ཤངས། མ་རེད་མ་རེད། མ་རེད་མ་རེད། གང་ཟེར་དེ་རྣ་ཅོག་ཟ་སྙན་ཅོག་ཟ་ཅིག་ཟ། སྙན་ཅོག་སྙན་ཅོག་སྙན་ཅོག་ཨོ་ལེ་སྙན་ཅོག་རེད། སྐེ། སྐེ་ལ་ཨེ། སྐེ་ལ་སྐེ་ཟ་མ་རེད། སྐེ་ལ་སྐེ་ཟེར་ལེ་རེད། སྐེ་ལ་སྐེ་ཟེར་ལ་རེད་ཡ། ཁོང་ཅིག་ལ། སྐེ་ལ་མགུར། ཨོ་མགུར་ཟེར་གི་རེད་བ། ཏག་ཏག་རེད། ཡ་ཨ་ནི་ཁོང་ངས་ལས་སླ་པོ་ད་དུང་ཅིག་འདྲ། ཁོང་གཤིས་ཀ་ཡག་པོ་འདུག་བ། འདི་ཁོང་ལས་སླ་པོ་ནམ་རྒྱུན་འདོན་འདུག་ཡ་ཅིག་འདྲ། རིག་པ་རྣམ་པ་འཆི་ཡང་བློ། ཚེ་འདི་མཁས་པ། ཡ། སྐྱེ་བ་ཕྱི་མ་སྐྱེ་བ་ཡ། ནོར་ལ་རང་ཉིད་སྤྱོད་དུ་འདྲ་སྲིད། བདེན་པ་འདྲ་རེད་བ། བདེན་པ་འདྲ་རེད། ཡ་དེ་ལེགས་བཤད་དུ་མིང་ལ་ག་རེ་ཟེར་གི་རེད། ས་སྐྱ་ལེགས་བཤད། ས་སྐྱ་ལེགས་བཤད་རྩོམ་པ་པོ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། ཡ་དངོས་གནས་དྲང་གནས་ཚང་མ་ཤེས་འགྲོ་གི་འདུག་ད། དཔེ་མི་སྲིད་ཡག་པོ་འདུག་བ་ཡ། ད་དུང་མི་འདི་ནི་ཅིག་འདྲ་ཁོང་ལས་སླ་པོ་འདྲ་ད་དེ་དཀའ་པོ་དེ་འདྲ་མི་འདྲ། ཡ་ཀ་ལ་ཚིག་གྲོགས་ཅིག་འདྲ་ད། ཀ་བ་ཀ་བ། ཀ་བ་རེད་བ། ཁ་ལ། ལས་སླ་པོ་དབྱངས་གསལ་སོ་བཞིར་བེད་སྤྱོད་མང་པོ་བཏང་ཡ་འདུག་བ། རིག་གནས་ཁྱད་ཆོས་ཡག་པོ་ཡོད། ཁ་བ། ཁ་བ་རེད་བ། ཨོ། ག་ལ། ཆ་ག་པ། ཆ་ག་པ་ཨེ། ཆ་ག་པ་ཟེར་ཆོག་གི་རེད་བ། ཤ་ག་བ་ག་འདྲ་དོག་རེད། ཁ་བ་ཟེར་ཤ་ག་བ་ག་འདྲ་དོག་རེད། དོ་ཡག་གོ་ར་ཨ་མ། དོ་ཡག་ཡོད་རེད་ད། དེ་འདྲ་དེ་ཡོད་རེད། ག་ང་དོག་རེད་བ། ཨ་ནི། ཨོ་ཡ། ཤ་ག་བ་རེད། ཡ་ང་ལ། ང་ལ་ཅིག་རེད། ང་བ་ཨེ། ང་བ་ཨེ། ང་བ་རེད། ཡ། ཅ་ལ། ད་ཅི་ཡོད་འདྲ་ཤེས་སོ་མ་པ་ནི། ང་སྤྲུལ་སྐུ་ད། ཡ་ཁོང་ཨེ། ཅ་ལ་ཅང་ཤེས། ཅང་ཤེས། ཅ་ལ་ཅང་ཤེས། ཅང་ཤེས་ལྟ་བུ། ཅང་ཤེས་ལྟ་བུ། ཡ་ལྟ་བུ་ཡ་གཞས་ཅིག་བཏང་ད་ཁོང་གི་རྟ་རྒྱུག་ཡོང་ཤེས་ས་མ་རེད། ད་འདོ་བ་རྒྱུག་རྒྱུག་ཚོང་ལ་རྒྱུག་དེ་ཆུ་ཟིན་མ་ངེས་ཐོག་སེ་སོ་རེད། ཙི་ཚེ་མི་ཤེས་དེ། རྟ་ལ་ཅང་ཤེས་ཟེར་ཆོག་གི་མ་རེད་ཟེར་ཏེ་ཐད་གཏོང་ནང་ལོགས་ནས། ཅ་ལ། སྤྱིར་བཏང་འདྲ་ན་འོ་ལ་ཅ་ཅ་གི་བེད་སྤྱོད་བཏང་ཡ་ཅིག་རེད་བ། ཅ་ལ། ཅ་ལ་ཅང་ཤེས་ལྟ་བུ་གི་ཅང་ཤེས། མ་རེད་ད། ཁོང་རྣམ་པ་ཚོ་གི་ལབ་གི་འདུག་བ། ཅ་ཅ་ཅང་ལ་ཅང་ཤེས་དེ་ག་ནས་ཡིན་འདི་དེ་ག་ནས་དོན་སོང་བ་རེད། ཅ་ང་བཞག་ཅང་། ཅ་ཅ་ཅང་ལ་ཨེ། འོ་ལ་ཅ་ཅ་ཅང་ལ་ཅ་ང་ཅང་ཟེར་ནས་ངས་བྲིས་མེད་པ། ཅ་ཟེར་ནས་བྲིས་ཡིན་པ། ཅ་ཅ་ཅང་། ཅ་ཅོ་ཟེར། ཅ་ཅོ་ཟེར། ཅ་ཅོ་ཨེ། ཨོ་ཅ་ཅོ་ཟེར། ཅ་ཅོ་ཨེ། ད་ཁོང་ཁྱེད་ཀྱི་འདྲ་སོང་ཨ། ཅ་ལག་ཟེར་ན་འགྲིག་རེད་བ། ཨོ་ཡ། ཡ་ཨ་ནི་ཁོང་མུ་མཐུད་ནས་ད་དུང་ཅིག་འདྲ། ཁོང་འདྲ་ད་ཅིག་འདྲ། རྩིས་པ་ཡིན། རྩིས་པ་ཡིན། ཡ་ཁོང་གཉིས་ལ་རིག་གནས་སྐོར་ནས་མང་པོ་དྲིས་ཚར་དུས་ཡང་ཁོང་གཉིས་མ་ཤེས་མཁན་ཡོང་ན་ངོ་ཚ་ཡོང་ཤེས་ས་མི་གདའ་ཟེར། སེམས་ཁོང་ལ་ཁེ། ཁོང་སྤྱིར་བཏང་མ་ཤེས་མཁན་ང་འདྲ་ཡིན་ན་དྲི་བ་འདྲི་འགྲོ་དེ་དུ་མ་གཏོགས་ཀླད་པ་སྟོང་པ་རེད་ད། ཤེས་དགོས་ཡ་ཅིག་ངོ་ཚ་དེ་ཡ་སྣེ་ཅིག་ད་ཡོད་མ་རེད། ད་ལབ་འགྲོ་རོ། ད་ང་ཚོ་དེ་འདྲའི་སྐོར་ནི་དང་པོ་མི་འདྲི་རོ། འཚོ་བ་ནང་ལོགས་ནས་ཁ་ཐག་ཉེ་ཤོས་དེ་འདྲ་འདྲི་རོ། ཁྱེད་རང་ནམ་རྒྱུན་ཁ་ལག་ཞིམ་ཤོས་དེ་ག་རེ་ཡིན་པ། ང་། ཨོ་ལེ། སྟག་བན་ཅི། སྟག་བན་ཅི་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། བྱ་ཤ་སྡེར་མ། ཨོ་བྱ་ཤ་སྡེར་མ། བྱ་ཤ་སྡེར་མ་ཨེ། ཨོ། སུས་ཟེར་ཏེ། ང་སློབ་གྲྭ་འགྲོ་དུས་ཟ་གི་ཡོད། ཞིམ་པོ་ཞེ་དྲག་འདུག་ཞིམ་པོ་ཞེ་དྲག་འདུག་ཟེར། ད་ལྟ་མིང་དེ་ག་འདྲ་ཅིག་བཏགས་སོང་། སུས་བཏགས་སོང་དེ་མིང་དེ། དེ་སུས་བཏགས་མིན་ཧ་མ་བྱུང་། ང་ཤིན་ཅང་སྐབས་དུས་ཟས་ཡིན། ད་ལྟ་ཁོང་ངོས་ཟེར་དེ། བོད་སྐད་དེ་བོད་སྐད། ཁོང་བོད་སྐད་དེ་བེད་སྤྱོད་བཏང་ན་ཁོང་གསུང་ཡ་དེ་ཏག་ཏག་འདྲ་ཡི་འདུག་བ། དེ་བེད་སྤྱོད་མང་ཙམ་བཏང་། ཁོང་བཀའ་དྲིན། ཁོང་བཀའ་དྲིན་ཡིན་པ་ངོ་ཤེས་དགོས་རེད། བཀའ་དྲིན་ཡིན་པ་དོན་རྟོགས་དགོས་རེད། དེ་གི་རྐྱེན་གྱིས་ངས་ཟེར་རེད་མ་གཏོགས་ཡང་དེ་ལ་ནོར་འཁྲུལ་མི་འདུག་བ། དེ་ང་ཚོ་བོད་པ་ཚང་མ་ལབ་དགོས་རེད་བ། ཨོ་རེད། ཨོ་ཡ། ཟ་ཤ་རེད་ཟེར་རེད་བ། ཟ་ཤ་ཟེར་ན་གོ་གི་རེད་བ། ཇ་ཤ་ཇ་ཤ། ཨོ་ཡ། གོ་གི་རེད་བ། གོ་གི། སྡེར་མ་ཟེར་ན་གོ་གི་རེད་བ། ཨོ་གོ་གི། ཨོ་གོ་གི་ཟེར། ཨོ་དེ་ཏག་ཏག་འདྲ་ཡི་འདུག་བ། དེ་ནམ་རྒྱུན་དེ་ལབ་ན་ཏག་ཏག་འདྲ་ཡི་འདུག་བ། ཨ་ནི་ཁོང་གི་ཇ་ཤ་མང་པོ་ཟ་ཡོད་ས་རེད་བ། ཟོ་ཤ་ཞིམ་པོ་འདུག་ཨོ་ཞིམ་པོ་འདུག་ཞིམ་པོ་འདུག་ཡང་ན་ཤ་མ་ཟོས་ནས་ཤ་ཟ་ལོ་མ། ཤ་ཟོས་ན་ཡང་ཏོག་ཙམ་དེ་འདྲ་ང་ཚོ་སྔོན་མ་མེས་པོ་ནང་ཟ་དེ་ཡ་དེ་ཚོ། ང་ད་དུང་ཤ་སྐམ་པོ་དགའ་པོ་ཡོད། ཤ་སྐམ་པོ། ཨོ་དགའ་པོ་ཞེ་དྲག་ཡོད། ཤ་སྐམ་པོ། མོ་རང་ཤ་སྐམ་པོ་འདུག་བ། ཤ་སྐམ་པོ་ཡོད་ན་ཡག་གི་རེད་བ། གཟུགས་བཅས་ལ་ཚང་མ་ཡག་ཁོང་དེ་ཚེ་དེ་ན་བསྡད་མ་འདུག་སི་ལ། ཁོང་དེ་ཁྲི་ད་དེ་ཆེན་པོ་འདུག་བ། ཡ་ཡ་ཡ། འདི་ན་ཚ་ཕ་ཡོ་ཡ། ཡ་འདི་ན། ཡ་ཁོང་འདི་ན་མ་ཚ་ཆེན་ཚ་དེ། ཡ་འདི་ན་མ་ཕ་ཡོ་ཨ། ད་ང་ཚོ་དེ་ཁོང་ལས་སླ་པོ་སྒང་ནས་སྐད་ཡ་ཅིག་འདྲ། ལས་སླ་པོ་དེ་དགོས་ད། ཨ་ཅོ་ཅོ། ལས་སླ་པོ། འདྲ་ཅིག་རེད་ད། ང་འགྲོ་རན་སོང་། འགྲོ་རན་སོང་ཨེ། ཨོ་ངའི་ཨ་མ་ཁོ་ཚོ་ཁ་ལག་ཅིག་སྤྲད་བྱས་འགྲོ་གི་ཡོད། ཁ་ལག་ཅིག་སྤྲད་དགོས་འདུག་ཨེ། ཡ་ཁོང་དྲི་བ་ཁ་ཤས་ཅིག་དྲི། ཁོང་ང་དང་མ་རེད་ནས། ཁོང་ཡང་དུས་ཚོད་བཀག་འགོག་བཟོ་ཉན་གི་མ་རེད་བ། རེད་བ་ལ་ཅི་ཡང་དེ་སྔ་དྲགས་དེ་མ་ཉན་ཨ། ཁ་ཚེ། ཡ། འདི་ནས་ཡང་སྔ་རོགས་བྱེད་དེ། ཁ་ཚེ་ར། ཨོ་ཡ། ཡོལ་སྟོང་པོ་ནས་ག་འདྲ་མང་ཤོས་རེད། ཡ་ཨ་མོ་ཡ་ཅི་ཅང་། ཏོག་ཙམ་རེད་དེ་ལབ་པ་ང་ཚོ་ཁོམ་པ་ཡོད་རེད་ད། ཁོང་སྐད་ཡ་ལས་སླ་པོ་བྲིས་ཟེར་ཚོ་གང་ནོ། ཡོལ་སྟོང་པོ་ནས་ག་འདྲ་མང་ཤོས་རེད། དེ་ར་ལས་སླ་ཡོད་མ། ཡ་ཁྱེད་བྲིས་ཏེ། ཡོལ་སྟོང་པོ་ནས་ག་འདྲ་མང་ཤོས་རེད། ཉ་མང་ཤོས། ཉ་མང་ཤོས་པ་ཉ། ཉ་མང་ཤོས་རེད། ཉ་མང་ཤོས་རེད། ཡ་འོ་ཞིག་ལ་རེད། ཡོལ་སྟོང་པོ་ནས་ཆུ་མེད་ན་ཉ་ཡོད་རེད། ཆུ་མང་ཤོས་རེད། ཡ་ཡ་ཁོང་ཡི་དྲི་བ་ཡག་པོ་འདྲ་ད། ཡ་ད་དུང་ཅིག་དྲིས་ད། མ་ཡ་ཡ་ད་ཅུ། ཡ་ཨ་ནི་འཇོག་ཡག་པོ་ཅིག་དྲང་ག་རེ་ཟེར། འཇོག་ཡག་པོ་ཅིག་ད། ཟས་ཟས་རྒྱག་ཡ་མེད་ག་རེ། ཟས་ཟ་ག་རེ་ཟེར། རྒྱག་ཡ་མེད། ཟས་ཟ་རྒྱག་ཡ་མེད་པ་དེ་ག་རེ་རེད་ལ། ཅོ་ཅོ་སྐད་ཆ་དྲིས་ཏེ་ངས་ཡག་པོ་མེད། ཅིག་ཅིག་དྲི་དེ་ནི་ང་ལོག་འགྲོ་མ་རེད་ལ། ཟ་ཡ་ཟས་ཟ་རྒྱག་ཡ་མེད་རྒྱུ། ཨོ་ལེ་ཟས་ཟ་རྒྱག་ཡ་མེད་རྒྱུ་རེད་བ། སུ་རེད་པས་སུ་ཡོད། སུ་བ། ཟས་ཟས་ཟས་རྒྱག་ཡ་མེད་དོ། རྒྱག་ཡ་མེད། གྲོད་ཁོག་རྒྱག་ཡ་མེད་པ་ཟེར། དེ་ག་རེ་ཡིན། ཅོ་ཅོ་རང་དོགས་ཟོན་མ་རེད་ཡ་རེད། ཡི་དྭགས། དེ་ཆུ་རེད་ཟེར་ཁོང་ཚོ་གི། རྩམ་པ་ད་ཟ། རྩམ་པ་ད་ཟ་རེད་ཟེར་ཡ། ཁོང་འདྲ་ཆགས་པོ་ལ་ད་ལེ། ཡ་ཨ་ནི་ང་ཡ་ཁོང་འཇོན་ཐང་འཇོག་ཡག་པོ་ཅིག་བྲིས་རེད་བ། མགོ་ཡག་པོ་གཙང་སོང་བ། འཇོག་ཡིན་ལེགས་པོ་ཅིག་བྲིས་ཏེ། ད་ཅོ་ཅོ་སུ་རོ་ཅིག་ད་ངའི་སྨན་ཁང་ཡིན་མེད་ཤི་མེད་ད་ཡོད་རེད། དེ་ང་ཅེ་ཧྲོ་ཏིག་སི་རོ་ཅིག་ད་ནི། ཁྱེད་ག་ནས་ཟེར། པ་ཡི་ལུ། ཡ་ཁྱོད་ལབ་ད་ཏག་ཏག་རེད། ང་དེ་ཧ་གོ་མ། ད་ཁོང་ཚོ་ང་ཡིན་ན་ཅུ་ཧྲི། གང་སུ་རེད་ཟེར་ན་མཛེས་བཟོ་གི་གང་ཟེར་ལས་ཀ་བྱེད་མཁན་ཅིག་ཡིན། ད་ང་ཚོ་ཁམས་པ་ནང་མཛེས་བཟོ་ཟེར་གི་རོ། མཛེས་བཟོ་ད་མིག་རི་ག་ཙམ་ལ་ཡང་ཁོང་མི་ཡིན་གསར་པ་བཟོ་འགྲོ་རེད་ཟེར། ཁོང་ཁམས་པ་མཛེས་བཟོ་མི་ཡིན་ཟེར། མིག་རི་ག་བཟོ་མཁན་བཟོ་དང་སོ་སོའི་བུ་མོ་ཡིན་པ་བྱས་ན་ད་ཅོ་ཅོ་ཡིན་ན་སྐྲ་མི་སྐྱོ་བཟོ་འདུག་ཨ། ཆ་ཚང་བཟོ་ཡིན་འདྲ་ཡིན། གལ་སྲིད་འདྲ་ཡོད་ན་ང་འབྲེལ་བ་བྱེད་ཆོག་ངའི་རྡོ་ཡིན་ལ་བཀའ་འགྲོ་བྱས་ན་ངས་ཕར་ཧུའེ་ཀོན་བྱས་ཡོང་གི། ལགས་སོ་ལགས་སོ། ཁྱེད་ཚོ་ང་སི་ཤིན་རྒྱབ་རོགས་ཨ། ད་འདི་གཙོ་འདི་འདི་འདི་ཡིན། གཞན་པ་གས། རེད་རེད། ཁོང་དོ་ཁོ་ལ་དེ་འདྲ་བྱེད། ཁོང་འབྲེལ་བ་ཅིག་དང་ཁོང་འགྲོ་ས་དེ་དེ་འདྲ་རེད་ཟེར། ཨ་ནི་དབྱངས་ཀྱི་རྒྱལ་མོ་དེ་མཛེས་བཟོ་བཟོ་གི་རེད་བ། དབྱངས་ཀྱི་རྒྱལ་མོ། ཁོང་རྩ་དང་ཏག་ཏག་རེད་འདུག་བ། ཨོ་ཡ་ཡ་ཅོ་ཅོ་ལ་གལ་སྲིད་ཅིག་བཟོས་དགོས་ཡིན་ན་ང་བཙལ་ཤོག་ཨ། ཨོ་ཡ་ཁོང་མཛེས་བཟོ་བཟོ། ང་སྒོར་མོ་ཡོད་མ་རེད་བ། ལག་རྩལ་ཡག་པོ་ཡོད་རེད་བ་ཅིག་ལག་རྩལ་དཔེ་མི་སྲིད་ཡག་པོ་ཡོད་རེད། དཔེ་མི་སྲིད་དེ་ང་ཚོ་ཁས་ལེན་གི་རེད། ཨོ་ཁས་ལེན་གི་རེད། ཨོ་དེ་ང་ཚོ་ཁས་ལེན་གི་རེད། དངོས་གནས་དྲང་གནས་མཛེས་བཟོ་གསར་པ་དེ་འདྲ་བཟོ་ཤེས་གི་རེད་བ། དངོས་འབྲེལ་དྲང་འབྲེལ་ན་ཨོ་སྐྲ་མི་སྐྱོ་ན་སྐྲ་བཏབ་ཡས་ཀི་སྐྲ་སྐྱེ་ཡས་རེད་སྐྱེ་གི་རེད་ནས། བོད་ལུགས་ནང་བཞིན་བཟོ་ཐུབ་རེད་བ། བོད་ལུགས་ནང་བཞིན། བོད་ལུགས་ཟེར་ན། བོད་ཀྱི་ལུགས་སྲོལ་ནང་བཞིན་བཟོ་ཐུབ་རེད་བ། ཨོ་བཟོ་ཡ་ཡོད་རེད་ཨོ། ཁོང་བོད་ལུགས་སྲོལ་ནང་བཞིན་བཟོ་ཟེར་ཡ། ཁོང་ཁྱེད་ལ་དབྱངས་ཀྱི་རྒྱལ་མོ་མཛེས་བཟོ་བཟོས་ཚར་ཡོད་རེད། ད་རུང་རྩེ་བཟོ་དགོས། བཟོ་བཟོས་ན་ཁོང་རྩ་ཡིན་གྱི་མིན་གྱི། ད་ང་ཚོ་དེ་དགོང་འདི་ནས་ཁྲིད་སོང་བ། དེ་ཡིན་དེ་ཡང་ཕར་ཚུར་དེ་བཟོ་ཁོང་གི་མཛེས་བཟོ་བཟོ་གི་ཟེར། ཅོ་ཅོ་བཟོ་དགོས་ན་ཡང་ངེད་ཀྱི་གཡོག་ཧུའེ་བྱེད་གི་ངོ་འདྲེན་ན། ཨོ་ཡ། གཡོག་ཧུའེ་གཡོག་ཧུའེ་ཟེར་ན་ག་རེ་ཟེར། དགོས་མ་རེད། གཡོག་ཧུའེ་ཟེར་ན། ནོར་གི་གོང་ཚད་ཆུང་བ་རྒྱག་གི་གོང་ཆུང་བ་རྒྱག་གི། ཨོ་ཡ་ཨོ་ཡ། གོང་ཆུང་ཆུང་བས་ན། ཨོ་ཡ་ཨོ་ཡ། ཁོ། ཡ་དབྱངས་ཅན་རྒྱལ་མོ་མཛེས་བཟོ་བཟོ་དུས་ཁོང་རྩ་རྩེད་མོ་ལབ་གི་ཡིན། ད་ངས་ཁོང་རྩེད་མོ་མང་པོ་མི་ལབ་ར། ད་དོ་དགོང་ཕལ་ཆེར་ཁོང་འགྲོ་རེད་འདུག་བ། ང་འགྲོ་རེད་འདི། ང་ཚོའི་སྨན་ཁང་ཁོ་ཚོ་པ་ཡི་ལུགས་དེ་ཡོད་རེད་ད། སྨན་ཁང་ཨེ་ལ། ཨོ་པ་ཡི་ལུགས། ནད་ལྟ་ས་རེད་ལེ། སྐལ་བཟང་གླིང་གའི་པ་ཡི་ལུགས། ཡ་ཡ་ད་གོ་སོང་བ། ཚང་མ་རྩེད་མོ་ལབ་གི་ཡང་གོང་ནས་བཤད་དེ་ཚང་མ་ཁྱིམ་ཚང་རེད་བ། ཁོང་ལ་ཡང་རྒྱབ་སྐྱོར་ཅིག་གནང་རོགས་གྱིས། ཁོང་ཡང་སྤྱི་བཏང་འདི་ན་སླེབས་ཚར་དུས་ཡང་ཅིག་སྐད་ཆ་དྲིས་ན་གཤིས་ཀ་ཡག་པོ་རེད་བ། ཕར་ཚུར་ང་ཚོ་འདྲ་ཡིན་ན་ཅིག་འདི་ནས་འཕྲད་ཡོང་དུས་ཡང་ཅིག་ག་རེ་ཟེར་དགོས་རེད། ཕར་ཚུར་ཕན་ཚུན་རོགས་པ་ཕོག་ན་རྒྱག་དགོས་རེད་བ། རེད། ང་ཡི་ད་ཏོའུ་ཡིན་ལ་འགྲོ་ཡ་དེ་གང་རེད་པས་ཟེར་ན། ད་ང་རའི་ཚོང་ལས་ལ་ཏིག་ཙམ་ཡག་རུ་ཕྱིན་ན་བསམ་ངས་སྐད་ཆ་བཤད་རྒྱུ་ཡིན། ཤེས་མི་ཡང་དེ་མ་རྗེས་ཚོ་ལྟ་བྱེད་ཉིན་ཆོག་འདུག་བ། དེ་མ་མི་གང་བྱུང་མ་བྱུང་ཟེར་ཉིན་འདྲ་རེད་མ་བྱུང་། ང་རའི་ཚོང་ལས་ཆེད་དུ་ཡིན། ལགས་སོ་ལགས་སོ། ཁྱེད་ཆོས་དབྱིངས་ནང་ལོགས་ལ་ཕེབས་པ་དགའ་བསུ་ཞུ་ཨ། ཨོ་ཡོ་ཡ་ཡ། ཨ་ནི་ནས་དེ་རྗེས་མ་ནི་མ་རེད་ཨ། ཡོ། ཨོ་དེ་གི་རེ་བ་ཡིན་ཨ། ཨ་རེད་རེད། ཨོ་ཡ་དེ་ཁྱེད་ལ་ཡ་ཡོད། ལ་ཡ་གལ་མེད། ཨོ་ཡ་དེ་ནི་ཚེ་རེད། མཛེས་བཟོ་བཟོ་དེ་དེ་ཕ་ཡག་པོ་ཅིག་ལབ་ད་ཁྱེད་རྗེས་མ། རྗེས་མ་མཛེས་བཟོ་བཟོ་གི་ཐད་ན་ངས་ཁྱེད་རང་ལ་འབྲེལ་བ་བཟོ་ཡོང་། ཨ་ནི་རང་གི་ང་གོང་ཚད་མ་བཅག་ཅེས་ཏོག་ཆེ་ཨ། ཨོ་ཟི་ནས་ཁྱད་མེད་ཅོ་ང་སྐད་འཕྲིན་ཨང་གྲངས་ཅིག་བཅག་ན་འགྲིག་རེད་པས། ཨ་ལགས་སོ་ལགས་སོ་ལགས་སོ། ཨོ་བཅག་དེ། སྐད་འཕྲིན་ཨང་། ཅི་རྒྱ་མོ་ལ་ཤོག་ལབ། ཨོ་ཅོ་ཅོ་དེ་མ་ཟོས་གོ་ཡིན་སོ་ར་ཡིན་ན་ང་བཙལ་ཏེ། ང་ད་ལྟ་ལྷ་ས་གྲོང་ཁྱེར་དབྱངས་ཅན་མོ་གླུ་གར་ཁང་གི་བཙུགས་བསྡད་ཡོད་པ། ཨ་ནི་རང་དེ་ནང་ལ་མཛེས་བཟོ་བྱེད་ག་ཤོག་ད། ཨ་ནི་ཏག་ཏག་རེད་བ། དཀོན་མཆོག་རེད་ཨ། རྩེད་མོ་ལབ་གི་ཡ། ཡ་ཁོང་མཛེས་བཟོ་བྱེད་དགོས། མཛེས་བཟོ་བཟོ་དགོས། ཨ། གལ་ཡོད་མ་རེད། ངོ་ཚ་དེ་གལ་མི་འདུག་བ། ཚང་མ་མཛེས་བཟོ་རེད་རེད། དང་པོ་ད་ལབ་ནི་ང་དཔེ་དོ་ཡོད་ན་སྐུ་ཞིག་གང་ག་རྒྱར་དེ་སྤུན་ཀྱག་སྤུན་ཀྱག་གི། དེ་ཕྱིར་དེ་ན་ལབ་འགྲོ་མ་ཡོང་ད། ཨ་ཡོ་ཁོང་དེ་སི་དུ་དེ་ཁོང་སྤུན་ཀྱག་གི། ཁོ་རང་ཚུར་ཡོང་ཅེ། ཨོ་ཚུར་ཡོང་ཅེ་སྐད་ཆ་རྫིག་པོ་ལབ་ཅེ། རྩེད་མོ་ལབ་གི་ད། རྩེད་མོ་ལབ་གི་ཡ། ཁོང་། སྐད་ཆ་བྱས་ན་འགྲིག་རེད། 方便的话。 ཡ་ཁྱེད་གཉིས་ཕར་ཚུར་དེ་འབྲེལ་བ་འདི་བྱེད་ད་དེ། འབྲེལ་བ་དེ་གང་འདྲ་རེད་ཟེར་ན་ཡང་ལས་ཀའི་དོན་དག་མ་ཞུ་གཞན་པ་གལ་མེད་ད། དེ་རེད། ལས་ཀའི་དོན་དག་རེད་ཟེར། ལས་ཀའི་དོན་དག་ཡིན་ན་འབྲེལ་བ་བཟོ་རྒྱུ་མེད། ལས་ཀའི་དོན་དག་ཡིན་ན་འབྲེལ་བ་བཟོ་རྒྱུ་མེད། རྩེད་མོ་རྩེ་ཡ་ཡ་ཡ། ཡ་ཡ་ད་ཁོང་100%་རེད་ད་ལེ། ཡ་ཡ། ཡ་དེ་ཚེ་སྒོ་གི་འདུག་དེ་ཁོང་འདི་ནས་མར་ཕྱིན་འགྲོ་འདུག་ཨོ་ཡ་ཨ་བཱའི་བཱའི། ཡ་ཡ་ཨ་ནི་ཁུ་ཚེ་རིང་ཨ་མཛེས་བཟོ་བྱས་ཡོང་དུས་ཡིན་གཅིག་མིན་གཅིག་ཁོང་གི་དེ་རྩ་ཡོང་རོགས། ཡ། ཚེ་རེ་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 ཨོ་ཡ། ཁུ་ཚེ་རིང་ཨ། ཨོ་ཡ་ཨོ་ཡ་དེ་ནི་གཅིག་གི་མིན་གཅིག་གི་མིན་ད། ཨོ་གཅིག་ལོང་མེད། གཅིག་གི་མིན་ད་མ་རེད། ཨ་ནི་གཅིག་གི་མིན་ད་གཅིག་ལོང་ཡང་མེད། ཨོ་ཡ་མེད་ཟེར། དེ་ཁྱེད་ག་རེ་རེད་ཟེར། ཁོང་བསམ་འཆར་འདྲ་མང་པོ་ལབ་བསྡད་ཤག་ག་རེ་ཟེར། བསམ་འཆར་ལབ་མེད། དེ་བསམ་འཆར་མ་ལབ་ཟེར་ག་ཡོད་ལ། ཨ་ནི་ཕར་བྱུང་། ཁྱེད་ག་རེ་ཟེར། ཅོ་ཅོ་ག་ཤེས་ཀྱི་བཏང་འདུག་ཨེ་ལ། ཁོང་ཅོ་ཅོ་ཤེས་ཀྱི་བཏང་འདུག་ཟེར། མདང་དགོང་དགོང་མོ་ཁོང་འདི་ན་ཚུར་ཡོང་རྗེས་སྐད་ཆ་མང་པོ་ལབ་སོང་བ། ངས་ཤོག་ཟེར་ལབ་ཡོད་མ་རེད་བ། དེ་ག་རེ་བྱེད་དགོས། ད་ག་ར་དེ་ར། ག་རེ་དེ་ཟེར། དངོས་གནས་དྲང་གནས་ངས་ཁྱེད་རོགས་པ་མ་གཏོགས་གནོད་པ་སྐྱེལ་གི་མ་རེད་བ། ངས་ཕན་མ་གཏོགས་གནོད་སྐྱེལ་མ་སོང་བ། ཨོ་ད་ག་རང་རེད་ཨ། ད་དུང་མུ་མཐུད་དེ་རེད། གཞན་གནོད་ཅིག་བྱེད་གི་མ་རེད། ཨོ་མུ་མཐུད་སྐུ་མཁྱེན་ཁོ་ཡ་རྒྱབ་སྐྱོར་དང་ཐུགས་ཁུར་མང་གནང་རོགས་གནང་། ཨོ་སྐུ་ཚེ་རིང་ཨ། སྐུ་ཚེ་རིང་ཨ། ཨོ་ཡ། བཀའ་དྲིན་ཆེ་ཡ། ཡག་བྱུང་ཨ། ཁོང་དཔེ་ཡག་པོ་འདུག་ཡ། ཨ་ནི་ང་ཚོས་དེ་ཁོང་དེ་འཁྲབ་སྟོན་བྱེད་ཡག་གི་མི་གསར་པ་ཅིག་བཙལ་གི་མ་རེད། ད། སྐར་མ་ཁ་ཤས་ཅིག་ང་ཚོས་དེ་ཆུ་ཚོད་ཡོད་རེད་པས། ཨ་རོ། ད། ད་ག་རེ་ཟེར། ནང་མ་ནང་འགྲོ་རེད་ལ། ད། ག་རེ་ཟེར། ཐད་ཀར་ལབ་རྒྱུ་གང་ཡོད་མ་རེད། ཁོང་མེད་ན་ཁོང་མེད། ཁོང་ཡོད་ན་ཁོང་ཡོད། ཅག་ཕོ་ཏོག་ཅེ་ཟ་གི་རེད། ཟ་འདུག་ཡ་འགྲོ་དེ་ཟ་འདུག་འགྲོ་ཟ་འདུག་ཡ་ཁོང་ཅེ་ཟ་ཟེར། ཕོ་ག་ཏོ་ད་ཟེར། ག་རེ་ཟེར། ཡ་ཁོང་ཚོ་འདི་ན་རོགས་པ་མང་པོ་རྒྱག་དྲན་ད། ཁོང་ཆ་ལེ། ཡ་ཁོང་ཆ་ལེ། ཡ་ཕེབས་དགོས་ཡོང་ཉེན་ཡོད་ན་ཕེབས་དགོས་ད། ཡ་ཅོ་ཅོ་ཡར་ལངས་རོགས་ཀྱི་སྐུ་ཚེ་རིང་། ཨོ་ཡ། ཡ་འདི་ནས་ཕར་ཅིག་འགྲོ། ཁོང་གི་ཟ་ཡ་ཅིག་མ་བྱས་ན་ཕོ་ག་དེ་སྟོང་པ་འདྲ་བོ་ཆགས་འདུག་ཟེར། ག་རེ་ཅི་ཅི་ཟ་གི་ད། ག་རེ་ཟ། ག་རེ་ཡིན། རྒྱ་ཆོར་རྒྱ་ཆོར། ག་རེ་ཡིན་ག་རེ་ཅི་ཟ། ག་ལ་དང་འདི་གཡས་གཡོན་དུ། འོམ་ཅིག་འདི་ར། འོམ་ཅིག་ཨ་ར་དེ་ཡང་དངུལ་འདུག་ཡ། ཡ། ཡ་ཨོ། ད་དེ། ཁོང་དངོས་གནས་གཤིས་ཀ་ཡག་པོ་རེད་ཡོད་རེད་ད། མི་ཡག་པོ་ཡོད་རེད་དེ། སྤྱི་བཏང་། ག་རེ། ཡ་ཁོང་འདི་ནས་ཁ་ལག་ཅིག་ཟ་དགོས་ཟེར། ཡ་དང་པོ་ཁ་ལག་ཕར་ཟ་ཅིག་ཁ་ལག་ཟ་གི་ཟ་གི་བྱས་རེད་བ། ཁོང་འདི་ནས་གྲོད་ཁོག་སྟོང་པ་འདྲ་བོ་ཆགས་འདུག་ཟེར། གྲོད་ཁོག་དེ་ལ་ཡ་ཅིག་སྣོན་དགོས་ཟེར། ག་རེ། 还没熟吗？ 还没有。 几分钟才能熟？ 老板，老板，几分钟能熟？ ཡ་དེ་མ་ཡིན་པ་གཞན་པ་ཟ་ནས་ན་འགྲོ། དེ་གཞན་པ་ཅིག་ཟ་ནས། དེ་གི་གཟུགས་པོ་གནོད་གི་རེད་ཟེར། ཐད་གཏོང་ནང་མང་པོ་ཅིག་གི་ཁྱེད་སེམས་ཁུར་བྱས་དང་། ལ། དངོས་གནས། ཁ་ལག་ཡག་པོ་ཅིག་ཟ་རོགས་གྱིས་ཟེར་ལན་ཆོག་ལ། སྐྱོན་ཡོད་མ་རེད། ཨོ་ལེ། ཁྱོད་ཡ། ད་བར་གད་སྙིགས་བཟོས་ཀྱི་ཚར་ཡོང་རྒྱུ་དེ་འདྲ་ཅིག་རེད། དེ་འདྲ་ལ། ག་བ་ག་བ། ཡ། གཞུང་ནས་ཁྱེད་བར་དུ་ཁོང་གི་ཤ་དང་རྩམ་པ་ད་འབྲོག་པ་ཁ་ལག་ཅན་གྱི་བཟོས་ཡོང་རྒྱུ་རེད་ད། ད་ཁོང་དེ་ཡང་སྐད་ཆ་ཉུང་ཤས་ཤིག་ཙམ་ཤེས་ཀྱི་རེད་བ། ད་ག་ནས་ཤི་ཀ་ཤི་ཀ་ཤི་ཀ་ཟེར། ཤི་ཀ་ཟེར་ཕ་ཡུལ་ག་ནས་རེད་ལ་ཁྱེད། 我彰化听不懂。 听不懂 ཨེ། ཡ་ད་ཁ་ཡོད་མ་དེ་ནས། ཡ་དེ་ནས་ངས་ཁ་ལག་གཞན་པའི་ག་རེ་ཟ། གཞན་པའི་ཅང་མ་ཟ་ད་རེད། ཨེ་ཁྱེད་ངས་ཟ། ཁོས་ནི་སོང་ཡ་ད་ཤོག་ད་ང་ཅག་ 我是麻辣也有点是肯定见过的。 是吧？ 啊，几块钱。 ཡ་ད་ང་ཚོ་འདི་ནས་ཡར་འགྲོ། ཉོ་རོགས། རེད་རེད་ལ། དེ་ཐེན་ཧེ་གི་ཐང་ཆེན་དེ་ན་དེ་ཁ་པར་བཙོང་ས་རེད། དེ་ན་མཚན་མོ་གྲོང་འདུག་བ། ག་བ་ལ་ཡོད། ཁོང་དེ། འདི་ནས་ཡར་འགྲོ་དང་མར་འགྲོ། ཞིག་མར་འགྲོ་མ་རེད་ན། འདི་ནས་ཁོང་དེ་ཇི་དེ་བྱས་ཤག་འདི་གཉིས་ཀ་ཡ། ཅེ་ཅུང་མ་རེད། ཁོང་གཉིས་ཇི་དེ་ཅན་གཉིས་བཟོ་འདི། ཁོང་ཅེ་ཅེ་སང་སང་ཡོད་ས་རེད། རྒྱ་རྒྱ་རྒྱ་རེད་བ། གཤིས་ཀ་ཡག་པོ་ཡོད་ས་རེད་བ། འདི་ནས་ག་ལེ་ག་ལེ་ཡོད་ན་ཡ། འདི་ནས་མར་ཅིག་འགྲོ་ཨ། འདི་ནས་མར། འདི་ནས་མར་ཅིག་འགྲོ་ཨ། ཡ་ཁྱེད་དེ་ན་ཅི། ང་མ་水果ཞིག་ཉོས་ཨ་ནི་ཁ་ལག་ཟ་ཁྲིད། 水果ཟེར་ནས་ཨང་བོད་སྐད་ག་རེ་ཏིག་གསུང་རོགས་གནང་། ཤིང་ཏོག་ཤིང་ཏོག་ཤིང་ཏོག་ཅིག་ལབ་རོགས་བྱས་ན་ཀུ་ཅི་ཀུ་ཅི་ད། སེམས་མ་ལབ་དགོས་ཡ་དེ་ཡོད་མ་རེད་ཨ། ཡ་དེ། དེ་ནི་ཁྱེད་ལོག་འགྲོ་རོགས་ཨ། ཨོ་ལོག་ཡ་ཡིན། ཨོ་ལོག་ཡ་ཡིན་ཟེར། དེ་ཁྱེད་ད་རྗེས་མ་རྗེས་མ་ཅི་གསུང་ཡ་ཡོད། ད་ཕལ་ཆེར་གཅིག་བྱས་ན་ཁྱེད་གཉིས་འཕྲད་ཀྱི་མ་རེད་བ། འཕྲད་ཀྱི་ཡོད་རེད་ཡ། ཁོང་གིས་གསུངས་ན། འཕྲད་ཡ་གོ་སྐད་འཕྲིན་ཆེ་ད་འོ་དེ་དེ་ནས་ག་ལེ་ག་ལེ་འབྲེལ་བ་ཡོད་ཆོག་ཁྱེད་ལ། ཡ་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 སྐུ་ཚེ་རིང་། འདི་ནས་མར་ཅིག་འགྲོ་གི་ཡིན་ད། འདི་ནས་རྗེས་དེ་ནས་ཅིག་འགྲོ་ད། ད་སྤྱིར་བཏང་འདི་ནས་ཡ་མར་ག་འགྲོ། འདི་ནས་མར་ཅིག་འགྲོ། འདི་ནས་མར་འགྲོ་ས་ཆོབ་ཚ་པོ་ཡོད་རེད་ད། ཁྱེད་རྣམ་པ་ཚོས་དོ་ཁུར་ལེན་མི་ཉན་འདུག་ན་ཁྲི་13་དང་སྟོང་ཚོ་2་རེད་འདུག་བ། སྟོང་ཚོ་3་ལ་ཡར་རྒྱ། ཨ་ནི་ཁོང་སྤུན་གཉིས་ལ་དོ་ཁུར་རེ་བཟོ་རོགས་གྱིས། ཁོང་། ཨོ་ལེ། ཁོང་གཉིས་ལ་ད་ལྟ་ཞི་མོ་ག་ཚོད་འདུག་དོ་དགོང་ལྟ་ཅི་རེད་ཅེས་ཞི་མོ་ཏོག་ཙམ་རྒྱག་རོགས་གྱིས། ཁོང་གཉིས་དོ་ཁུར་ཏོག་ཙམ། སླེབས་འདུག་བསམ་པ་ཅིག་དོ་ཁུར་དེ་འདྲ་ཅིག་མང་པོ་ཅིག་སླེབས་རོགས་གྱིས། ཚང་མ་ལ་དམར་པོ་ནོར་རྟགས་ཅིག་འདུག་བ། དེ་ཡར་འགྲིག་རྟགས་ཅིག་གཟིགས་དང་ཏག་ཏག་འགྲིག་དུ་ཡོད་རེད་བ། གཞན་པའི་གས་བཟོ་དགོས་མ་རེད་བ། ཨོ་ལེ། ཡ་བཀྲ་ཤིས་བདེ་ལེགས། འདི་ནས་ཀ་ཀུ་ཅི་ཀུ་ཅི་ཀུ་ཅི་ཡ། ད་ག་ད་ག་སྐད་ཆ་རང་ན་དེ་ཁོང་དེ་ད་ད་དེ་དེ་ནི་ཕ་ཨ། དེ་ན་ཨེ། མ་ཟད་དེ་ཅ་ཡ་རྩ་གི་མ་རེད་ན་འཁྲབ་སྟོན་རྩེ། འཁྲབ་སྟོན་རྩེ་ཡ་ཅིག་དགོས་གི་རེད་བ། ཡ་ད་འགྲོ། དེ་ཡ་ཅིག་འགྲོ། དེ་ནས་ཡ་ཅིག་ཁོང་རོགས་པ་ཅིག་བཙལ་དགོས་འདུག་ཁོང་རོགས་པ་ཡག་པོ་ཅིག་དེ་དགོང་། སང་ཉིན་འཁྲབ་སྟོན་ཡག་པོ་བྱེད་རོགས་ཨ། ཁྱེད་ལ་དགོས་རོགས་པ། རོགས་པ་དེ་འདྲ་འཁྲབ་སྟོན་རྩེ་ཡ་དགོས། ན། སང་ཉིན་རྩེད་མོ་ལ་གི་ཡ་ཡ་ཁོང་སང་ཉིན། ང་གཉིས་ས་ཐོག་མ་ཡ་གོ། ཡ་ཡ་སྐར་མ་ཁོང་ཡ། ཡ་སྐར་མ། ཡ་ཁོང་རོགས་ཨ། བཀྲ་ཤིས་བདེ་ལེགས་ལ་ཁོང་ཡ། དངོས་གནས་དྲང་གནས་ཁོང་ངས་དྲ་ལམ་ནས་མང་པོ་མཐོང་མྱོང་ཡོད་ད། ཁོང་ལ་སྒྱུ་རྩལ་མང་པོ་ཡོད་རེད་ཡ། འདི་ན་མར་ཕེབས་དགོས་ཡ། ཁོང་གཉིས་ཡིན་ཟེར། ཡ་འདི་ན་མར་ཕེབས་དགོས་ལ་འདི་ན། ཨོ་ཡ། ཁོང་རྣམ་གཉིས་ཡིན་ཟེར། ཁོང་རྣམ་གཉིས་ངོ་ཤེས་གི་འདུག་ཡ་ལ་འདི་ན་ཚ་ཁྱེད་དེ། ཆུ་ཡིན་ཡོད་རེད་བ་ཁ་པར། ཁོང་སྤྲོད། ཡ་ཁོང་ཡང་ཡ་ཅེས་རྒྱག་ད། ཁོང་ཚང་མ་དོ་ཁུར་ཡག་པོ་སླེབས་དགོས་རེད་དངོས་གནས། དོ་ཁུར་དགོས་ཡ་ཚང་མ་དོ་ཁུར་སླེབས་དགོས་རེད་བ་ལ། ཨོ་ལེ། དོ། ག་རེ། མ་ད་ད་མ་ད་ད། ཨ་ལ་ཅེ། མ་ད་ད་ད། ད་ཁོང་རེད་བ། ཚང་མ་ལ་ཐད་གཏོང་ནང་ལ་གསན་གཟིགས་གནང་མཁན་སྟོང་ཚོ་6་སླེབས་འདུག་ད། ད་ལྟ་ང་ཚོ་ཕྱི་ལོགས་ནས་གསན་གཟིགས་གནང་ཤག་མང་བ་ཅིག་གི། ཚང་མ་ཡར་ནང་ལ་ཕེབས་ཡོང་གི་རེད་བ། དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་གཅིག་གཉིས་གསུམ་ཟེར་དུས་ཡར་ནང་ལོགས་ཕེབས་ཤོག་ཨ། ཨ་ནི་ཚང་མ་གི་དམར་པོ་ནོར་རྟགས་དེ་ཡར་འགྲིག་ད་དོ་ཁུར་སླེབས་མི་གཉིས་འདུག་ན་ཆ་ཚང་ལོ་ལ་དོ་ཁུར་རེ་རེ་རྒྱག་རོགས་བྱ། འོ་ཡ་བཀའ་དྲིན་ཆེ་ཚང་མ་ལོ། ཡ། ཁྱེད་གཉིས་ཨ། སྐྲ་ཡ་ཤུགས་ཆེན་པོ་འོ་ད། ངེད་ཀྱི་ལ། ག་རེ་ཡིན་ན། ཧ་གོ་མ་སོང་། ལགས་སོ་ལགས་སོ་ཡ། ཡ་ཁོང་དང་པོ་གཅིག་སོང་ད་ཁོང་འཁྲབ་སྟོན་ཅིག་བཙལ་དགོས་ཟེར། འཁྲབ་སྟོན་ཟེར་ན་ཡག་པོ་ཡོད་རེད་བ་ཡ། གློག་བརྙན་འཁྲབ་ཁྲིད་པ་རེད་འདུག་བ། ཁྱེད་གཉིས་འཁྲབ་ཚར་གྱི་འཁྲབ་སྟོན་ཡག་པོ་ཡོད་རེད་ལ། དངོས་གནས་ཡ་གཅིག་ལབ་ད་ཡ། འཁྲབ་སྟོན་ག་རེ་བཙལ། ཁོང་རྣམ་པ་ཚོ་གཅིག་སོང་ད་ཁོང་འཁྲབ་ཁྲིད་པ་ཡིན་ས་རེད་བ། ཁོང་དངོས་གནས་དྲང་གནས་ཀླད་པ་དེ་འཁོར་རྩ་པོ་འདུག་བ། མགྱོགས་པོ་མགྱོགས་པོ་བྱས་ན་འདུག་བ། ཡག་པོ་ཅིག་བསྟན་ཨ། ཁྱེད་ཕར་སོང་། ཁྱོད་ཕར་སོང་། ཁྱོད་ཕར་སོང་། ང་ཨེ། ག་ནས་འགྲོ། ཁྱོད་ན་ཕར་རྒྱུགས། ཡ་ཡ། ཡིན་ལ། 品牌包包，原价200元。 དེ་རྒྱག་འདུག་ད་དེ་རྒྱག་ཤེས་ར་ཚང་མ་དེ་ཚོ་སྒོ་རྒྱག་འགྲོ་ས་ར་ཁོང་རྒྱག་འདུག་ད། དེ་མ་ཡིན་པ་དེ་གཞན་པ་ཅིག་ག་འདྲ་ཡོད་རེད། གཞན་པ་ག་རེ། དེ་ཁྱེད་འཁྲབ་ཁྲིད་པ་རེད་བ། ག་རེ་འཁྲབ་ན་ཆོག་ཁ་སང་གློག་བརྙན་ཁྱེད་གསར་པ་འདུག་བ། དེ་འདྲ་པོ་འཁྲབ་ན་ཆོག་རེད་བ། དེ་གི་ནང་དོན་གཙོ་བོ་ག་རེ་ཡོད་ཁྱེད་གཉིས་འདུག་བ། ད་གོ་ངོ་གཉིས་གོ། མོ་གོ། ངོ་གཉིས་གོ། ཁྱེད་སུ་ས་དེ་ནི་ཁྱོད་གཉིས་དུ་ཁྱབ་རྒྱ་ཁས་མི། མོ་གོ་ང་སོ་ནི་ལྷ་ས་འགྲོ་གོ། ང་ནག་ཅན་འགྲོ། ད་དེ་འཁྲབ་བདེ་མོ་མི་ད་ཡ་ཁ་གྲ་མ་མི་ད། དེ་རེད་ཡ་རྩེད་མོ་ལ་ཡ་ཡ་ཡ། ཨ་ནི་ཁོང་ངོ་ཤེས་གི་འདུག་བ། ཁོང་གཞས་ཀྱི་དང་པོ་བཏང་མ་རེད། གཞས་བཏང་ཤེས། ང་གཞས་བཏང་ཤེས། སྐད་ཡག་པོ། ངས་ཚང་མ་གི་གཞས་བཏང་ཤེས་ན་དྲན་གི། འོ་ར་བོ་ཁྱི་ལ་སུས་ཟེར། གཉིས་ཁྱེར་ལ་ད། ཡ་ཡ། ཁོང་འཁྲབ་སྟོན་བྱས་ནས་ཡག་ས་རེད་ད། གླུ་ལེན་ནས་ཡག་ས་རེད། ཁོང་དུ་ཁོང་སྒྱུ་རྩལ་དེ་ཡིན་གཅིག་མིན་གཅིག་ཡང་ང་ཚོ་འཁྲབ་ཡོང་དུས་ཡག་པོ་འཁྲབ་འདུག་བ། དེ་ཡིན་དུས་ད་གོ་སྐབས་འདི་དང་བསྟུན་ནས་ཁྱེད་རྣམ་པ་ཚང་མ་ལ་མ་ཅེ་གཟུ་མོ་ཕོག་ན་ཡག་པོ་ཡོད་རེད་བ། འོ་ལེ་སྟོན་མོ་ཡག་པོ་ཅིག་ཡ་གླུ་བཏང་། ཚང་མ་གླུ་བཏང་ཟེར་ད། ཐད་གཏོང་ནང་གསན་གཟིགས་གནང་མཁན། ནང་ལོགས་ནས་གསན་གཟིགས་གནང་མཁན་700་ཡས་མས་འདུག་བ། ཕྱི་ལོགས་ནས་གསན་གཟིགས་གནང་མཁན་300་ཁ་ལག་ཅིག་འདུག་ཚང་མ་གིས་གླུ་བླངས་ན་འགྲིག་རེད་ཟེར་ཡོད་ས་རེད། ཚང་མ་དེ་གཅིག་ལྟོས་དང་། ལིང་ཆོས་གླུ་བླངས་ཟེར་ད། རྒན་ལིང་ཆོས་ལགས་ཀྱིས་གླུ་ཡག་པོ་ཅིག་བླངས་རོགས་གྱིས་ཟེར། རེ་བ་ཆེན་པོ་ཡོད་ད་ཟེར། སྐད་འབོད་རྐྱང་རྐྱང་བཞག་བྱས་ད་གཅིག་ལྟོས་དང་། སྐད་འབོད་བཞག་བྱས་རེད། ད་ག་འདྲ་བྱས། སྐུ་ཅིག་སྐུ་ཅིག་གཞས་ཅིག་བཏང་ད། སྐད་འབོད་རྐྱང་རྐྱང་བཞག་བཞག་ཁོང་དེ་ཞབས་བྲོ་ཅིག་ཡག་པོ་འདུག་བ། ཞབས་བྲོ་འཁྲབ་ཡ་ཅིག་གཞས་ཅིག་ག་རེ་ཟེར། དེ་ཡག་པོ་འདུག་དེ་ཅིག་བཏང་ད་དངོས་གནས་དྲང་གནས་འབར་འགྲོ་ས་རེད་བ། ཡ། གྲ་སྒྲིག་ཚར་སོང་ཡ། ད་ལྟ་དེ་ཏོག་ཙམ་གནད་འགག་སོང་མི་འདུག་བ། ཁག་ཏུ་འདྲ། ཁ་རེད། ཡ་ད་བཏང་ཤོག་ད་དེ་སྐད་དེ་ཚ་པོ་འདྲ་ཡོད་ཤེས་མ། སྐོར་འགྲོ་འཁྲབ་མཁན་ག་རེ། ད་དེ་ནམ་རྒྱུན་ཤེས་ག་རེ་ཟེར་མིང་མི་ཤེས། ཁྲིན་འདི་དེ་ལོ་མ་ཁ་འཁྲབ་འདི་ཟེར། མ་རེད་དེ་མ་རེད། དེ་མ་རེད་ཟེར་གི་མེད། དེ་བཏང་གི་རེད་བ། ངས་དེ་ཞབས་བྲོ་བཏང་ཡང་ཅིག་ག་ནས་མཐོང་སོང་། དེ་གཞིས་ཀ་རྩེ་མཐོང་སོང་། མི་གཅིག་ང་དེ་འདུག་མི་ཤོག་ད་ང་ཚོ་འདུག་དེ་མ་ཡིན་དེ་ག་རེ་རེད་ཡ། ཁོང་རྣམ་པ་ཚོས་ཡི་དེ་ཤེས་ཀྱི་རེད་བ་ཅིག་ཡ་སྐད་གྲགས་ཡོད་ནས་ཅིག་ཙམ་བཏང་ཡོད་ཡ། གཅིག་གཉིས་གསུམ། སེམས་པ་གཅིག་ཏུ་འདྲེས་པའི་མི། འདྲིས་ན་འགྱུར་ལྡོག་མེད་པའི་མི་ཡ། ཆུང་ཆེ་ཆུང་འགྲོ་ཡིན་པ་ཆེ། སེམས་ལ་འཁོར་བའི་རྩམ་པ་ཡིན་ཡ། ཨོ། གཞོན་པའི་ལོ་ཚོད་འདི་ཉིད་ལ། ཨོ། འཚོ་བ་སྐྱིད་རེ་སྡུག་རེ་ཡོད་ཡ། ཨོ། གཞོན་པའི་ལོ་ཚོད་འདི་ཉིད་ལ། ཨོ། ཁྱེད་རང་ཚེ་འདིའི་འགྲོ་རོགས་ཡིན་ཡ། སྐད་སྙན་པོ་འདུག་སྐད་སྙན་པོ་འདུག་ཟེར་མཁན་ཚང་མ་གིས་དྲུག་དྲུག་ཅིག་རྒྱབ་ཤོག་ཨ། དྲུག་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 ཟེར་ནས། འོ་ལེ། སྐད་སྙན་པོ་ཡ། ཁོང་དེ་ཟེར་ད་རྒན་ལྷ་བཟང་རྒྱལ་གཞས་ཅིག་བཏང་རོགས་གྱིས། ཡང་ཁྱེད་འོང་། དེ་མ་ཡིན་པ་ད་ལྟ་དེ་མ་ཡིན་པ་གཞན་པ་བཏང་ཤིང་རོགས། ཨོ་ཡ། ཨོ་ཡ། ཁོང་རྣམ་པ་སོང་དོ་ཁུར་ཡག་པོ་ལས་རོགས་བྱ་གསུང་ག་དེ་ལ། འོ་ལེ། དོ་ཁུར་སླེབས་མི་སྙིང་འདོད་ན་ཡིན་གཅིག་མིན་གཅིག་དོ་ཁུར་ཅིག་སླེབས་ཀྱི་ན་ཁོང་ཚོ་ཡང་ནམ་རྒྱུན་འཁྲབ་སྟོན་རེད། དྲ་འདི་འདྲ་རྩེ་གི་འདུག་བ། གཞས་བཏང་ཡ་རེད། ད་དྲ་བའི་སྒང་ལ་མང་ཚོགས་ཚང་མ་ལོག་ལ་ཅིག་དགའ་དགོས་ཟེར་ཏེ་སྟོན་མོ་མང་པོ་གཏོང་གི་འདུག་བ། ད་ང་ཚོ་དེང་སང་ཆེས་དགོས་མཁོ་ཡོད་ཡ་དེ་ཡང་ང་ཚོ་མང་ཚོགས་མང་པོ་ཅིག་མགོ་འཐོམས་ཏེ་ཡོད་རེད་བ། ཚང་མ་དེ་སེམས་དགའ་པོ་འདྲ་ཡོད་མི་འདུག་བ། མང་ཕལ་ཆེར་དེ་དེ་ཡིན་དུས་ཡང་འདི་སྒང་ནས་དྲ་བ་སྒང་རེད། ག་ས་ག་སེམས་ཁམས་ཡང་དེ་འདྲ་སྤྲོ་ཡག་གི་ཆེད་དུ་ཡང་འཁྲབ་སྟོན་རྩེ་ཡ་རེད། གཞས་བཏང་ཡང་དེ་ཚོ་ཡག་པོ་འདུག་ཡོད་རེད་བ། དེ་ཡིན་དུས་དོ་སྣང་བྱེད་ད་དཔེ་ཡག་པོ་ཡོད་རེད། དངོས་གནས་སློབ་སྦྱོང་ཡང་མང་པོ་ཡོང་རྒྱུ་རེད་བ། ད་རེད་བ། ད་ཡིན་ནོ། ཡ་རེད། གཅིག་གཉིས་གསུམ། པོ་ཏ་ལ་རི་ལ་མ་བཞུགས་ལ་སའི་ཞོར་དུ་བཞུགས་པའི་བརྩེ་བའི་གཏམ་རྒྱུད་རིང་མོ་ཚངས་དབྱངས་ཀྱི་གླུ་སྙན་མོ། ཚངས་པའི་མངའ་ཐང་ལ་བཞག་ནས་ཚེ་གང་གྲོང་ལ་འཁྱམས་ནི་འདུག་མ་ཤི་ཨ་མའི་དགོངས་ནས་ཨ་མའི་ཆང་ཁང་ལ་བཞག་འདུག་མ་ཤི་ཨ་མའི་དགོངས་ནས་ཨ་མའི་ཆང་ཁང་ལ་བཞག་འདུག་འོ། བརྩེ་འདང་ཡུལ་གྱི་རྒྱ་མཚོ། བརྩེ་ཚེ་ནོར་བུ་འཁྲུངས་ས། རི་འཛིན་ཚངས་དབྱངས་ལ་རྒྱ་མཚོ། མ་སྐྱེས་ཨ་མ་ལ་དྲིས་སོང་། རི་འཛིན་ཚངས་དབྱངས་ལ་རྒྱ་མཚོ། མ་སྐྱེས་ཨ་མ་ལ་དྲིས་སོང་། སྙན་པོ་འདུག་ཨ། གཞས་སྙན་པོ་འདུག་ཟེར་མཁན་ཚང་མས་ཡང་མཐེ་མོ་ཅིག་རྒྱབ་ཤོག་དང་། མཐེ་མོ་རེ་རེ། འོ་ལེ། བུ་ཡ། ཚང་མས་མཐེ་མོ་རྐྱང་རྐྱང་ལབ་དང་། ཡ་ད་གཞས་སྙན་པོ་ད་མང་པོ་བཏང་སོང་ཨ། ཨ་ལ། གཞས་སྙན་པོ་མང་པོ་ཁོང་གིས་བཏང་ཚར་རེད་བ། སྐད་ཟེར་ཡོད་མ་རེད་ད། སྐད་ཡག་པོ་འདུག་ད་སྐད་ཡག་པོ་ག་འདྲ་འདུག་ཚང་མ་གི་གོ་མ་རེད། གཙོ་བོ་སྐད་སྙན་མིན་མ་རེད། གཙོ་བོ་ངོ་པ་མཐོང་མིན་རེད་ད། ངོ་པ། ངོ་པ་མཐོ་པོ་ཡོད་རེད་ད། ཚང་མ་ཡག་པོ་འདུག་ངོ་ཚ་རྒྱུ་ཡོད་མ་རེད་གཙོ་བོ། དེ་ཟེར་ཡ་ཡོད་མ་རེད། གཙོ་བོ་ཁོང་གི་ཡང་ཁྱད་ཆོས་མང་པོ་འདུག་བ། དེ་ཡང་ཧ་གོ་གི་རེད་བ། ཡ་ཁོང་འདི་ན་ཙམ་ཁྱེད་ཁྱད་ཆོས་ཅི་ཡོད། ཁྱེད་ཁྱད་ཆོས་ག་རེ་ཡོད། ཁྱད་ཆོས་ཟེར་ན། ཁྱད་ཆོས་ཟེར་ན། ཡ་ཁོང་འགྲེལ་བཤད་ཅིག་རྒྱབ་དང་། ཁྱད་ཆོས། ཨོ་ལེ་ད། ཁོ་ལ་ཁྱད་ཆོས་ཛ་ལེ། ཨོ་ལེ་སྒྱུ་རྩལ་ཁོང་ཐོག་ཡོད་ཡིན། ཁོ་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་གློག་བརྙན་འཁྲབ་དགོས་ན་ཡག་པོ་རེད། ཨོ་དེ་ནས། གློག་བརྙན་ག་རེ་འཁྲབ་ཟེར་ན་ད་དཔེ་ཅན་ང་རང་འདྲ་ཡིན་ན་འཁྲབ་ཁྲིད་པ་རེད་ཧོ་ཡ། ད་འཁྲབ་ཁྲིད་པ་ཚོ་གི་དེ་འཁྲབ་སྟོན་པ་དེ་ལ་ག་རེ་དགོས་རེད་ཟེར་ན། ད་ངས་ཁྱོད་དེ་འདྲ་བཟོས། སྐད་ཆ་དེ་འདྲ་བཟོས། ཁྱོད་དེ་འདྲ་རྣམ་འགྱུར་དེ་འདྲ་གཏོང་རེད་ལེ་རེད། དེ་ཁོ་གི་ཏག་ཏག་ཏག་གཞན་དག་ནས་ན་རྩོབ་དགོས་རོགས་ཡ། ད་དེ་རེད་མ་དེ་ཡང་བསྐྱར་ཅིག་ཡང་བསྐྱར་ཅིག་དེ་འདྲ་དེ་འདྲ་ཅིག་བཟོ་རེད་ལེ། དེ་ཁོ་ངག་གི་མཛད་པ་ནང་གི་དེ་ཡི་ཐབས་སུ་ད་ཁོ་གི་འཁྲབ་ཤེས་ལ་རེད། འགའ་རེ་འགའ་ཤས་ཡང་རྩོབ་དགོས་རོགས་ཡ། ཟེར་ན་ཆོག་རེད། མི་གཞན་པ་གི་ཁོ་དེ་འདྲ་ཅིག་དེ་འདྲ་ཅིག་ཟེར་ན་བྱེད་གི་རེད་ཁོང་གི། ག་རེ། དེ་ཁོ་ཤེས་ཀྱི་རེད་འོ་ཡ། ཡ་ཡ་ཡ། ཅིག་ཟེར་ད་ཁོང་དང་པོ་ཅིག་དགེ་རོགས་ཅིག་ལབ་ད་དགེ་རོགས་ལབ་ད། ཧ་ཤེ་གྲ་མ་སི་རྒྱབ་དེ། ཁ་ཡ་གདངས་ནས། ད་སི་ད་བཟོ་མ་ད། ཡ་དེ་ནས་ཁོང་དེ་མ་ཡིན་པ་ག་རེ་བཟོ་དགོས་ས་རེད། ཁོང་ཁྱད་ཆོས་ཅི་ཡོད་རེད། ཁོ་ཁྱད་ཆོས་སྐད་ཡག་པོ་ཡོད་རེད་ད། སྐད་ཡག་པོ་ཡོད་རེད། ཡ་སྐད་ཅིག་ངོམ་ད་ཡ། ཨོ་ཟེར་ད། སྤྱང་ཀི་གི་སྐད་ཅིག་བསྒྲགས་ད། སྤྱང་ཀི་གི་སྐད་རྒྱག་ཤེས་མ་རེད། རྒྱག་ཤེས་མ་རེད། གཞས་དང་གཞས་ཡག་པོ། འབྲོག་པ་རེད་དང་ཞིང་པ་རེད། འབྲོག་པ། འབྲོག་པ་ཡིན་ན། གཡང་དཀར་ལུག་གི་འབའ་སྒྲ་ཅིག་ཡིན་ན། གཡང་དཀར་ལུག་གི་འབའ་སྒྲ། གཡང་དཀར་ལུག་གི་འབའ་སྒྲ་ཟེར་དེ་ག་རེ། ད་ཟེར་དུ་ད་དེ། ལུག་གི་སྐད་དེ་ལུག་གི་རྒྱག་ཤེས་ས་མ་རེད། རྒྱག་ཤེས་ས་མ་རེད། ད་ཁྱེད་བཤད་དུ་ཚེ་ཐང་རྒྱབ་ཤག་ཡ་ད་ཁོང་རྩེད་མོ་ལབ་གི་ཡ། དེ་ནས་འདོ་བ་རྟ་ཕོ་གི་འཚེར་སྒྲ། འདོ་བ་རྟ་ཕོ་གི་འཚེར་སྒྲ་ག་འདྲ་ཡོད་རེད། ཨིན་ཧུང་ཧུང་། ཨིན་ཧུང་ཧུང་། དེ་རྟ་དེ་ག་འདྲ་རེད་ད། དེ་རྟ་དེ་ཆམ་པ་ཕོག་སོང་ལ་ག་ཡ། ཁོང་སུ་ཡང་དེ་ཏག་ཏག་འདྲ་སོང་ཨ། ཡ་ད་ང་ཚོ་ཧ་ལས་པ། སོ་སོ་གི་སྒོ་ཟོག་ཡོད་རེད་བ། ཨ་ནི། ཐུག་དཀར་འབྲི་མོའི་ངུར་སྒྲ་ཟེར་གི་རེད་བ། དེ་ག་འདྲ་ཡོད་རེད། ཐུག་དཀར་འབྲི་མོའི་ངུར་སྒྲ་དེ་ག་འདྲ་ཡོད་རེད། དེ་གི་གདོང་ཡིན་ས་རེད་དེ། གདོང་། དེ་བཟོ་བ་དེ། ཁོང་དེ་ཁོང་ཡག་པོ་འདུག་ད། ཚང་མ་ལབ་ཡོང་འདུག་ད་ཅི་བཟོ་ཁོང་དེ་ཁྱད་ཆོས་ཡག་པོ་འདུག་ད་ཡང་ཅིག་འཁྲབ་སྟོན་ཆེ་ས་འགྲོ་མ་འགྲོ་གི་མ་རེད་ནས། ད་འདི་ལས་ཀ་འགྲོ་རིང་འདིར། ལས་ཀ་འགྲོ་རིང་འདི། དངོས་གནས། ཡ་དགོངས་པ་མ་ཚ། ད་ལས་ཀ་འགྲོ་རིང་ད་ལས་ཀ་ཆུ་ཚོད་ད་གང་རེད། ཆུ་ཚོད་11་ཕྱེད་ཀའི་ཁ་རེད། 11་ཕྱེད་ཀ་ཨེ། ད་ནི་ཕར་འགྲོ་ཕལ་ཆེར་ད་མ་སོང་ནི་ཡང་ཡང་ཡོང་ས་མ་རེད། ལས་ཀ་འགྲོ་རིང་ཆི། ལས་ཀ་ཡོད་མ་རེད། ང་ལས་ཀ་ཚད་མེད་དེ་ང་ཅིག་ཁོང་ང་ཟིན་གི་ད། ཡ་ན་འདི་འདི་ས་ཤ་ཚང་མ། དེ་སྒང་ལ་འདི་གི་ཚེ། ཡ་ཡ་རྩེད་མོ་ལ་གན་ཆི་དྲི་བ་ཡོད། ང་ད་དྲི་ཡག་ཆ་མེད་དེ་མི་དེ་ད་འགའ་ལྟ་ཚེ་ཨ་ས་ཡིན་ཤི་གི་ང་། ཨ་ས་ཨེ། ངའི་ཐད་གཏོང་ན་སེམས་སེམས་ནང་གི་ཨ་ས་ཟེར་ནས་ཡོད་མ་རེད། ད་དངོས་གནས་ཡོད་མ་རེད། ཁོང་ཚོ་ཁྱད་ཆོས་ཡོད་ན་ཚང་མ་གི་དོ་སྣང་བྱེད་གི་རེད། དོ་ཁུར་ཡང་ཤུགས་ཆེན་པོ་བྱེད་ཡོང་ར། ཁོང་ཚོ་ཡིན་ན་ཡང་ཅིག་སྐད་གྲགས་ཆེན་པོ་ཅིག་དེ་འདྲ་རེད་འདུག་བ། བཤད་མ་དགོས་པ་རེད་འདུག་ད་དུང་མུ་མཐུད་ནས་ཁོང་ལ་རྒྱབ་སྐྱོར་བྱེད་རོགས་གྱིས་ཚང་མ་གི་རེད་བ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ནི་དོ་དགོང་ཁོང་འདྲ་ཡིན་ན་ད་ཕར་ཕྱིན་རེད་འདུག་བ། དེ་ཕྱིན་ཆ་ཕྱིན་འགྲོ་བ་ཡིན། ད་ཁྱེད་ཏོག་ཙམ་བཞུགས་ནས་ཡང་སྒྱུ་རྩལ་འདྲ་ངོམ་གྱི་ཡིན། ད་ག་འདྲ་ཡིན། ཁྱེད་ངས་དོ་དགོང་ཅིག་རོགས་པ་ནི་ཅིག་རྩ་འདྲ་འདྲ་དྲན་སོང་། ག་འདྲ། ང་སྒྱུ་རྩལ་ཆེ་ངོམ་དུ་མི་ད་ད་གཞས་ནི་གཏོང་ཚར་དེ། གཞས། དེ་ལ་འདྲ་ཆགས་པོ་ཟེར་འདུག་བ། ཁོང་གིས་ངས་ཁྱེད་རོགས་པ་ཅིག་བཙལ་བསམ་སོང་། དེ་ནས་རྒྱུད་དུ་བ་ནས་རོགས་པ་འདྲ་མེད་ན་ཡང་ཁོང་འཁྲབ་སྟོན་བཙལ་དགོས་ན་བཙལ་ཡོང་ཡ་མི་འདུག་བ། ཁོང་ཁྱད་ཆོས་ཡག་པོ་འདུག་བ། དེ་ཡིན་དུས་ཁྱེད་ག་འདྲ་ཡིན་སྟབས་བདེ་གི་འདུག་ན་དེ་ཁྱེད། ད་སྐར་མ་10་15་སྒོ་དེ་ང་གཉིས་ཆ་ལ་འབུད་ན། ཁྱེད་གཉིས་ཆ་ལ། རེད་རེད་རེད། ཨ་ནི། རེད། དེ་ནི་ཆུ་ཚོད་11་ཡ་ཡོང་འགྲོ་ད་ཡ། སྐར་མ་རྒན་ཨ་ལ། ཨོ། རེད་རེད་རེད། ཡ་དེ་ནི་ང་ཚོས་མཇུག་མཐར་གཞས་ཅིག་བཏང་། དེ་ནི་ཕར་མཇུག་སྒྲིལ་ཤོག་ཁྱེད་གཉིས་བཀག་འགོག་མི་བཟོ། ཨོ་ཡ་ཨོ་ཡ། ཁོང་གི་རྗེས་མ་རྗེས་མ་གཞས་ཁོང་གཞས་མང་པོ་བཏང་ཤེས། ད་རྗེས་མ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 ་ཡིན་ད། ཡ། ད་ཤི་གོ། ཆ་འདོང་གི་ད། ད་ག་རེ་བཏང་ན་ཆོག་རེད། ཁྱད་པར་མི་འདུག་རྗེས་མ་རྗེས་མ་ད། མགོ་བཀྲ་ཤིས་པ་མཇུག་ཕུན་སུམ་ཚོགས་པ་སྒྲིལ་ཡོད་རེད། རེད་རེད་རེད། ཨོ་ཡ། གཞས་རྗེས་མ་ག་རེ་བཏང་ཡ། ཁོང་རྣམ་པ་ཚོ་རེ་བ་ལྟ་ཅི་བྱེད་དགོས། 100%། ཡ་དེ་ཡང་ང་བར་མཚམས་ནས་སྐད་ཆ་བཤད་མ་ཡིན་པ་ཆ་ནས་ཁོང་རྣམ་པ་ཚོ་འགན་འཁུར་དགོས་རེད་བ། མ་འཁུར་ནས་ཡོང་གི་མ་རེད་བ། ཡ་གཞས་མིང་ཅིག་རྒྱབ་ཤོག་ད་ག་རེ་བཏང་ན་ཕལ་ཆེར་ཆོག་ཡོད་ས་རེད། ཁོང་རེད་ན་ད་མ་ཤེས་པ་མི་འདུག་བ། གཞས་རྗེས་མ་རེད་བ། དེ་བཏང་ཚར་རྗེས་ནས་གྲོལ་འགྲོ་གི་འདུག་ཡ་མགྱོགས་པོ་ཡིན་ད། གཅིག་གཉིས་གསུམ། ཡ་གཞས། གཞས་མིང་ག་རེ་ཟེར། བཀྲ་ཤིས་བདེ་ལེགས་ཟེར་ནས་ཡོད་མ་རེད་བ། གཞས། གཞས་རྒན་ལྷ་བཟང་རྒྱ་གཞས་ཅེས་ཟེར། ད་ང་རང་རྒན་རང་སྐར་མ་རང་ལ་རང་དོ་ཅེས། རེད་རེད་རེད། དེ་འདུག་ཡ་ཡ། དེ་ཟེར་ཡོད་ས་རེད། ད་ཕལ་ཆེར་ཁོང་རྣམ་པ་ཚོ་དེ་གཅིག་དེ་ད་དེ་རེད་བ། འོ་དེ་རེད་ད། ཡ། གང་གི་དུས་སུ་འདི་ང་ཡི་དབང་ཐང་ཡིན་ནི། ང་ཡི་དབང་ཐང་ཡིན་ནི། ཡར་འབྲོག་གཡུ་མཚོ་འདི་ང་ཡི་ཤེས་རབ་ཡིན་ནི། ཙོང་གི་རྩྭ་ཐང་འདི་ང་ཡི་ལོ་རྒྱ་ཡིན་ནི། ང་ཡི་ལོ་རྒྱ་ཡིན་ནི། རྫ་ཆུ་རིང་མོ་འདི་ང་ཡི་ཕུགས་བསམ་ཡིན་ནི། རྫ་ཆུ་རིང་མོ་འདི་ང་ཡི་ཕུགས་བསམ་ཡིན་ནི། ཧོ། རི་བོ་ཡི་དབང་ཐང་མཚོ་མོ་ཡི་ཤེས་རབ། རྩྭ་ཐང་གི་ལོ་རྒྱ་ཆུ་བོ་ཡི་ཕུགས་བསམ། བུ་ཆུང་ང་རང་ཡིན་ནི། རྩྭ་ཐང་གི་ལོ་རྒྱ་ཆུ་བོ་ཡི་ཕུགས་བསམ། བུ་ཆུང་ང་རང་ཡིན་ནི། གང་གི་ལྟ་སི་གང་གི་ལྟ་སི་ང་ཡི་དབང་ཐང་། ད་ཤོག་ཁོ་སྤྱི་བཏང་གཞས་མ་གཏམ་གྱི་གཞས་པ་ཡག་པོ་རེད་ད། གང་གི་ལྟ་སི། ང་ཡི་དབང་ཐང་ཡིན། ཡར་འབྲོག་གཡུ་མཚོ། ང་ཡི་གཡུ་མཚོ་ཡིན། ཡོ། ཡོ་ད་ནོ་དེ། ད་དངོས་གནས་དྲང་གནས་རྗེས་མ་རྗེས་མ་དེ་གཞས་དཔེ་རྟེན་འབྲེལ་ཚོམས་པོ་ཡག་པོ་ཅིག་བཏང་སོང་ཨ། བཀའ་དྲིན་ཆེ། ཨོ་ཡ་གཞས་ད་རྗེས་མ་གཞས་དེ་ངས་ཐེངས་མ་མང་པོ་ཉན་མྱོང་ཡོད། དཔེ་ཡག་པོ་འདུག་ཡ། ཨ་ནི་ང་ཚོ་དོ་དགོང་ཐད་གཏོང་ཐད་ཙམ་བྱེད་གི་ཡིན། ཁོང་རྣམ་གཉིས་དེ་ནས་ཞལ་ཆ་ཅིག